ད་བདུན་ཕྲག་གཅིག་ཙམ་སྔོན་ལ་ནི་ང་ཚོས་བཞུགས་སྒར་རྡ་རམ་ས་ལ་ནས་བཀུར་འོས་པའི་སྤྱི་འཐུས་དགེ་བཤེས་ལྷ་རམས་པ་དགོངས་པ་སེང་གེ་མཆོག་དང་ཨ་ནི་བསྟན་འཛིན་འཇིགས་བྲལ་མཆོག་རྣམ་པ་གཉིས་ཨ་ནི་སོ་སོའི་གི་ཨ་ནི་དང་དུ་བླངས་བྱས་ནས་ཨ་ནི་ཆེད་དུ་མངགས་བྱས་ནས་ད་ལྟ་པཎ་ཆེན་སྐུ་ཕྲེང་10པ་དང་11གི་ཨ་ནི་10པའི་གི་མཛད་རྗེས་དང་ཨ་ནི་11གི་གནས་སྟངས་སོགས་ལ་ཨ་ནི་ཞིག་གི་ཞུ་གཏུག་དང་དེ་འབྲེལ་གྱི་ལས་འགུལ་གྱི་ཐོག་ལ་ཨ་ནི་ཕེབས་པ་རེད། ཨ་ནི་ཁ་སང་ང་ཚོ་ལས་འགུལ་ཐོག་མ་དེ་ཕ་གིའི་མཉམ་འབྲེལ་རྒྱལ་ཚོགས་མདུན་ཐང་དུ་རང་བཙན་འཐབ་རྩོད་པ་ཁག་ཅིག་གི་གོ་སྒྲིག་གི་འོག་ལ་བྱས། དེ་ནས་ཨ་ནི་ཕ་གིའི་ཝ་ཤིང་ཊོན་ཌི་སི་ལ་ཕེབས། ཨ་ནི་འདུག་སེ་བྱས་ནས་ད་ལྟ་ཨ་ནི་ང་ཚོའི་བཀུར་འོས་སྤྱི་འཐུས་རྒན་ལྷ་རམས་པ་གོང་བློ་བཟང་བསྟན་འཛིན་མཆོག་ད་ལྟ་ནིའུ་ཡོག་ནང་ལ་གནས་བཞུགས་འདུག་སེ་བཞུགས་བསྡད་འདུག་གང་ལ། ཨ་ནི་ང་ཚོ་ད་ལྟ་ཨ་བོད་མཛའ་འབྲེལ་ཚོགས་པ་དང་ཨ་ནི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ཀྱིས་ཨ་ནི་ང་ཚོ་འདུག་སེ་དེ་ནས་ཕན་ཚུན་སྐད་ཆ་བཤད་བྱས་ནས་ད་པཎ་ཆེན་རིན་པོ་ཆེ་ད་ནམ་རྒྱུན་ང་ཚོ་བོད་ནང་ལོགས་ལ་ཨ་ནི་གནམ་ལ་ཉི་ཟླ་སྐར་གསུམ་དང་ཨ་ནི་ས་ལ་ཨ་ནི་རྒྱལ་བ་པཎ་ཆེན་རྣམ་གསུམ་དུ་བྱས་ནས་ཞུ་བསྡད་ཀྱི་ཡོད་རེད། གསུང་བསྡད་ཀྱི་ཡོད་རེད། ད་དེའི་འདུག་གང་ལ་ད་འདི་ནང་ནས་དཔེར་ན་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེ་ལྟ་བུ་བྱས་པ་ཡིན་ན་ད་དགུང་ལོ་90ལ་ཕེབས། སྐུ་ན་ཡར་ཕེབས་བསྡད་ཀྱི་སྐབས་ཅིག་དང་། ཨ་ནི་རྒྱལ་བ་ཀརྨ་པ་ལྟ་བུ་བྱས་པ་ཡིན་ན་ད་ད་ལྟ་སྐུ་ན་དར་ཞིང་མཛད་འཕྲིན་རྒྱས་པའི་སྐབས་ལ་རེད། ཨ་ནི་ད་དགྲ་བོ་རྒྱ་དམར་གྱི་བར་ཆད་བཏང་ས་གཙོ་བོ་དེ་ད་པཎ་ཆེན་རིན་པོ་ཆེ་ལ་ཨ་ནི་སྐུ་ཕྲེང་གཉིས་ཆར་བར་ཆད་བཏང་རེད། སྐུ་ཕྲེང་10པ་གི་ཨ་ནི་མཛད་པ་རྒྱས་པའི་སྐབས་ལ་ཨ་ནི་རྒྱ་ནག་དམར་གཞུང་གིས་བར་ཆད་བཏང་བྱས་ནས་ཨ་ནི་ལྐོག་བཀྲོངས་བྱས། ཨ་ནི་དེ་ནས་སྐུ་ཕྲེང་11ཨ་ནི་ཡང་སྲིད་འཁྲུངས་ནས་དགུང་ལོ་6ལ་ཕེབས་པའི་སྐབས་ལ་ཨ་ནི་བཙན་ཁྲིད་བྱས་བྱས་ནས་ད་ལྟ་གར་སོང་ཆ་མེད་དུ་གྱུར་པའི་སྐབས་དེ་ལ། ད་ང་རང་ཚོའི་གི་བོད་པའི་ནང་ཁུལ་ཡིན་ན་ཡང་རེད། ཨ་ནི་ད་ག་ནང་བཞིན་གྱི་ཕྱི་ལོགས་ལ་ཡིན་པ་ཡིན་ན་ཡང་རེད། ཨ་ནི་པཎ་ཆེན་རིན་པོ་ཆེ་གི་མཛད་རྗེས་དང་པཎ་ཆེན་རིན་པོ་ཆེ་གི་གནས་སྟངས་སྒང་ལ་ད་ཚང་མས་ཀྱི་ངོས་ནས་ཅིག་ཤེས་རྟོགས་དང་གོ་རྟོགས་འདྲ་བོ་བྱས་ན་ཉུང་ཤོས་ཀྱི་སྐབས་ཅིག་ཆགས་བསྡད་ཀྱི་ཡོད་རེད། དེའི་འདུག་གང་ལ་ཨ་ནི་ད་ད་ལྟ་ཨ་ནི་རྒན་ལགས་དེ་དཀའ་ངལ་འཛེམ་མེད་ཀྱི་ཐོག་འདུག་ཕྱིན་ནས་ས་རྒྱ་གར་ལུང་པ་ནས་ཨ་ནི་ཨ་རིར་འདུག་ཕེབས་བསྡད་འདུག་གང་ལ། ཨ་ནི་འདིའི་སྒང་ལ་ང་རང་ཚོས་ཨ་ནི་ཅིག་ཚང་མས་ཀྱི་སྐུ་ཕྲེང་10པའི་གི་མཛད་རྗེས་ལྟ་བུ་ཕྱིན་པ་ན་ད་ཡིག་འབྲུ་70000ལབ་ཡ་ཅིག་ཚང་མས་ཤེས་ཀྱི་ཡོད་རེད། འདི་འགས་ནི་ཨ་ནི་ཞེ་དྲག་ཅིག་ཤེས་ཐུབ་མཁན་ཞིག་ཡོད་མ་རེད། ཤེས་ཀྱི་ཡོད་མ་རེད། ད་ནང་བཞིན་ད་པཎ་ཆེན་སྐུ་ཕྲེང་11པ་ལྟ་བུ་ཕྱིན་པ་ཡིན་ན་ཨ་ནི་དགུང་ལོ་6ལ་ཕེབས་པ་ནས་བྱས་ནས་ཨ་ནི་རྒྱ་ནག་གིས་བཙན་ཁྲིད་བྱས་ནས་གར་སོང་ཆ་མེད་དུ་གྱུར་བསྡད་འདུག་གང་ལ། ད་པཎ་ཆེན་སྐུ་ཕྲེང་10པ་11གཉིས་ཆ་ལ་ང་ཚོ་ད་མུན་ནག་ལྟ་བུ་ཞིག་ཆགས་བསྡད་ཀྱི་ཡོད་རེད་པ། དེ་ཡིན་ན་ཨ་ནི་ང་ཚོ་ད་ད་རིང་འདི་ཨ་ནི་ཆེད་དུ་མངགས་བྱས་ནས་ཨ་ནི་རྒན་ལགས་འདུག་ཕེབས་པ་དང་ཨ་ནི་ང་ཚོ་ཨ་བོད་མཛའ་འབྲེལ་ཚོགས་པ་དང་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་གཉིས་ཀྱི་ཚབ་བྱས་ནས་ཐུགས་རྗེ་གནང་ཞུ་ཡ་དང་། དེ་རིང་ང་ཚོའི་ངོས་ནས་ད་ཅིག་མི་མང་གང་ཐུབ་ཐུབ་ཅིག་ཨ་ནི་དོ་སྣང་ཡོད་པ། རྒྱལ་ཞེན་ཡོད་པ། ཨ་ནི་སོ་སོའི་གི་མི་རིགས་དང་རྒྱལ་ཁབ་ལ་ལ་རྒྱ་ཡོད་པ་རྣམས་འདུག་ཕེབས་ཤག་ཨ་ནི་འདི་ལ་ཡང་ཐུགས་རྗེ་གནང་ཞུ་ཡ་བྱས། ཨ་ནི་ད་ག་ནང་བཞིན་གྱི་དྲ་རྒྱ་ཐོག་ལ་མང་པོ་ཅིག་འདུག་སེ་བྱས་ནས་གཟིགས་བསྡད་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱི་ད་དེ་རིང་འདི་ཨ་ནི་ང་རང་ཚོ་བོད་རྒྱལ་ཁབ་ཀྱི་ལོ་རྒྱུས་ནང་ལོགས་ནས་ད་ང་རང་ཚོ་བླ་ཆེན་གསུམ་གྱི་ནང་ནས་ད་གཙོ་བོ་གཅིག་གི་ཨ་ནི་མཛད་རྗེས་དང་ཨ་ནི་གནས་སྟངས། ཨ་ནི་འདི་ལ་དཔག་པའི་ཐོག་ནས་ཨ་ནི་མ་འོངས་པ་ལ་ང་ཚོ་ག་འདྲ་ག་འདྲ་བྱེད་དགོས་འདུག་འདིའི་ཐོག་ལ་ཨ་ནི་དྲི་བ་དྲིས་ལན་དང་བགྲོ་གླེང་དང་འདི་འདྲའི་ལྷུག་པོ་ཞིག་ཡོང་བའི་གི་ཨ་ནི་རེ་བ་ལ་ཐོག་འདུག་སེ་འབད་བརྩོན་ཞུ་ཡིན། ཨ་ནི་འདིའི་སྒང་ལ་ཨ་ནི་དེ་རིང་རྒན་ལགས་འདུག་སེ་ཕེབས་པ་དེ་ལ་ཨ་ནི་བཀའ་དྲིན་ཆེ་གནང་ཞུ་ཡིན། ཨ་ནི་དེ་རིང་དབུ་འཛུགས་གནང་རོགས་གནང་། ལགས་སོ་ལགས། ད་ད་ལྟ་འདི་རྩ་ཡིག་ད་རྣམ་པ་ཚོ་ང་ཚོ་གང་ག་ཕལ་ཆེར་ནང་བཞིན་ཡིན་ད། འདི་ཚོ་ཡོད་མཁན་འདྲ་དགོངས་ཆོག་ཆ་འདུག་འགྲོ་ལ་རྒྱུས་མངའ་ཡོད་ས་རེད། གང་ཚོད་ཚོད་དང་། རྩ་ཡིག་ད་ལྟ་རྒན་མང་བཀྲ་ཤིས་ཀྱིས་ངོ་སྤྲོད་གནང་བ་ནང་བཞིན་དེ་རེད། ང་ཚོ་ད་རེས་འདི་ཡོང་ཡ་དེ་སྤྱི་འཐུས་ལྷན་ཚོགས་དང་གཞུང་དང་དེ་འདྲའི་གི་ང་ཚོ་འབྲེལ་བ་དང་ཡོང་བ་མ་རེད། ད་རེས་ང་ཚོ་ཡོང་དགོས་ཡ་དེ་གཙོ་བོ་ད་ད་ལྟ་དེ་ང་ཚོ་ད་ལྟ་རྒྱལ་ཁབ་གཉིས་འདྲ་བོ་ཅིག་ལ་དམིགས་འཛུགས་བྱས་ཡོད་རེད། གཅིག་དེ་ཨ་རི་ནས་བྱས། ང་ཚོ་ད་ལྟ་གཅིག་དེ་ད་ལྟ་དེ་ལས་རེད། ཁེ་ན་ཌ་ཕ་གི་ལ་ཡ་ཧ་ད་གཅིག་ཨ་རི་ལ་ཧ་ད་གཅིག་ དེ་ང་ཚོ་དམིགས་ཡུལ་ཁོ་དེ་གཅིག་དེ་ཚོར་བ་དེ་ག་འདྲ་སླེབས་ཟེར་ན། ང་ཚོ་པཎ་ཆེན་རིན་པོ་ཆེ་ལོ་25། རྒྱ་ནག་བཙན་འོག་ལ་ལོ་25་འཁོར་བའི་སྐབས་ལ་ང་ཚོ་ལྡི་ལི་ལ་གཞི་རྒྱ་ཆེ་རྒྱ་གར་གྲོས་ཚོགས་གོང་འོག་དང་ཆ་ཚང་ལ་ལས་འགུལ་སྤེལ་ཡོད་རེད། རྣམ་པ་ཚོ་ད་དྲ་རྒྱ་ག་ལ་བཙོས་ན་ང་ཚོ་ཐུག་འཕྲད་བྱས་དང་བདེ་སྡུག་དེ་ཞུ་ཡ་རེད། ད་ལོ་དེ་ཡོང་དགོས་ཡ་དེ། ཁ་ཅིག་ང་གྲོས་ཚོགས་ནས་ཆུ་ཚོད་བཅུ་ཞུ་ཡིན། དཔེར་ན་ང་ཚོ་མི་སྒེར་པ་ཅིག་ཡིན་ན་ཨ་ནི་ལས་འགུལ་སྤེལ་ན་རེད། ཨ་ནི་ག་རེ་ཡིན་པ་ན་ལོ་10་འཁོར་སོང་། 20་འཁོར་སོང་། དུས་རེ་བཏང་དགོས་པ་དང་། པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་རྒྱ་ཡི་བཙན་འོག་ལ་བཅུག་ནས་གར་སོང་ཆ་མེད་བྱས་ནས་ལོ་30་འགྲོ་གི་ཡོད་རེད། ད་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་ཆུང་དང་ཆུང་འབྲིང་མ་ཡིན་པའི་ཚོགས་པ་གང་གི་ཐོག་ལ་ཡ་དེ་དུས་དྲན་བྱེད་མཁན་དེ་ཉུང་ཉུང་ཞེ་དྲག་རེད། ད་དེ་ཁ་སྐོང་འདྲ་པོ་ཅིག་ཡ་ཆོད་ཐུབ་ན་ཟེར་ཡ་གི་རེ་བ་དེ་དམིགས་ཡུལ་ཁོ་ལྡན། ཨ་ནི་ངས་ཁ་སང་བརྒྱུད་ལམ་ཅིག་ལ་ཤོད་པ་ཡིན། ངེད་ཀྱི་ད་ལྟ་ཨ་རི་ལ་ཡོང་བའི་སྐབས་ལ་སྐུ་ངོ་བསྟན་འཛིན་འཇིགས་བྲལ་རེད། སྐུ་ངོ་བསྟན་འཛིན་འཇིགས་བྲལ་ལགས་དེ་སྔོན་རྒྱལ་སྤྱིའི་བོད་དོན་འབྲེལ་མཐུད་ལས་ཁུངས་ཀྱི་ལས་བྱེད་རེད། ཁོ་རང་སློབ་གྲྭ་དེ་དབྱིན་ལན་ལ་ཐོན། དབྱིན་ཇི་ཡོད་པ། གནས་སྟངས་དེ་ཡིན་དུས་ཁོང་རང་ནི་མཉམ་དུ་ལ་གོ་བསྡུར་བྱས་ནས་སྐུ་ངོ་གིས་འགྲིག་གི་འདུག་ཟེར་ནས་ང་གཉིས་འདི་བ་ལ་ཚུར་ཡོང་བ་གི་ལས་གཞི་བཏིང་བའི་སྐབས་ལ། ད་འདི་བ་ཐོག་མ་ཡོང་བའི་སྐབས་ལ་ང་ཚོ་ག་རེ་ཟེར་ན་པི་པི་ལ་ད་ཉེ་འཕྲད་ཡོང་གི་མ་རེད་བ། དགོང་ཟས་ཡོང་གི་མ་རེད་བ། དེ་ཡང་འཐབ་རྩོད་ཀྱི་མཉམ་དུ་ལ་དགོས་དུས་གང་ལ་ད་ལྟ་རྒྱལ་གཅེས་རང་བཙན་ཚོགས་པ་ཁོང་རྣམ་པ་ཚོ་མཉམ་དུ་ལ་གྲོས་བསྡུར་བྱས་ནས་ང་ཚོ་འཆར་གཞི་དེ་འདྲ་ཅིག་ཡོད། འཆར་གཞི་དེའི་རིང་ལ་རྣམ་པ་ཚོ་གིས་ཤ་ཚ་ད་འདི་བ་དུས་ཚོད་བཏང་དགོས་ཀྱི་ཡོད་རེད་བ། དུས་ཚོད་ཡོང་ཚར་རེད་པས། གོ་སྒྲིག་ཡོང་ཚར་རེད་པས་ཟེར་དུས། ཐོག་མར་འབྲེལ་བ་དེ་དུས་ཡོང་དུས་ཤོག་རེད། ཁོང་རྣམ་པ་ཚོ་གང་ག་གིས་བྱེད་ཀྱི་འདུག་དུས་ཚོད་བཏང་གི་ཡིན་ཟེར་ནས་ང་ཚོ་འདི་བ་ཡོང་ནས་ད་ལས་གཞི་དེ་སྒྲོམ་གཞི་སྙིང་བསྡུས་དེ་དེ་རེད། ད་ང་ཚོ་འདི་ཡོང་བའི་སྐབས་ལ་ཡ་ཐོག་མ་དེ་ད་ལྟ་ནང་ཡོད། ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚན་པའི་ལས་བྱེད་འབྲེལ་ཡོད་མཉམ་དུ་ལ་དགོང་དག་ང་ཚོ་ཐུག་ནས་བོད་ནང་ལོགས་བདེ་སྡུག་ལྷག་པར་དུ་ཁོ་རྣམ་པ་ཚོ་མཉམ་དུ་ལ་ཚེ་ལམ་སྟོན་ཞུ་ཡ། ང་ཚོ་དུས་ཚོད་ལྷོད་ལྷོད་བྱས་ནས་ཞུ་གཏུག་གང་ག་ཡ་ཕེབས་ཡོད། གཉིས་པ་དེ་ང་ཚོ་མར་རྒྱལ་ས་ལ་མར་འགྲོ་ནས་ཞུ་གཏུག་བྱེད་པའི་སྐབས་ལ་ཡ་དང་པོ་ང་ཚོ་གི་དྲི་བ་ཐོས་ས་ནང་ལོགས་ལ། མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ཚན་པའི་གི་འགན་འཛིན་ཟུར་པ་བྱས། ད་ལྟ་ཁོ་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་ཚན་པ་གི་འགན་འཛིན་རེད། ཁོ་མཉམ་དུ་ཐུག་ནས་བོད་ནང་ལོགས་བདེ་སྡུག་པཎ་ཆེན་རིན་པོ་ཆེའི་གནས་སྟངས་འོ་དེ་ཚོ་ཆ་ཚང་ང་ཚོ་ཞུ་ཡ་གོ་སྐབས་རག་ཡོད། ང་ཚོ་དེའི་གོ་སྐབས་དེ་ཆ་ཚང་ཤོད་ཚད་ཞུ་ཁོའི་ལག་པ་ལ་བཙལ། ད་ལྟ་ཁོ་དེ་དུས་ཁོང་རྣམ་པ་འཐབ་རྩོད་པ་བཙལ་ཡོད་རེད། ང་ཚོ་འཐབ་རྩོད་བྱེད་ཤུགས་ཀྱི་ལམ་ཁ་དང་ད་ཁོ་རང་གི་ངོས་ནས་ཉམས་མྱོང་མང་པོ་ཅིག་ང་ཚོ་ལ་གསུངས་ཡོད་རེད། དེ་ལམ་སྟོན་རེད་དྲན་གྱི་འདུག་དེའི་གི་རྗེས་ལ་ཡང་ང་ཚོ་ད་ལྟ་རྣམ་པ་ཚོས་མཁྱེན་གྱི་རེད་བ། དེ་རང་ཁོང་པ་བོད་རང་ལ་ཟེར་བ་འདུག་བ། ཁོང་ང་ཚོ་དེ་དུས་རྒྱ་གར་དང་ཡུ་རོབ་ལ་ང་ཚོ་ཞུ་གཏུག་འགྲོ་དུས་ཁོང་སྐད་ཆ་གཅིག་ཏུ་ཁོ་ཚོས་ཁོང་ཐུག་བར་ད་བོད་ནང་ལ་རང་དབང་ཡོད་མ་རེད། ཅིག་ག་རེ་གི་ཐོག་ལ་རང་དབང་ཡོད་མ་རེད། མེད་པ་དེ་ད་ལྟ་རང་ཁོང་པ་གི་ལོ་ལྟར་ཕྱི་ཟླ་དང་པོ་གཉིས་པ་ལ་སྙན་ཐོ་ཅིག་བཏོན་གོ་བར་ད། དེ་ནང་ལོགས་ལ་རང་དབང་མ་ཤེས་ང་ཚོ་རེད་ཟེར་ནས་འདི་རེད་ཟེར་ནས་ཁོང་ཁོ་ཚོ་གཏུག་གོ་བར་ད། ཁ་སང་ང་ཚོ་ཁོ་ཚོ་ཚོ་འགྲོ་བའི་སྐབས་ལ་ཤོད་རེད། ཁོ་རྣམ་པ་ཚོས་རེད། ད་ལྟ་བར་དུ་ང་ཚོ་ཁྱོད་ཚོ་ལུང་འདྲེན་བྱས་ནས་འགྲོ་གི་ཡོད། ད་ད་རིང་དངོས་སུ་ཐུག་ཡ་དེ་དགའ་པོ་བྱུང་། བགྲོ་གླེང་གི་གོ་སྐབས་དེ་ང་ཚོས་ཐོབ་པ་བྱས་ཡ་ད། ཁོང་རྣམ་པ་ཚོ་གི་ཡ་གནས་ཚུལ་མང་པོ་ཡ་དེ་གནས་ཚུལ་ངོ་མ་གོ་སོང་ཟེར། པཎ་ཆེན་རིན་པོ་ཆེ་དང་འབྲེལ་གནས་སྟངས་དེ་རེད། དེ་གི་རྗེས་ལ་ཡ་ང་ཚོ་སྔ་མ་ལ་ཡ་ང་ཚོ་བོད་དེ་རང་བཙན་ཡིན་པ་གི་གྲོས་ཆོད་འཁུར་མཁན་གྱི་ཨ་རི་གི་གྲོས་ཚོགས་འཐུས་མི་ལས་ཁུངས་ལ་ཡ་བཅར་ནས་ཁོ་ལ་ཐུགས་རྗེ་ཆེ་ཟེར། ཧ་ཅང་གི་ཅིག་ལྟ་རྟོག་ལངས་ཤུགས་ཀྱི་ཐོག་ལ་ཡིན་པ་དེ་རེད། ང་ཚོར་བཀའ་དྲིན་ཆེན་པོ་ཡིན། མ་འོངས་པ་ལ་ཡང་མུ་མཐུད་ནས་དེ་ལྟར་དེ་བཞིན་གྱི་གནང་རོགས་གནང་ཟེར་གྱི་ང་ཚོ་ཁོ་ལ་ཡ་ད་ང་ཚོ་ད་ལྟ་མེ་སི་ཇི་བོད་མི་ཤུགས་ཆེན་གྱི་མིང་ཁུར་དུ་ཡོད་དུས་འཚོལ་བ་ཡིན་ཟེར་ནས་ཐུགས་རྗེ་ཆེ་ཞུ་ཡ་ཆགས་ཡོད་རེད། ཨ་ནི་དེ་གི་རྗེས་ལ་ཡང་ང་ཚོ་གྲོས་ཚོགས་འཐུས་མི་ཁག་གཉིས་ཀྱི་དེ་ཚོ་ལ་བཅར་ཡ་དང་སྡེ་ཚན་དེ་ཚོ་གང་ཐུབ་ཐུབ་ཡག་པོ་བྱུང་སོང་ཟེར་ཏེ་རྣམ་པ་ཚོ་ལ་གསལ་བཤད་དེ་བྱས། ད་ད་ལྟ་ངོ་སྤྲོད་ནང་ལ་འགྲོ་རེད། དཔེར་ན་ཡང་ནང་གི་བསམ་བློ་བཏང་སྟངས་དེ་དེ་ཡིན། པཎ་ཆེན་རིན་པོ་ཆེ་སྐོར་སྤེལ་ཏེ་པཎ་ཆེན་སྐུ་ཕྲེང་10་པ་དེ་རྒྱ་ནག་གཞུང་འོག་ལ་དཀའ་སྡུག་མང་པོ་འཕྲད་པ་རེད། པཎ་ཆེན་སྐུ་ཕྲེང་11་པ་དེ་ད་ལྟ་བཙོན་ལ་ཡོད་པ་རེད། ང་ཚོ་ཁོ་ཚོ་ཚོ་འགྲོ་བའི་སྐབས་ལ་ཡང་རྒྱུ་མཚན་དེ་རེད་ད། སྤྱིར་བཏང་ང་ཚོ་ལོ་རྒྱུས་ཀྱི་ཐོག་ལ་ཡིན་ན་ཉི་ཟླ་སྐར་གསུམ་བྱས། ཨ་ནི་ཡང་ཆོས་ཕྱོགས་དང་འབྲེལ་བའི་ཐོག་ལ་རྒྱལ་བ་པཎ་ཆེན་ཟེར། ང་ཚོ་ཞུ་གཏུག་འགྲོ་བའི་སྐབས་ལ་དེ་ཚོ་གཙོ་བོ་འཁོར་གྱི་ཡོད་མ་རེད། པཎ་ཆེན་རིན་པོ་ཆེ་ཞེ་པོ་ཅིག་རེད། བླ་མ་རེད་ད། ཞེ་པོ་ཅིག་རེད་ཤག་ཚུལ་རྒྱུ་མཚན་དེ་འཁོར་གྱི་ཡོད་མ་རེད། སོ་སོ་རང་ཉིད་ཀྱི་ལྟ་གྲུབ་དེ། པཎ་ཆེན་རིན་པོ་ཆེ་དེ་ཁོ་འགྲོ་བ་མི་གཅིག་ཡིན་པའི་དེ་དང་ལྷག་པར་དུ་བོད་མི་རིགས་གཅིག་ཡིན་པའི་ཆ་ནས་བོད་མི་རིགས་ཀྱི་ཤ་ཁྲག་རུས་གསུམ་འབྲེལ་བའི་ཐོག་ནས་ཁོ་རང་དང་པོ་ལ་ཡང་ཡེ་འབྲུག་ཁྲི་ལྡན་གྱི་སྙན་ཞུ་ཕུལ་ནས་རྒྱ་ཡི་བཙན་འོག་ལ་བསྡད། རྒྱ་ཡི་བཙན་འོག་ལ་བསྡད་ནས་མར་གློད་ཚར་ནས་ཡང་རྒྱ་ནག་གཞུང་གིས་གོ་གནས་འདི་ཚད་ཅིག་སྤྲད་ཡོད་རེད་དེ། ད་དུང་ཡང་བོད་མི་རིགས་དེ་གི་དཀའ་སྡུག་དང་འབྲེལ་བའི་ཐོག་ནས་རྒྱ་དགྲ་བོ་རྒྱ་དམར་ལ་གདོང་ལེན་བྱས་ཡ། གདོང་ལེན་བྱས་པའི་ཐོག་ནས་ཁོང་གིས་མཐའ་མ་ཟེར་དུས་སྐབས་ལ་ཆོས་བརྒྱུད་རིས་སུ་མ་ཆད་པ་ཡ་དར་འཕེལ་འགྲོ་ཐུབ་ཀྱག། ལྷག་པར་དུ་ད་ལྟ་ང་ཚོའི་བོད་མི་རིགས་ཀྱི་སྐད་ཡིག་དེ་ཤི་དང་གསོན་དུ་གནས་ཡག་དེ་ད་ལྟ་ཁོང་གི་བཀའ་དྲིན་རང་ལ་ཐུག་པ་རེད། ད་དེ་སྲིད་སྤྱི་ལ་བཀའ་དྲིན་གཏོང་ས་ཡོད་མ་རེད། རྒྱུ་མཚན་དེ་ལ་བརྟེན་ནས་པཎ་ཆེན་རིན་པོ་ཆེ་ཟེར་དེ་མི་རིགས་ཀྱི་དཔའ་བོ་རེད་ཤག་ཁོང་ལྟ་བུ་ཅིག་མི་རིགས་ཀྱི་ཆེད་དུ་བློས་བཏང་བྱས་ཤག་བློས་བཏང་བྱས་པ་དེ་ང་ཚོ་ཆོས་ཕྱོགས་ལ་བྱས་ན་ང་ཚོས་སྣང་མེད་བཏང་པ་ཡིན་ན་ལས་རྒྱུ་འབྲས་རུང་གི་མ་རེད་པ། ཁོ་ང་ཚོའི་མི་རིགས་ཀྱི་ཆེད་དུ་བཙོན་ནང་བཅུག་ང་ཚོའི་མི་རིགས་ཀྱི་ཆེད་དུ་ཚེ་སྲོག་ཤོར་ཡོད་རེད། དེ་ཤོར་ཡོད་པ་ན་མི་རིགས་འདི་གི་དཔའ་བོ་རེད་པ། དཔའ་བོ་ཡིན་ན་ང་ཚོས་དཔའ་བོ་དེ་ལ་རྗེས་དྲན་ག་འདྲ་ཟེར་ནས་བྱེད་པ། འོ་དེ་རང་གི་འདུ་ཤེས་ཐོག་ནས་འཁུར་དགོས་རེད་པ། སྤྱིར་བཏང་ཁོ་བླ་མའི་བླ་མ་རེད། བོད་ནང་ལོ་རྒྱུས་ཐོག་ལ་གོ་གནས་ཡོད་པ་དེ་དུས་ཚོད་ཕུན་སུམ་ཚོགས་པའི་ཡན་ལག་ལ་ཡ་ཤར་ནས་མི་རིགས་གཅིག་གི་འཐབ་རྩོད་བྱེད་དུས་སྒང་ལ་ཡ་མི་རིགས་དེ་གི་དཔའ་བོ་དང་མི་རིགས་དེ་གི་བློས་བཏང་ག་རེ་བྱས་ཤག་ཟེར་བརྩོན་འཛིན་བྱས་ནས་འགྲོ་བ་ཡིན་ན་ཟེར་ནས་ང་ཚོ། དཔེར་ན། ཕྱི་རྒྱལ་གྱི་དཔོན་རིགས་ཚོ་ལ་ཞུ་དུས་སྒང་ཡ་ཨོ། ཉི་ཟླ་སྐར་གསུམ་གྱི་ཆ་ཤས་ཅིག་རེད། ཁོ་ང་ཚོའི་བོད་པའི་བླ་མ་ཆེན་པོ་རེད་ཟེར་ང་ཚོ་སྐད་ཆ་དེ་ཐུག་ཤེས་དགོས་མ་རེད། ད་མི་རིགས་དེ་གི་ཐོག་ནས་གཞི་རྩ་ལ་གཏུག་དགོས་ཡོད་རེད། ད་དེ་རྣམ་པ་ཚོས་མཁྱེན་གྱི་རེད་པ། དེ་བྱེད་དུས། པཎ་ཆེན་སྐུ་ཕྲེང་10པ་དེ་གིས་ཡིག་འབྲུ་ཁྲི་བདུན་གྱི་ནང་ལོགས་ལ་ཡང་རྣམ་པ་ཚོས་བལྟས་པ་ཡིན་ན། ཁོང་གི་ཕྱག་མཛོད་དང་ཡོངས་འཛིན་རྣམ་པ་ཚོ་གིས་སྙན་ཞུ་མ་ཕུལ། ཕུལ་ནས་ཁྱོད་ལ་གནས་སྟངས་དེ་འདྲའི་བྱུང་གི་རེད་ཟེར་ནས་ཡང་བློས་གཏོང་བྱས་པའི་ཐོག་ནས་ལོ་91བཙོན་ལ་བཞུགས་ཡོད་པ་ལ། མར་སླེབས་ནས་80ཡས་མས་ཟེར་ནས་ནི་89བར་དུ་བོད་མདོ་དབུས་ཁམས་གསུམ་ནང་ལོགས་ལ་ཡང་སོ་སོ་གི་རིག་གཞུང་སོ་སོ་གི་ཆོས་སོ་སོ་གི་སྐད་ཡིག་དེ་གི་གདོང་ལེན་བྱས་ནས་89ལོ་ལ་དྲང་པོ་བཤད་ན་དགྲ་བོ་རྒྱ་དམར་གཞུང་གི་སྐུ་གྲོངས་ཡོད་རེད་པ། བོད་གཞུང་གི་ཕྱི་འབྲེལ་གྱི་ཡིག་ཆ་གང་ག་ལ་སྐུ་གྲོངས་ཡོད་རེད་ཟེར་ནས་ཡོད་རེད་ད། ཡིན་ན་ཡང་རེ་ཟུང་གཅིག་གི་སྐད་ཆ་དེ་སྡེ་ཁ་ཤས་ལ་བརྗེ་ཡ་ཡོད་རེད། ད་དེ་ཁོ་སོ་སོའི་སྒེར་གྱི་ཁེ་ཕན་ཁོ་གནས་སྟངས་དེ་ཡོད་དུས་སྒང་ལ་ང་ཚོ་དེ་ལ་ཁོ་དགག་ལན་རྒྱག་དགོས་གནས་སྟངས་དེ་ཡོད་མ་རེད་པ། བོད་གཞུང་གི་ཡིག་ཆ་ཁག་ལ་སྐུ་གྲོངས་པ་དེ་ཡོད་རེད་ད། དེ་བྱེད་དུས་སྒང་ལ་ཡ་གདོང་དེ་ག་རེ་རྒྱག་དགོས་ཟེར་ན་ད་སྐུ་ཕྲེང་11པ་དེ་རེད། སྐུ་ཕྲེང་11པ་དེ་རྒྱ་ནག་གཞུང་གིས་བཙོན་ལ་བཅུག་ཡོད་རེད། རྒྱ་ནག་གཞུང་གིས་སྐུ་ཕྲེང་11པ་དེ་བཙོན་ལ་བཅུག་ཡ་དེ་ཡ་ཁོ་ཚོས་དམིགས་ཡུལ་གཉིས་བཅངས་ཡོད། དམིགས་ཡུལ་དང་པོ་དེ་ང་རང་ཚོ་གི་བོད་པའི་གི་བོད་བརྒྱུད་ནང་བསྟན་ལ་བྱས་ན། བླ་མའི་ཡང་སྲིད་ཕེབས་དགོས་ཡ་དེ་རྒྱུ་མཚན་ཞེ་དྲག་གི་ཡོད་མ། ཁོ་རྒྱུ་ནོར་བཟོ་མཁན་མ་རེད་པ། བླ་མའི་ཡང་སྲིད་ཕེབས་ཡ་དེ་མི་ཚང་གཅིག་གིས་བྱས་ན་ཕ་ཤུལ་བུ་འཛིན་བྱེད་ཡ་དེ་རེད། ཕ་གི་དེ་བུ་གི་རྒྱུན་འཛིན་བྱེད་དགོས་པ། ཕ་ཚོང་པ་ཡིན་ན་བུ་ཚོང་པའི་ཡ་དང་། ད་ཕ་ག་རེ་ཡིན་ན་དེ་གི་བྱས་ནང་བཞིན་གྱི་ང་རང་ཚོ་ཕེབས། བླ་མའི་ཡང་སྲིད་ཕེབས་ཡ་དེ་སྐུ་ཐོག་གོང་མ་དེ་གི་འགྲོ་བ་མིའི་སྤྱི་ཚོགས་ཀྱི་བདེ་དོན། འོ་སོ་སོའི་གདུལ་བྱ་དེ་ཚོའི་བདེ་དོན། ཆོས་དང་རིག་གཞུང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་གི་ཆེད་དུ་ཡང་སྲིད་ཕེབས་དགོས་པ། དེ་བྱས་ཏེ་པཎ་ཆེན་སྐུ་ཕྲེང་11པ་དེ་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དངོས་གནས་ཅིག་ཡིན་ན། ཁོ་ནར་སོན་ལོ་སླེབས་ཡོང་དུས་སྒང་ལ་ད་ག་ནང་བཞིན་སྐུ་ཕྲེང་10པའི་གི་རྒྱུན་འཛིན་བྱས་ནས་རྒྱ་ནག་གཞུང་གི་ཁ་ལ་མ་ཉན་མཁན་ཅིག་དང་རྒྱ་ནག་གཞུང་ལ་རང་བཞིན་ནས་རྣམ་འགྱུར་སྟོན་མཁན་ཅིག་ཡོང་པ་དེ་ཁོ་རང་ཚོ་ཚོར་བ་ཐེབས་དགོས་རེད་ད། དེ་དུས་ཡོང་དུས་སྒང་ལ་ཕྲུ་གུ་རྫུན་མ་ཅིག་ཡར་བཞག་བཞག་ན། རྫུན་མ་དེ་བཞག་པ་ཡིན་ན་རྫུན་མ་དེ་ག་དུས་ཡིན་ན་ང་ཚོ་ག་ཡིན་ན་དེ་རེད། ཁོ་རྫུན་མའི་དེ་རྣམ་འགྱུར་དེ་ཡར་དེ་ཡར་དེ་ལས་དེ་རྫུན་མའི་ངོ་བོ་རང་དེ་ཡིན་རེད་པ་ད། དེ་བྱེད་དུས་པཎ་ཆེན་སྐུ་ཕྲེང་11པ་དེ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ངོས་འཛིན་བྱེད་པའི་སྐབས་ལ་ཡང་རྣམ་པ་ཚོ་གིས་ཐུགས་སྣང་གནང་པ་ཡིན་ན། བོད་དང་བོད་མིའི་འབྲེལ་ཚོགས་ཀྱི་ལོ་11དང་བྱུང་ནས་11དེ་དེ་ནང་ལོགས་ལ་མང་ཆེ་བ་དེ་རྒྱལ་བ་རིན་པོ་ཆེ་གིས་པཎ་ཆེན་སྐུ་ཕྲེང་11པ་ཡང་སྲིད་ངོས་འཛིན་བྱེད་སྟངས། ཡང་སྲིད་བོད་ལ་ཡང་སྲིད་ཚོགས་ཆུང་བཙུགས། ཡང་སྲིད་ཚོགས་ཆུང་བཙུགས་ནས་རྒྱ་ནག་གཞུང་མཉམ་དུ་ལ་ཡང་གྲོས་བསྡུར་བྱས། ཞབས་དྲུང་རིན་པོ་ཆེ་ད་ལྟ་རྒྱ་ཡི་བཙོན་འོག་ལ་བྲོས་ནས་ལོ་30འཁོར་ཚར། ཞབས་དྲུང་རིན་པོ་ཆེ་རེད། དེ་བྱས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཚོགས་ཆུང་གི་ཚོགས་མི་དེ་ཡང་ཞབས་དྲུང་རིན་པོ་ཆེ་བསྐོ་བཞག་བྱས། ཞབས་དྲུང་རིན་པོ་ཆེ་བསྐོ་བཞག་བྱས་པའི་ཐོག་ནས་ཚོགས་ཆུང་དེ་གི་ཕྲུ་གུ་20གི་མིང་ཐོ་དེ་རྒྱལ་བ་རིན་པོ་ཆེ་ལ་གཏོང་རེད། གཏོང་དུས་ཚོགས་ཆུང་དེ་གི་ཡང་རྟགས་དང་མཚན་མ་དེ་ལ་བལྟས་པ་ཡིན་ན་དགེ་འདུན་ཆོས་ཀྱི་ཉི་མ་དེ་ཕལ་ཆེར་སྐུ་ཕྲེང་10པ་གི་དེ་ཡིན་ས་རེད་ཟེར་ཡ་གི་ཚོགས་ཆུང་གི་རྩིས་གཏོང་། དེ་གཏོང་ནས་རྒྱལ་བ་རིན་པོ་ཆེ་རྒྱ་ནག་གཞུང་མཉམ་དུ་གོ་བསྡུར་བྱས་ནས་ཁྱོད་ཚོས་མོས་མཐུན་བྱེད་དགོས་ནའང་། རྒྱལ་བ་རིན་པོ་ཆེ་གིས་མོས་མཐུན་ཡོད་པ་བྱས། རྒྱ་ནག་གཞུང་ལ་མོས་མཐུན་བྱེད་དགོས་ཟེར་དུས་རྒྱ་ནག་གཞུང་གིས་འཕྲལ་དུ་རྒྱལ་བ་རིན་པོ་ཆེ་ལ་ཡ། དེ་མེད། ཁོ་རང་ཚོ་གིས་གསེར་བུམ་དཀྲུག་གི་ཡིན། ཕྲུ་གུ་བཞི་གི་ཐོག་ནས། རྒྱལ་བ་རིན་པོ་ཆེ་གིས་དེའི་ནང་ལོགས་ལ་ག་རེ་བཀོད་ཡོད་ཟེར་ན། པཎ་ཆེན་རིན་པོ་ཆེ་མ་ཡིན་པ་ཅིག་རེད་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད་བ། དེ་བྱས་དུས་རྒྱ་ནག་གཞུང་གིས་འཛིང་རྩོད་བྱེད་ཡ་དང་རྒྱ་ནག་གཞུང་གིས་ལོག་པར་དྲིལ་བསྒྲགས་མ་བྱས་སྔོན་ལ་ཡ། ཨ་ནི་ངས་པཎ་ཆེན་སྐུ་ཕྲེང་10པའི་གི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་དེ་ཅིག་དཀའ་ངལ་ཅིག་དང་གནས་སྟངས་ཛ་དྲག་པོ་ཅིག་འོག་ལ་ཡ། ཨ་ནི་ཅིག་རྟགས་དང་མཚན་མ་མང་པོ་ཅིག་གི་ཐོག་ནས་རྒྱལ་སྤྱིའི་ནང་ལོགས་ལ་གསལ་བསྒྲགས་མ་སྤེལ་གི་མི་ཁེལ་སོང་། ཡང་ང་རང་ཚོ་སྤྱི་ཚོགས་ལ་ཅིག་གསལ་བསྒྲགས་སྤེལ་དགོས་ཡ་མི་འདུག་བ། ཁོ་སི་སི་ཡིན་དེ་བྱས་ནས་རྒྱ་གར་ལ་ལན་བཞག་ནས་འགྲིག་གི་རེད་བ་ཟེར་མཁན་རེ་ཟུང་ཅིག་ཡོད་རེད། ད་དུས་ཚོད་བཤད་དེ་ངེད་ཚོ་གིས་རྒྱལ་བ་རིན་པོ་ཆེ་གིས་བོད་དང་བོད་མིའི་འབྲེལ་ཚོགས་ཀྱི་དེ་ལ་ཀློག་པ་ཡིན་ན། སེ་ར་སྨད་རེད། དགེ་བཤེས་སྐད་གྲགས་ཆེན་པོ་རེད། རྒན་ཡེ་ཤེས་དབང་ཕྱུག་ལགས་བོད་ལ་བཞུགས་ཡོད་རེད། གདན་ས་སྐད་གྲགས་ཆེན་པོ་རེད། རྒན་བོད་ལ་ཕེབས་ནས་མཛད་འཕྲིན་རེད། སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་དེ་ལས་རྒན་ཡེ་ཤེས་དབང་ཕྱུག་ལ་ཡིན་པ་ནས་ཡི་གེ་བཏང་ནས་ཁྱོད་ཀྱི་རྗེས་འཇུག་སློབ་མ་རྒྱ་ནག་ཚོ་ལ་ཡང་འགྲེལ་བཤད་བརྒྱབ་ནས་དེ་འདྲའི་གི་ཡོ་བྱད་གནང་རོགས་གནང་ཟེར་ནས་ཡི་གེ་བཏང་ཡོད། དེ་མ་ཚད་ཀྱི་དེ་ལས་རྒྱ་ནག་གཞུང་ལ་ཡིན་པ་ཡིན་ན་ཡང་ཕྲུ་གུ་དེ་ཐུན་མོང་གི་མོས་མཐུན་ཐུན་མོང་གི་མོས་མཐུན་ཡོད་རྒྱུ་ཡོད་རེད། ད་ང་ཚོ་ད་ལྟ་ལས་དཔེ་མཚོན་བཞག་ས་དེ་ད་ལྟ་དཔལ་རྒྱལ་བ་ཀརྨ་པ་མཆོག་ཆགས་ཀྱི་ཡོད་རེད། བོད་ལ་བཞུགས་པའི་སྐབས་ལ་གདུང་ཤུགས་རྒྱལ་བ་རིན་པོ་ཆེ་གིས་མོས་མཐུན་རྒྱབ་སྐྱོར་ཆ་ཚང་ཡོད་པ་རྒྱ་ནག་གཞུང་གིས་རྒྱབ་སྐྱོར་མོས་མཐུན་གྱི་ཐོག་ནས་ཞུ་བ་རེད། ད་དེ་འདྲའི་ཅིག་མི་མང་གིས་འབད་བརྩོན་གནང་ཡ་རེད། ད་རྒྱ་ནག་གཞུང་གིས་རྫུན་མ་ཅིག་ཨུ་ཚུགས་བྱས་ནས་ཁྲིད་ཡོང་དུས་རྒྱལ་བ་རིན་པོ་ཆེ་ད་ང་ཚོས་ཞེ་ས་མ་ཞུ་ན། ད་ཡིན་ན་སྐད་ཆ་དེ་པོ་འདི་རུ་བ་རེད་ཟེར་ཏེ་ཟེར་བྱ་ཆེ་འུ་ཐུག་འདྲ་བོ་ཅིག་འདུག་ཟེར། ད་མ་ཕེབས་རིག་པའི་ཁྱད་རེད་མ་གཏོགས་དེ་འདྲའི་ཅིག་གནས་ཚུལ་མཐོང་དགའ་ཞིག་སྤྲོ་ཞིག་བྱས་ན་ཟེར་ད་ཡོད་མ་རེད་ཟེར་ནས་ངས་རྣམ་པ་ཚོར་ད་དེ་རིང་དེ་དང་འབྲེལ་ནས་ཅིག་དེ་ཡིན་རུ་བ། གཉིས་པ་དེ། པཎ་ཆེན་སྐུ་ཕྲེང་11པ་དེ་རྒྱ་ནག་གཞུང་གིས་ཡོ་བསྲང་ཟེར་ན་རེད། ད་ངོས་འཛིན་བྱེད་ཡག་གི་གནས་སྟངས་དེ་ཁོ་ཚོ་གིས། དེ་སྔོན་ལ་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་57ལོ་རྒྱ་ནག་ཕེབས་པའི་སྐབས་ལ་འབུ་ཕྲུག་ཆུང་ཆུང་དུག་བརྩི་གི་ཡོད་རེད་པ། ད་གཅིག་ནི་དེ་རེད། གཉིས་ནི་དུག་བརྩི་ན་མ་བརྩི་ན་གང་ལྟར་དམར་ཤོག་གཞུང་གཅིག་གིས་ཆོས་ཕྱོགས་ལ་ཐེ་གཏོགས་བྱས་ཏེ་ཁག་པོ་ཞེ་དྲག་ཆགས་ཀྱི་ཡོད་རེད། ཁོ་རང་ཚོ་གི་ཕྱོགས་གཅིག་ནས་རྒྱ་ནག་གཞུང་གིས་དེ་འདྲ་ལ་ཡང་དགག་པ་བརྒྱབ་ནས་འགྲོ་གི་ཡོད་རེད། ད་90ཐམ་པ་ནས་སྤྲུལ་སྐུའི་ལམ་ལུགས་གསར་གཏོད་བྱས་པའི་ཐོག་ནས་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་སྤྲུལ་སྐུ་མང་པོ་ཅིག་ངོས་འཛིན་བྱས་ཡོད་རེད། ད་དེ་ལ་ང་ཚོས་དགག་པ་གང་ཡང་རྒྱག་དགོས་ཀྱི་ཡོད་མ་རེད། ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་རྒྱ་ནག་གཞུང་གིས་བདག་པོ་རྒྱག་ཡ་འདྲ་པོ་དེ་ཁ་སང་ང་ཚོ་ཕྱི་རྒྱལ་དཔོན་རིགས་གང་ག་ལ་ཞུ་གཏུག་དེ་ག་བྱེད་དགོས་རེད་ཟེར་ན། འཛམ་བུ་གླིང་ལ་ཚོད་ལྟ་བྱེད་དགོས་རེད། ད་ཚོད་ལྟ་དེ་ག་འདྲས་བྱེད་དགོས་རེད་ཟེར་ན། སྤུ་གུ་ལོ་6ནས་རྒྱ་ནག་གིས་བཙན་ལ་ཁྲིད་ཚར་བ་རེད། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཟེར་ནས་མིང་ཆེན་པོ་ཞེ་དྲག་རེད་ད། ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ནང་ལོགས་ལ་བྱིས་པ་ལོ་18མ་ལོན་ན་ཁྲིམས་ཐག་བཅད་མི་ཆོག་ཡ། གཉེན་ཉེ་བྱེད་མི་ཆོག་ཡ། དེ་ཁྲིམས་བཟོ་མཁན་མཉམ་འབྲེལ་རྒྱལ་ཚོགས་རེད་དེ། རྒྱ་ནག་གཞུང་གིས་མཉམ་འབྲེལ་རྒྱལ་ཚོགས་དེ་ལ་ཡ། ཨ་ལས་ང་ཚོའི་རང་བཙན་ཟེར་ཏེ་བོད་པའི་འཐབ་རྩོད་དེ་ལ་ཁོ་ཚོ་མོས་མཐུན་དང་དཔང་རྟགས་ཀྱི་སྐད་ཆ་བཤད་གི་ཡོད་ནའི། ཁོ་རང་ཚོས་བཟོས་པའི་ཁྲིམས་གཅིག་ལས་རྒྱ་ནག་གཞུང་གིས་དངོས་སུ་སྤུ་གུ་ལོ་6བྱས་པ་ཅིག་ད་ལྟ་བཙོན་ལ་བཅུག་ཡོད་རེད། བཙོན་ལ་བཅུག་དུས་སྒང་ལ་ཡ་མཉམ་འབྲེལ་རྒྱལ་ཚོགས་ཀྱིས་དྲང་པོ་ཞུ་ན་ད་ལྟ་བར་དུ་ཁ་ཞེ་དྲག་གྲག་ཐུབ་ཀྱི་ཡོད་མ་རེད། དེ་བྱེད་དུས་སྒང་ལ་ཡ་ད་དེ་ལས་རྒྱ་ནག་གཞུང་གི་གནད་དོན་དང་པོ་དེ་མཉམ་འབྲེལ་རྒྱལ་ཚོགས་རེད། གཉིས་པ་དེ་ང་རང་ཚོ་བོད་པ་ཚོ་རེད་ད། འཛམ་བུ་གླིང་གི་ད་ལྟ་བར་དུ་འཐབ་རྩོད་ཡིན་ན་རེད། བདེན་པ་ཡིན་ན་ཡང་སོ་སོའི་ནང་མི་གིས་ཡར་རྩོད་དགོས་རེད་མ་གཏོགས། ནང་མི་གཞན་གཅིག་གིས་རོགས་པ་བྱས་ནས་འཐབ་རྩོད་ཟེར་ཁག་པོ་ཞེ་དྲག་རེད་པ་ད། ནང་མི་གཅིག་ནས་ཡང་ས་ཆ་དེ་ཡིན་ན་ཕ་རྒྱུད་བུ་རྒྱུད་ནས་ང་འཛིན་ང་ཚོའི་ཡིན་ཟེར་ནས་བུ་བུ་མོ་ཚོ་གིས་འཐབ་རྩོད་བྱེད་དགོས་ཀྱི་རེད། ཨ་ནི་ཇོ་ལི་ཙེ་སྤུན་སྤུན་ཀྱག་དང་དྲན་པ་མཁྱེན་བརྩེ་ལངས་དགོས་རེད་མ་གཏོགས། སོ་སོ་དེ་སྨོན་ལམ་རྒྱབ་པའི་ལྟ་བུ་བྱས་ནས་དྲན་པ་མཁྱེན་བརྩེ་གི་འཐབ་རྩོད་བྱེད་ལ་རེ་བ་བྱས་ན་ང་ཚོ་ནོར་འདུག་པ་ད། དེ་གོ་བདེ་པོ་ཞུ་ན། ད་པཎ་ཆེན་རིན་པོ་ཆེའི་ཡང་སྲིད་དེ་ཡང་རྒྱ་ནག་གཞུང་གིས་གཞིས་བཞུགས་བོད་མི་ཚོ་ཁ་བཀག་བཞག་ཉིན་མོ་ཆོད་ན་མཚན་མོ་མ་ཆོད་རེད། ད་བཙན་བྱོལ་སྤྱི་ཚོགས་ལ་ང་ཚོ་མང་པོ་ཅིག་ཟེར་གྱི་ཡོད་རེད། གང་ག་ད་མགྲིན་ཚབ་པ་ཡིན་གསུང་གི་ཡོད་རེད་པ། ད་གོང་ས་མཆོག་གིས་གསུངས་པ་ནང་བཞིན་མགྲིན་ཚབ་པ་རེད། ཡིན་ནའི་མགྲིན་ཚབ་པ་ཡིན་ན་ཨ་རིའི་རང་བཙན་དང་དེ་ཚོ་ལོ་རྒྱུས་རེད། ངས་ཧ་གོ་མེད། རེད་བ། དབུ་མ་དང་འཐབ་རྩོད་བཞག་པ་མིན། དེའི་ནང་ལོགས་ལ་ཡ་གོ་སྐབས་ཆེ་ཤོས་དེ་ངས་ཞུས་ཏེ་ཨ་རི་དང་ཡུ་རོབ་སྡེ་མི་ཚོ་རེད་ལ། ཕྱི་རྒྱལ་གྱི་མི་ཁུངས་ཆགས་ཚར་བ་ལ། ཆགས་ཚར་གཞུག་གུ་ལ་པཎ་ཆེན་སྐུ་ཕྲེང་11པ་དེ་བྱིས་པ་ལོ་6བྱས་པ་དེ་འདྲས་ཅིག་རྒྱ་ནག་གཞུང་གིས་གཉའ་གནོན་བྱས་སོང་། ཧམ་པ་བྱས་སོང་། བཙོན་ལ་རྒྱལ་སྤྱི་གི་ཁྲིམས་ལ་འགལ་གྱི་འདུག་ཟེར་ནས་ཕྱི་རྒྱལ་ཁག་ལ་བསྡད་མཁན་རྒྱལ་ཁབ་དེ་དང་དེ་གི་མི་སེར་ཡིན་མཁན་དེ་ཚོ་གིས་ས་ཡིག་རྒྱབ། མཚན་རྟགས་དེ་ནི་མཉམ་འབྲེལ་རྒྱལ་ཚོགས་ཀྱི་ར་བ་ནང་ལོགས་ཡིན་པ་ཡིན་ན་རེད། དེ་འདྲའི་གི་དྲང་བདེན་ལ་དགའ་མཁན་ཚོགས་སྡེ་ཁག་ལ་ཕུལ་དགོས་ཀྱི་ཡོད་རེད་དེ། ཡིན་ན་ད་ལྟ་བར་དུ་ང་ཚོ་ཕུལ་མཁན་ཉུང་ཉུང་ཆགས་ཚར་ད། དེ་ཉུང་ཉུང་ཆགས་ཡ་དེ་རྒྱུ་རྐྱེན་དེ་ག་པར་ཐུག་རེད་ཟེར་ན། ང་ཚོ་འཐབ་རྩོད་ཀྱི་ནུས་པ་དེ་ཉམས་འདུག་ད། ངས་ཁ་སང་བརྒྱུད་ལམ་ལ་ཡང་ཞུས་པ་ཡིན། ཁ་སང་ང་ཚོས་ལོ་ལོ་གཅིག་བྱས་ཏེ་གཞིས་ཆགས་ཁག་ལ་འཐབ་རྩོད་ཀྱི་བརྒྱུད་ལམ་ཉམས་ཡ་དེ་གནད་འགག་གཉིས་ཐུག་ད། ང་ཚོ་ད་ལྟ་འཐབ་རྩོད་བྱེད་དགོས་མི་འདུག་འཐབ་རྩོད་ཉམས་ཆག་འགྲོ་ཤག་པའི་མི་མང་དེ་ཚོ་སྐྱོ་པོ་རེད་ཟེར་ནས་དེའི་ལབ་ས་ཡོད་མ་རེད། འཐབ་རྩོད་ཉམས་རྒུད་དང་པོ་བཏང་མཁན་དེ་སུས་བཏང་དགོས་རེད། ང་རང་ཡང་བརྩི་དགོས་རེད། བཀའ་ཤག་དང་སྤྱི་འཐུས་གྲོས་ཚོགས་དེ་རེད། ཁོང་རྣམ་པ་ཚོ་གིས་མི་མང་གི་སྐུ་ཚབ་བྱེད་པའི་སྐབས་ལ་མི་མང་གི་སྣེ་ཁྲིད་ཀྱི་ཐོག་ནས་ལས་འགུལ་གྱི་སེམས་ཤུགས་སྤར་ཡ། ཨ་ནི་དེ་དང་འབྲེལ་བའི་ཐོག་ནས་འཛམ་བུ་གླིང་གི་རང་དབང་སླར་གསོ་བྱེད་མཁན། རང་བཙན་སླར་གསོ་བྱེད་མཁན་དེ་ཚོས་འཐབ་རྩོད་ག་འདྲས་བྱས་ཤག་བློས་གཏོང་ག་འདྲས་བྱས་ཤག་དེ་མི་རབས་གཞོན་པ་ཚོ་ལ་ཡ། ཚོགས་འདུ་ཡིན་པ་ཡིན་ན་རེད། གཏམ་བཤད་བྱེད་ག་འདྲ་ནས་ཡང་སེམས་ཤུགས་སྤར་དགོས་ཀྱི་ཡོད་རེད། ད་ལྟ་དེ་སྤར་མཁན་ཡོད་མ་རེད། ང་ཚོ་འོག་ལ་བསྡད་མཁན་རང་གཙོས་པའི་སྤྱི་འཐུས་གྲོས་ཚོགས་རེད། ཨ་ནི་སྲིད་སྐྱོང་གཙོས་པའི་བཀའ་བློན་རྣམ་པ་ཚོ་ཆ་ཚང་གིས་མང་ཚོགས་དེ་གི་མངོན་འདོད་དང་འཚམ་པའི་ཐོག་ནས་ཅིག་དགའ་སྣང་ཡོང་ཡ་འདྲ་བོ་དང་། དེ་འདྲའི་ག་རེ་བཤད་དགོས་འདུག་མ་གཏོགས་འཐབ་རྩོད་ཀྱི་ཐོག་ནས་སེམས་ཤུགས་སྤར་མཁན་ཡོད་མ་རེད། སེམས་ཤུགས་སྤར་མཁན་མེད་དུས་མི་མང་ནང་ལོགས་ལ་སེམས་ཤུགས་དེ་རང་བཞིན་གྱིས་ཉམས་རྒུད་འགྲོ་གི་ཡོད་རེད། དེ་ང་ཚོ་འོག་ལ་བསྡད་མཁན་ཚོ་གི་སྐྱོན་དེ་རེད་ད། མི་མང་གི་སྐྱོན་དེ་ག་རེ་ཟེར་ན། མི་མང་གི་སྐྱོན་ཆེ་ཤོས་དེ་མི་མང་གི་ད་ལྟའི་ཆ་ལ་ཡ་བཙན་བྱོལ་ལ་70%ཐམ་པ་དེ་གིས་ང་ཚོའི་བོད་པའི་འཐབ་རྩོད་དེ་རྒྱ་དང་མཉམ་དུ་ལ་འཐབ་རྩོད་དང་། ང་ཚོའི་གཉའ་གནོན་གཏོང་མཁན་དེ་དགྲ་བོ་རྒྱ་དམར་ཡིན་པ། ལྷག་པར་དུ་མི་རབས་རྒན་པ་ཚོ་གིས་མི་འབུམ་ཕྲག་མང་པོ་གིས་ཆོལ་ཁ་གསུམ་གྱི་ནང་ལོགས་ཚུར་ཚུར་བློས་གཏོང་བྱས་པ་དེ་གོ་གི་ཡོད་མ་རེད། བཙན་བྱོལ་ནང་ལོགས་70%ཐམ་པ་གི་འཐབ་རྩོད་དེ་བཞུགས་སྒར་རྡ་རམ་ས་ལའི་བཀའ་སྤྱི་གཉིས་དང་སྲིད་སྐྱོང་གི་འོས་གཞི་དང་སྤྱི་འཐུས་ཀྱི་འོས་གཞི་གི་འཐབ་རྩོད་དེ་བྱུང་སོང་ན། ཨ་ནི་དེ་མཉམ་དུ་ལ་འཐད་པ་ཅིག་ཡོད་རེད། ངས་དེ་ད་རིང་རྣམ་པ་ཚོ་ལ་མེད་ད་སྤྱི་འཐུས་གྲོས་ཚོགས་ཞུ་གི་ཡོད། ད་ད་ལྟ་ང་ཚོ་ངས་སྔ་མ་ལ་གྲོས་ཚོགས་ལ་ག་རེ་ཞུས་སོང་། དཔེར་ན་འདི་འདྲ་བྱས། ཀ་རུ་ལས་དེ་བཙན་བྱོལ་ནང་ཁ་ཅིག་བུད་མེད་ཐོབ་ཐང་རྩོད་ནས་ང་ཚོ་གྲོས་ཚོགས་སྐད་ཆ་བྱུང་བ་དང་ངས་དུས་དུས་ཞུ་བ། རྒྱལ་བ་རིན་པོ་ཆེ་གིས་ང་ཚོའི་ཐོབ་ཐང་རྩོད་ཡ་དེ་གཞིས་བཞུགས་བོད་མི་གི་ཚབ་བྱེད་དགོས་པ་རེད། དཔེར་ན་བུད་མེད་ཚོ་ཡིན་པ་ཡིན་ན་སྔ་མ་ང་ཚོ་གྲོས་ཚོགས་བཤད་པའི་སྐབས་རྗེ་རང་གི་ཕྱོགས་ལ་བུ་མོ་གཅིག་ཁྱོ་ག་རྒྱ་མི་གཅིག་གིས་བསད་ནས་གནས་སྟངས་ཁྱབ་ཆེན་པོ་ཆགས་ཡོད་དེ། ལས་འགུལ་སྤེལ་མཁན་ཉུང་ཉུང་ཞེ་དྲག་ཆགས་ཡོད། ངས་དེ་དུས་གྲོས་ཚོགས་ཞུ་ལས་འགུལ་སྤེལ་ན་བུད་མེད་ཚོ་གི་བོད་སྤྱི་དང་དེ་དོན་འཐབ་རྩོད་ལ་ལས་འགུལ་སྤེལ་དགོས་པ་རེད། དེའི་ནང་ལོགས་དུ་ཡང་བུད་མེད་དང་འབྲེལ་བ་ཡོད་པའི་ཆ་རེད། བོད་ནང་ལོགས་བུད་མེད་ཚོ་ལ་གཉའ་གནོན་ལ་སོགས་པ་གཏོང་བའི་སྐོར་ལ་དེ་བུད་མེད་ཀྱི་སྣེ་ཁྲིད་ནས་སྤེལ་བ་ཡིན་ན་ང་ཚོ་ཐོབ་ཐང་དེ་རེད་བ། ད་གང་ལྟར་བཙན་བྱོལ་ནང་ལོགས་ལ་70%དེ་ནང་ཁུལ་གྱི་འཐབ་རྩོད་ལ་བྱས་ཡོང་དུས་ང་ཚོ་འཐབ་རྩོད་ཉམས་རྒུད་འགྲོ་ཡ་དེ་ང་ཚོ་མགོ་ལ་བསྡད་མཁན་ཚོ་གིས་མི་མང་གི་སེམས་ཤུགས་སྤར་ཐུབ་ཀྱི་ཡོད་མ་རེད། མི་མང་ཡར་སྣེ་ཁྲིད་ཐུབ་ཀྱི་ཡོད་མ་རེད། མི་མང་གི་ངོས་ནས་འཐབ་རྩོད་དེ་གཞིས་བཞུགས་བོད་མི་ཚོ་ཡིན་པ་དེ་ཧ་གོ་གི་ཡོད་མ་རེད། བཙན་བྱོལ་ནང་ལོགས་སྲིད་སྤྱི་གཉིས་ཀྱི་འོས་བསྡུ་དང་ནང་ཁུལ་གྱི་འཐབ་རྩོད་དེ་ལ་ང་ཚོ་མགོ་རྨོངས་བསྡད་དུས་དཀའ་ལས་དེ་འདྲའི་གཅིག་གི་ཐོག་ནས་ང་ཚོ་ད་ལྟ་ཉམས་རྒུད་འགྲོ་ཡོད་རེད། ཉམས་རྒུད་དེ་འགྲོ་བ་ལ་བརྟེན་ནས་ང་ཚོར་ག་རེ་ཐག་གཅོད་རག་དགོས་མ་ཟེར་ན། དཔེར་ན་དཔེ་ཅིག་ད་རྒྱ་ནག་གཞུང་གིས་རྒྱལ་བ་སྐུ་ཕྲེང་14པའི་ཡང་སྲིད་སྐུ་ཕྲེང་15པ་ཕེབས་ཡག་ལ་རྒྱ་ནག་གཞུང་གིས་གྲ་སྒྲིག་བྱས་ཡོད་པ་ཤུགས་ཀྱིས་ལོ་རྒྱུས་འཛིན་བཟུང་ག་འདྲ་བྱེད་དགོས་ཀྱི་འདུག་སྔ་མ་ང་རང་ཚོ་གི་ཅིག་མི་རབས་རྒན་པ་ཚོ་སྐོར་ལ་བླ་མ་ཚོ་སྐོར་ལ་རྒྱ་ནག་གི་དང་འབྲེལ་བའི་ཐོག་ནས་རྒྱ་ནག་གོང་མ་དེ་ཚོ་དང་མཆོད་ཡོན་གྱི་འབྲེལ་བ་ཡོད་པ། སྐབས་དེ་དུས་ཀྱི་ཆོས་ཚོགས་དང་ཆོས་ཚོགས་ཀྱི་ཐོག་ནས་མཆོད་ཡོན་གྱི་འབྲེལ་བ་ཡོད་པ་རྒྱུ་མཚན་དུ་བྱས་ནས་ཁོ་ཚོས་ཀྱི་བདག་དབང་ཡིན་པ། ཁོ་ཚོས་ཀྱི་གསེར་བུམ་དཀྲུག་དགོས་པ། གནས་སྟངས་དེ་འདྲའི་གི་ཐོག་ནས་རྒྱལ་བ་སྐུ་ཕྲེང་15པའི་ཡང་སྲིད་དེ་ཡང་ཁོ་ཚོས་ཀྱི་གྲ་སྒྲིག་ག་འདྲ་སེ་བྱེད་དགོས་འདུག་རྒྱལ་སྤྱིའི་ནང་ལོགས་ལ་དྲིལ་བསྒྲགས་ལོག་པ་ག་འདྲ་སེ་ནས་བྱེད་དགོས་ཀྱི་འདུག་བོད་པ་ནང་ཁུལ་ལ་ཡང་དངུལ་དངོས་སྤྲད་ནས་ག་འདྲས་བཏང་དགོས་ཀྱི་འདུག་ད་ལྟ་ཤུགས་ཚུགས་ཁྱོན་ཡོངས་ཀྱི་ཐོག་ནས་དེ་འདྲས་བཏང་འདུག་དེ་བཏང་དུས་ང་ཚོ་བོད་པ་ཚོས་ཀྱི་འཐབ་རྩོད་བྱེད་དུས་གང་ལ། ཡང་ངས་འདི་གཅིག་དྲན་དགོས། རྣམ་པ་ཚོ་གཙོ་བོ་འཐབ་རྩོད་པ་ཡིན་དུས་ཡང་ཁ་ཤས་བློ་ཕམ་དེ་འདུག་ད་ལྟ་ང་ཚོ་འཐབ་རྩོད་ལ་མི་མང་མང་དོན་གོ་མི་འདུག་ཟེར་ད་ཅིག་ཡང་ང་ཚོ་འཐབ་རྩོད་གཅིག་ལ་བསམ་བློ་བཏང་པ་ཡིན་ན་དེ་སེམས་ཤུགས་ཆག་མ་དགོས་ཡ་དེ། དཔེར་ན་སྤུ་ཡག་ཤོས་རྒྱ་གར་དབྱིན་ཇི་འོག་ལ་འཐབ་རྩོད་བྱེད་པའི་སྐབས་ལ་རྒྱ་གར་མི་དུང་ཕྱུར་མང་པོ་ཡོད་རེད་པ། ཡིན་ན་དྲང་པོ་བཤད་ན་རི་ལི་ཅི་སི་ལ་དོན་ནས་འགྲོ་མཁན་དང་ཕ་གི་དོན་ནས་འགྲོ་མཁན་དེ་གི་གྷན་དྷི་གི་འཚེ་མེད་ཞི་བ་སྣེ་ཁྲིད་དགོས་ཡོད་རེད། ཁོ་ཚོ་ཚོ་བ་ག་ས་དེ་གི་རང་བཙན་སྣེ་ཁྲིད་ནས་རྩོད་དགོས་ཡོད་རེད། སྐབས་རེ་ཁོ་ཚོའི་མཉམ་དུ་ལ་མི་300 400། སྐབས་རེ་མི་50 60། ཡིན་སྟབས་གཅིག་ཁེལ་དུས་ག་ལ་མི་1000 2000 དེ་རེད་མ་གཏོགས་རྒྱ་གར་ས་ཡ་མང་པོ་དེ་ལ་དེ་མ་གཏོགས་སླེབས་དགོས་ཡོད་མ་རེད་པ། དེ་སླེབས་དུས་ཡང་ང་རང་ཚོ་འཐབ་རྩོད་པ་ཚོ་ཚོ་ཡིན་པ་ནས་མི་མང་དོན་གོ་མི་འདུག་འཐབ་རྩོད་དེ་གི་ནུས་པ་འདང་ས་མ་རེད་བསམ་ན་ཡང་ད་ལྟ་བསྡད་དགོས་ཡོད་ས་མ་རེད་བསམ་གྱི། མི་གཅིག་གཉིས་ཡིན་ནས་བྱེད་ཀྱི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 ་བྱས་ནས་སྐབས་དེ་དུས་གཅིག་ལ་ཁེལ་ཡོང་དུས་གང་ལ་གོ་སྐབས་ཅིག་ཁེལ་ཡོང་དུས་ཨ་ནི་ང་ཚོ་མཉམ་དུ་ལ་མི་ཁྲི་དང་འབུམ་གྱི་གོ་སྐབས་དེ་འཕྲོད་ས་རེད་ཟེར་བ་དེ་ང་ཚོ་སེམས་ཤུགས་གོ་སྟངས་ཀྱི་གནད་འགག་རྣམ་པ་གཅིག་དེ་རེད་ཤག་དེ་བྱེད་དུས་གང་ལ་མཐའ་མའི་གི་སྡོམ་དེ་ག་རེ་ཞུ་དགོས་ཟེར་ན། ད་པཎ་ཆེན་སྐུ་ཕྲེང་11པ་དེ་གི་སྐོར་རྒྱ་ནག་གཞུང་གིས་བཙན་བཟུང་བྱས་སོང་། རྒྱ་ནག་གཞུང་གིས་འཛིན་བཟུང་བྱས་སོང་ཟེར་ན་ཁག་དེ་ང་ཚོ་བོད་པ་དེ་དྲག་དགོས་རེད། ད་བོད་པ་ནང་ལོགས་ལ་དྲང་པོ་བཤད་ན་ང་ཚོ་ད་ལྟ་དྲང་ངེས་ཡོད་མ་རེད། ངས་དེའི་སྐད་ཆ་དེ་བཤད་སའི་ནང་དུ་ད་ཚོད་གྲོས་ཚོགས་ལ་ཅིག་ཞུས་པ་ཡིན། ང་ཚོ་རྒྱལ་བ་རིན་པོ་ཆེའི་བཀའ་དགོངས་དེ་ཡང་དངོས་གནས་སྒྲུབ་ཐུབ་ཀྱི་ཡོད་མ་རེད། ད་ལྟ་བཙན་བྱོལ་ལ་ག་འདྲ་ཟེར་ན་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་རྒྱལ་བ་རིན་པོ་ཆེ་ལ་བྱེད་ཡ་དེ་གོ་དོན་འདྲ་པོ་ཅིག་བཏང་བརྟན་བཞུགས་རེ་ཅིག་ཕུལ་ན་ལག་དྲག་གི་རེད་དྲན་གྱི་འདུག་དེ་རྒྱལ་བ་རིན་པོ་ཆེ་དམིགས་ཡུལ་མ་རེད། དེ་ངས་ཁ་སང་གྲོས་ཚོགས་ལ་ཞུས་ཕྱི་གསལ་ནང་གསལ། རྒྱལ་བ་རིན་པོ་ཆེའི་དགོངས་གཞི་དེ་མི་གཅིག་ཡིན་ན་ཡང་སོ་སོའི་མི་རིགས་ཀྱི་ཆེད་དུ་ལས་ཀ་དེ་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་གི་དགོངས་གཞི་དེ་རེད། མི་གཅིག་གིས་བོད་པའི་ཆོས་དང་རིག་གཞུང་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་ཨོ་དེ་བོད་པའི་གི་འཐབ་རྩོད་ཀྱི་བརྒྱུད་རིམ་དེ་རེད། ཡིན་ནའང་ད་ལྟ་ང་ཚོ་བཙན་བྱོལ་དུ་གོ་ལྡོག་ཚ་རེད། ཚོགས་པ་སྐྱིད་སྡུག་ཡིན་པ་ཡིན་ན་རེད། སློབ་གྲྭ་ཁག་ཡིན་པ་ཡིན་ན་རེད། གཞན་གཅིག་ཡིན་པ་ཡིན་ན་རེད། གོང་ས་མཆོག་གི་བཀའ་དེ་བརྟན་བཞུགས་ཅིག་ཕུལ། གོ་སྟོན་སྲུང་བརྩི་ཅིག་བྱས། མཛད་སྒོ་ཅིག་ཚོགས། གོང་ས་མཆོག་མཉམ་དུ་པར་ཅིག་བརྒྱབ་ཚར་སོང་ན་དེ་འགྲོ་གི་འདུག་བ། དེ་ངས་ཁ་སང་གྲོས་ཚོགས་ཞུ་གཞན་ཆུ་ཚོད་ལས་ཡིན་པ་ཡིན་ནའང་ཕ་མ་ཚོ་སློབ་གསོ་རྒྱག་པའི་དུས་ལ་བབ་བསྡད་ཡོད་རེད་ལ། ལྷག་པར་དུ་མང་ཚོགས་ཤིག་གི་ཐོག་ནས། བདེན་པ་དེ་ཁ་གྲག་མ་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་དྲིལ་བསྒྲགས་ལོག་པ་བྱས་ནས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་ཁོ་ལ་ད་རིང་འགྲོ་དགོས་ཡ་དེ་པཎ་ཆེན་རིན་པོ་ཆེ་དེ་དེ་ཡིན་པ། ལྷག་པར་དུ་ཁ་སང་ཆོས་བརྒྱུད་བླ་སྤྱིའི་ཚོགས་འདུ་སྐོར་སོ་སོ་དེ་ལ་བཅར་ཡོད་རེད། རྒྱལ་བ་རིན་པོ་ཆེ་ཞི་བའི་གྲོས་མོལ་སྐུ་ཕྲེང་15་པ་ཕེབས་ཀྱི་ཡིན། ཞི་བའི་གྲོས་མོལ་གནང་ཚར། ད་ང་ཚོ་གི་དེ་ལ་བརྟེན་ནས་ང་ཚོ་གི་ཡ་ལས་འགན་གཅིག་ག་རེ་འཁྱེར་དགོས་ཟེར་ན། སྐུ་ཕྲེང་15་པ་ཕེབས་ཡ་དེ་དགའ་དགོས་ཀྱི་རེད་དེ། པཎ་ཆེན་སྐུ་ཕྲེང་11་པ་ནང་བཞིན་དགྲ་བོ་རྒྱ་དམར་གྱི་ལག་པར་ཤོར་ཡ་ང་ཚོ་ག་རེ་བྱེད་ཐུབ་ས་རེད་ཟེར། ཨ་ནི་དགྲ་བོ་རྒྱ་དམར་གཞུང་གིས་གར་སོང་ཆ་མེད་ལ་འདི་འདྲ་བྲིས་ཟེར་ན། སྐུ་ཕྲེང་15་པ་ཕེབས་ན་ཕེབས་ཀྱི་དགོས་དོན་འགྲུབ་མ་སོང་། ང་ཚོ་ལ་ཡང་ཕན་ཐོགས་མ་སོང་བ་ད། དེ་གི་ཆེད་དུ་ང་ཚོ་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་ལ་གདོང་ལེན་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དགུང་གྲངས་113་བར་དུ་བཞུགས་པའི་སྐབས་དེ་ལ་པཎ་ཆེན་སྐུ་ཕྲེང་10་པའི་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་དེ་ང་ཚོས་བདེན་མཐའ་ཅིག་གསལ་ནས་ཁོ་ང་ཚོའི་མིག་མདུན་ལ་སྟོན་ཐུབ་པ་ཡིན་ན། རྒྱ་ནག་གཞུང་གིས་ཨོ་རྒྱལ་བ་སྐུ་ཕྲེང་15་པ་དེ་ལ་ལག་པ་འཆང་ན་ཏག་ཏག་ཅིག་བསྡད་ཀྱི་མི་འདུག་བོད་པ་དེ་སྡུག་འགྲིག་གི་འདུག་བོད་ཕྱི་ནང་གཉིས་ཀའི་ཐོག་ནས་ལངས་ཕྱོགས་འགྱུར་བ་མི་འདུག་གང་ལྟར་ཁོ་ཚོས་གཡོན་དང་གཡོན་བཀོད་ནས། ཁོ་ཚོ་མི་ཉུང་ཉུང་རེད། ད་གང་ལྟར་ཁོ་ཚོས་ཀྱི་བདེན་པ་གི་རྒྱལ་ཁ་ཐོབ་ཡག་གི་འབད་བརྩོན་བྱེད་འགྲོ་གི་འདུག་སྐུ་ཕྲེང་15་པ་དེ་ང་ཚོ་ལ་ལས་སླ་པོ་ཅིག་སྤྲད་ས་མ་རེད་བསམ་ནས་དེ་ཡོང་གི་རེད་བ། ད་ད་ལྟ་ང་ཚོས་བྱེད་སྟངས་འདྲ་པོ་ཅིག་བྱས་བསྡད་པ་ཡིན་ན། སྐུ་ཕྲེང་15་པ་དེ་ཁོ་ཚོས་བདག་པོ་བྱས་ནས་ཡོང་། གཞིས་བཞུགས་བོད་མི་ཚོ་ནི་ཁོ་ཚོས་ཀྱི་གཉའ་གནོན་འོག་ལ་ཡོད་རེད། བཙན་བྱོལ་བོད་མི་ཚོ་ནི་ནང་ཁུལ་ལ་ཐུག་ནས་བསྡད་ཀྱི་འདུག་ཨ་ནི་ཆུང་ས་ཅིག་ལ་མ་གཏོགས་བྱེད་དགོས་མི་འདུག་ང་ཚོ་ག་རེ་ཅིག་བྱས་བསྡད་ཆགས་བསམ་ནས་རྒྱ་ནག་གིས་ཚིག་དེ་རྒྱག་དགོས་རེད་ད། འོ་དེ་ཡིན་དུས་ང་ཚོ་སྡུག་སྒྲིབ་པའི་ཐོག་ནས་ཆོལ་ཁ་ཆོས་བརྒྱུད་སྐད་ཆ་མེད་པའི་ཐོག་ནས། ཤེས་ཡོན་གྱི་100%ཆ་ཚང་ཡོང་མ་ཐུབ་པ་ཡིན་ན། ཐོ་ཚད་པ་མི་10་འདྲིས་ན་འགྲིག་གི་རེད། མི་10་དེ་འཆམ་པོ་བྱས། ལྟ་གྲུབ་མཐུན་པོ་ཅིག་བྱས། ལྟག་སྒོ་ལ་འཛུལ་ས་རག་གོ་དེ། འོག་ལ་ཡར་འཛུལ་ས་རག་གོ་དེ། ག་ཡིན་ན་སྐད་འབོད་རྒྱབ་ལས་འགུལ་སྤེལ་མི་འགྲོ་བ་ཡིན་ན། དྲང་བདེན་ལ་དགའ་མཁན་དེ་ཚོ་དྲང་བདེན་གྱིས་ང་ཚོ་ལ་རང་བཞིན་གྱིས་ཤུགས་རྐྱེན་སླེབས་ན། དེ་གི་ནུས་པ་མ་གཏོགས་གཞན་དག་ནུས་པ་མི་འདུག་དེ་བྱས་དུས་ད་རིང་ཕ་གིར་བཅར་དགོས་ཡ་དེ་དེ་ཡིན། མཐའ་མ་དེ་ང་ཚོ་ཕ་འདི་ལ་འགྲོ་ཡ་ཡིན། ད་ལྟ་ཁེ་ན་ཌ་ལ་ཡ་ཧ་དེ་གཅིག་གི་ཨོ་ང་ཚོ་ཞུ་མཁན་ཁག་ཅིག་གིས་དེ་མ་གོ་དང་བླངས་ཀྱི་ཐོག་ནས་ཕར་འགྲོ་ཡ་དེ་གནས་སྟངས་དེ་ཡིན། ད་རིང་གནས་སྟངས་དེ་འདྲ་ཡིན་ཟེར། ད་པཎ་ཆེན་སྐུ་ཕྲེང་10་པ་རེད་11་ཤེས་ཡོན་གྱི་མཐོ་ཚད་དང་འབྲེལ་བའི་ཐོག་ནས་རྣམ་པ་ཚོ་གང་ག་ལས་འགོ་བ་རེད། མང་ཆེ་བ་ནང་བཞིན་ཧ་གོ་བསྡད་ཀྱི་རེད། རྣམ་པ་ཚོ་ཆ་ཚང་ནང་བཞིན་ནས་ལས་འགོ་དང་ས་ཁང་ལ་དོན་མ་ལྡན་མ་གཏོགས་སེམས་ཤུགས་དང་དེ་འདྲ་ཡོད་པ་ནི་ད། རྣམ་པ་ཚོ་ཞལ་རས་མཇལ་དུས་གང་ལ་ཧ་གོ་ཡོང་གི་འདུག་དེ་བྱེད་དུས་དུས་ཚོད་སྐོར་ལ་འགྲེལ་བཤད་བྱེད་པ་མ་དགོས་པའི་ཐོག་ནས། རྣམ་པ་ཚོ་གི་ཡང་དགོངས་ཚུལ་དང་ག་རེ་ཡོད་པ་ཡིན་ན་ང་ཚོས་བསམ་ཚུལ་བརྗེ་ལེན་བྱས་ན། བསམ་ཚུལ་བརྗེ་ལེན་དེ་བྱེད་དགོས། བསམ་ཚུལ་བརྗེ་ལེན་བྱེད་པའི་སྐོར་ལ་རྣམ་པ་ཚོ་གིས་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་སྐུ་ཚབ་ལྟ་བུའི་འདུ་ཤེས་དེ་དགོས་ཡ་མེད་པ། སྒེར་གྱི་འཐབ་རྩོད་བྱས་ནས་སླེབས་ཡོད་རེད། དེ་སྐོར་ལ་ང་ཚོས་ཀྱི་བོད་མིའི་སྒྲིག་འཛུགས་ཀྱི་བྱེད་ལུགས་བྱེད་སྟངས། སྤྱི་འཐུས་ལྷན་ཚོགས་ཀྱི་གནང་ལུགས་གནང་སྟངས། སྤྱི་ཚོགས་ལ་ཡ་ལག་རག་འདོད་ཡོད་ན་དེ་ཡ་ལག་རེད་ཟེར་ཏེ་ཕྱི་གསལ་ནང་གསལ་བྱས་ནས་དེ་ང་ཚོ་ཞུ་ཡག་གི་སྤོབས་པ་ཡོད་རེད་ལ་གདེང་ཚོད་ཡོད་པ་དང་། རྣམ་པ་ཚོ་མཐོ་ཚད་དང་འབྲེལ་བའི་ཐོག་ནས་རེད། སྤྱི་འཐུས་ལྷན་ཚོགས་དང་འབྲེལ་བའི་ཐོག་ནས། བོད་མིའི་སྒྲིག་འཛུགས་དང་འབྲེལ་བའི་ཐོག་ནས། གང་ལྟར་མདོར་ན་བཙན་བྱོལ་སྤྱི་ཚོགས་ཀྱི་བཞུགས་སྒར་རྡ་རམ་ས་ལ་མཚོན་པའི་རྣམ་པ་ཚོ་ལ་གནང་ཡ་གནང་ཐུབ་ག་རེ་ཡོད་ན། འོ་དེ་རྣམ་པ་ཚོ་གིས་གསུང་ཆོས་གནང་རོགས་གནང་ཟེར་ནས་འོ་དེ་ཞུ་ཡ། ཐུགས་རྗེ་ཆེ། དྲི་བ་ཅི་ནས་ཡིན། ཨོ་དེ་རིང་འདི་ལྟར་སྤྱི་བཏང་གི་ད་གུང་སེང་བྱས་སྟབས་བསྟུན་ནས་ཕེབས་རེད། ཡིན་ནའི་སྤྱི་བཏང་གི་ད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་དངོས་གནས་དྲང་གནས་ཅིག་དུས་ཚོད་བཏོན་གནང་བ་དེ་ཨ་ནི་ཁྱད་པར་ཅིག་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་སོ་སོའི་ངོས་ནས་ད་ལྟ་དེ་གང་ཟག་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་སྐོར་ལ་ད་ལྟ་ཅིག་བཀའ་མོལ་བཀའ་སློབ་དང་དེ་ཡག་པོ་ཞེ་དྲག་ཕེབས་གནང་སོང་། ཡིན་ནའི་ཀྱང་ད་ལྟ་ང་ཚོ་གི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ནེགསི་ཊི་ཡོད་པ་ད་དེ་གི་ཨ་ནི་ད་ཡང་སྲིད་ངོས་འཛིན་གནང་སྟངས་དེ་ག་འདྲས་བྱུང་གི་རེད། གང་ཡིན་ཟེར་ན་ད་ལྟ་རྒྱ་མི་གི་མངའ་འོག་ནས་ཡོད་རེད། ད་ད་ལྟ་གར་སོང་ཆ་མེད་འགྲོ་རེད་བ། དེ་འདྲས་སོང་ཙང་དེ་གཞན་པ་ཡང་ནེགསི་ཊི་ང་ཚོ་ད་སྐུ་ཕྲེང་12་པ་ཕེབས་ཀྱི་ཡོད་ན་ཨ་ནི་འདི་གི་ངོས་འཛིན་གནང་སྟངས་དང་འདི་གི་ག་འདྲས་བྱས་འདི་ཡོད་ན། སྤྱི་བཏང་དང་རེ་བ་ད་ང་ཚོ་མུ་མཐུད་ནས་འཐབ་རྩོད་སྒང་ལ་འདི་གནང་གནང་ཡ་འབད་བརྩོན་བྱེད་ཀྱི་ཡོད་རེད། ཡིན་ནས་ཀྱང་འདི་གི་ཡང་མ་འོངས་པ་ལ་འདི་ག་འདྲས་ཆགས་ཀྱི་ཡོད་ན་འདི་གཅིག་སོ་སོའི་ངོས་ནས་གཅིག་བསམ་བློ་ནང་འདི་ཞིག་གོ་སོང་། ལགས་སོ་ལགས། ད་དེའི་ལན་དེ་ཕེབས་མཁན་ཁོ་ར། ག་རེ་ཟེར་ན་ད་ལྟ་ང་ཚོ་སྐུ་ཕྲེང་11་པའི་ཡང་སྲིད་དེ་དགུང་ལོ་30་ཙམ་ཕེབས་བསྡད་ཡོད་རེད་བ། ད་ཡང་སྲིད་12་པ་དེ་གི་གདམ་སྟངས་ག་འདྲ་གདམ་གི་རེད་ཟེར་དུས་ཁོ་དེ་ཁོ་ཅིག་ལྟ་སྟངས་གཅིག་དེ་རེད་བ། ད་ཡིན་ན་ཡང་ང་ཚོ་གི་དོགས་པ་དེ་ང་ཚོ་སྤྱི་ཚོགས་ཀྱི་ག་རེ་ཟེར་ན། ཕྱོགས་གཅིག་ནས་བཙན་བྱོལ་ལ་ང་ཚོ་འཁྲུངས་སྐར་གཏང་གི་ཡོད་རེད་ད། དགུང་ལོ་30་ཙམ་དེ་ང་ཚོ་མང་པོ་བསམ་ཚུལ་ཞིག་ཨ་ལས་འཁྲུངས་སྐར་གཏང་ཡ་ལ་ཁོ་ད་ལྟ་འཇིག་རྟེན་འདི་ལ་བཞུགས་ཡོད་རེད་བཞུགས་ཡོད་མ་རེད་ཟེར་གི་རེད། ཕྱོགས་གཅིག་ནས་གར་སོང་ཆ་མེད་རེད་ལབ་གི་ཡོད་རེད། ཕྱོགས་གཅིག་ནས་ང་ཚོ་གི་ལོ་36་རིང་ལ་མཐོང་གི་ཡོད་མ་རེད། ཕྱོགས་གཅིག་ནས་བོད་མིའི་སྒྲིག་འཛུགས་གཙོས་པའི་གང་ག་གི་ཚོགས་འདུ་གང་ག་གི་འཁྲུངས་སྐར་གཏང་གི་ཡོད་རེད་བ་ད། འཁྲུངས་སྐར་བཏང་ན་འགྲིག་ས་རེད་འགྲིག་ས་མ་རེད། དང་པོ་འཁྲུངས་སྐར་བཏང་ཡ་ལ་ ཁོ་འཇིག་རྟེན་འདི་ལ་བཞུགས་འདུག་མི་འདུག་གི་ང་ཚོ་དོན་དག་ཅིག་རྙེད་དགོས་པ་ད། འོ་དེ་ཚོ་ང་ཚོ་སྤྱིར་བཏང་གི་འདི་རེད། ད་ཡང་དཔེ་ཞིབ་པོ་ཅིག་གླེང་བཞག་ན་ཡང་ཅིག་ལྷ་ཕུག་ལོ་ཕུག་མང་པོ་འགྲོ་ཡག་གི་ཉེན་ཁ་ཡོད་རེད་བ། ད་དེ་ཁོ་རང་དེ་འདྲ་ཅིག་བྱས་རེད་བ། ཡིན་ནའི་རྐྱང་གཉིས་པ་དེ་གལ་སྲིད་དེ་རེད་བ། ད་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་ངས་འདི་ལ་ཞུས་པ་ལ་འགན་དེ་སེལ་དགོས་ཀྱི་ཡོད་རེད་ཟེར་ན། པཎ་ཆེན་རིན་པོ་ཆེ་ང་རང་ཚོ་བོད་གངས་ཅན་གྱི་སྤྱི་ཡོངས་ཀྱི་ཅིག་བླ་མ་ཆེན་པོ་ཡིན་པ་གང་ཤེས་ལ་ཡ་འགན་དེ་ཁོ་བསྟན་བདག་དེ་བཀྲ་ཤིས་ལྷུན་པོ་གི་བསྟན་བདག་ཆགས་འདུག་བ། རོགས་གཙང་བཀྲ་ཤིས་ལྷུན་པོ་གི། གཙང་བཀྲ་ཤིས་ལྷུན་པོ་གིས་དེ་འདྲའི་གི་དེ་ཡང་འགན་འཁུར་བའི་ཐོག་ནས་སྙན་ཞུ་ཕུལ་ཡ། ད་ལྟ་ཡིན་ན་ང་རང་ཚོ་གོང་ས་སྐུ་ཕྲེང་14་པ་ཆེན་པོ་བཞུགས་ཡོད་དུས་གོང་ས་སྐུ་ཕྲེང་14་པ་ལ་ཡ་དེ་འདྲའི་གི་ཅིག་གནང་རོགས་གནང་ཟེར་ཡ་གི་ཆེད་ཨ་ནི་ཕྱི་ནས་ལག་བསྟར་དེ་གནང་གི་ཡོད། ཡང་མ་འོངས་པ་སྐོར་དུ་དུས་ལ་བརྟེན་ནས་གོང་ས་སྐུ་ཕྲེང་14་པ་ཞེས་མ་ཞུས་པ་དེ་འདྲའི་ཁེལ་བའི་སྐོར་ཁེལ་བ་ཡིན་ན་ཡང་བཀྲ་ཤིས་ལྷུན་པོ་གིས་འགན་འཁུར་བའི་ཐོག་ནས་ང་རང་ཚོ་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་ཡ། ཕྱག་དམར་ལུང་བསྟན་ཞུ་དགོས་ཡ་དང་། ང་རང་ཚོ་བོད་པའི་གི་བོད་བརྒྱུད་ནང་བསྟན་ཆོས་ལུགས་ནང་ལོགས་ལ་ཡ་ཡང་ང་ཚོ་ཅིག་གནས་སྟངས་མང་པོ་ཅིག་གི་ཐོག་ནས་ཅིག་སྔར་སྲོལ་གྱི་དགོངས་བཞེས་བྱེད་སྲོལ་ཅིག་ཡོད་པ་ལ། འོ་དེ་འདྲའི་གི་ད་ནི་ཁག་པོ་རེད་དྲན་གྱི་འདུག་ང་ཚོ་ལ། བཀའ་འདྲི་ཞུ་ཡ་ཅིག་ལ་ཁྱེད་རང་ད་ལྟ་རྒྱལ་བ་པཎ་ཆེན་གཉིས་ཀྱི་ཨ་ནི་ཡང་སྲིད་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་ཨ་ནི་པཎ་ཆེན་རིན་པོ་ཆེ་གིས་གནང་གི་ཡོད་པ་དང་། ཨ་ནི་ཡང་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་རྒྱལ་བ་རིན་པོ་ཆེ་གིས་གནང་གི་ཡོད་པ། རྒྱལ་བ་པཎ་ཆེན་གཉིས་ཀྱི་ཡང་སྲིད་དེ་འདུག་གནང་གི་ཡོད་པ་དེ་འདྲའི་གི་ཡང་དངོས་སུ་ལོ་རྒྱུས་དུ་མཐོང་མྱོང་མེད་དེ། ཡིན་ན་དེ་འདྲའི་ཡོད་རེད་ལབ་མཁན་ཅིག་གོ་ཐོས་བྱུང་། ད་ནང་བཞིན་གྱི་ད་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་ཡང་སྲིད་འཁྲུངས་པའི་སྐབས་ལ་རྒྱལ་བ་རིན་པོ་ཆེ་གིས་ངོས་འཛིན་གནང་བྱས་ནས། ཨ་ནི་ད་ད་ལྟའི་དེ་ལ་གོང་དུ་གསུངས་པ་ནང་བཞིན་གྱི་གསལ་བསྒྲགས་བསྐྱངས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་རྒྱ་མི་གིས་འཛིན་བཟུང་བྱས་རེད་ལབ་ནས་དེ་འདྲའི་ལབ་མཁན་དེ་འདྲའི་ང་ཚོ་སྤྱི་ཚོགས་ནང་ལ་ཡོད་བསྡད་པ་རེད། དེ་ཡིན་པ་ཡིན་ན་ཡང་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དེ་འདྲའི་གི་ཨ་ནི་གསལ་བསྒྲགས་གནང་དགོས་ཡག་གི་ཨ་ནི་གནད་འགག་དང་འདྲ་ཅིག་བྱུང་ཡོད་ས་རེད། དེ་གནད་འགག་གི་གནས་སྟངས་དེ་ཨ་ནི་ག་འདྲ་འདྲ་བོ་ཞིག་རེད། དེའི་སྒང་ལ་ཨ་ནི་མཁས་པ་ཅིག་གསུང་རོགས་གནང་ཞེས། ལགས་སོ་ལགས། ད་ལྟ་རྒན་གྱི་དྲི་བ་དེ་རེད། ང་ཚོ་སྤྱིར་བཏང་དེ་རེད་དོ། རྒྱལ་བ་པཎ་ཆེན་གཉིས་ལོ་རྒྱུས་ལ་བལྟས་པ་ཡིན་ན། མང་ཆེ་བ་དེ་བླ་སློབ་ཀྱི་འབྲེལ་བ་བྱས་ནས་ཕར་ངོས་འཛིན་བྱས་ནས་རིམ་པ་འགྲོ་ཡ་དེ་ཁོ་ལོ་རྒྱུས་ལ་ཁ་གསལ་དེ་ཤག་སྤྱིར་བཏང་ནང་བཞིན་ང་ཚོ་དོ་སྣང་གནང་དགོས་ལ། དམིགས་བསལ་ད་ལྟ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་སྐོར་ལ་ཡ་ང་ཚོ་རྒྱལ་སྤྱི་གི་མི་སྣ་ནང་ལོགས་ལ་སྐད་ཆ་དེ་ཡོང་གི་ཅིག་ཡོད་པ་ད། གསེར་བུམ་དཀྲུགས་ཟེར་ཡ་དེ་ཁོ་བྱུང་གི་ཡོད་མ་རེད་ད། དེ་བྱེད་དུས་སྐབས་ལ་དེ་ཆོས་ལུགས་ཀྱི་ཐོག་ནས་བླ་སློབ་ཆགས་ཀྱི་ཡོད་པ་ད། ད་ལྟ་ང་ཚོ་ནི་རྒྱ་ནག་གཞུང་གི་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་ལ་འགོག་རྐྱེན་མ་བཟོས་ན་ཏན་ཏན་ད་ག་རང་ཆགས་ཀྱི་ཡོད་རེད། རྒྱལ་བ་སྐུ་ཕྲེང་13་ལ་བཞུགས་དུས་སྒང་ལ་དེ་ནང་བཞིན་གྱི་ད་ལྟ་སྐུ་ཕྲེང་13་ད་ལྟ་སྐུ་ཕྲེང་འདི་དགུང་ལོ་113་བར་དུ་བཞུགས་དུས་སྒང་ལ་རེད་བ། དེ་འདྲའི་ཅིག་གི་རྗེས་ལ་ཡ་ཅིག་སྐུ་མྱ་ངན་ལས་འདས་པ་ཡིན་ན་པཎ་ཆེན་རིན་པོ་ཆེ་དེ་དགུང་ལོ་50་ཙམ་ཕེབས་པ་རེད་ད། ཏག་ཏག་དེ་ཆོས་ཀྱི་ཐོག་ནས་ང་རང་ཚོ་དགོན་པ་ལྔ་གཉིས་ཀྱི་ཐོག་ནས་དབང་ལུང་ཕར་གནང་ཐུབ་ཡ་དང་ཏག་ཏག་བླ་མའི་ཡང་སྲིད་བྱེད་ཐུབ་ཀྱི་ཡོད་རེད་ད། དགོངས་པ་བཞེས་ནས་འདི་དང་དེ། ཡིན་ནའི་རྒྱ་ནག་གཞུང་གིས་ད་ལྟ་བོད་བརྒྱུད་ནང་བསྟན་གྱི་ཐོག་ལ་མདོ་སྔགས་ཀྱི་སློབ་སྦྱོང་བྱེད་བཅུག་གི་ཡོད་མ་རེད་བ། ད་ངས་དེ་ག་རེ་ཞུ་གི་ཡོད་ཟེར་ན། སྔ་མ་པཎ་ཆེན་སྐུ་ཕྲེང་10་པ་བྱས། ད་ལྟ་རྒྱལ་བ་སྐུ་ཕྲེང་14་ཙམ་བར་དུ་བརྒྱ་ཆ་བྱས་པ་ན་བརྒྱ་ཆ་90་ཐམ་པ་དེ་དེ་འདྲའི་བྱས། ཨ་ནི་གཅིག་ཤིང་ད་ལོ་ན་གི་ཆ་ནས་ཤིང་ཕེབས་འགྲོ་བ་ཕེབས་དུས་གང་ལ་གཅིག་དེ་གི་ཚེ་ངོས་འཛིན་བྱས། ཡང་གཅིག་དེ་སློབ་སྦྱོང་གང་ག་ན་ཚོད་ནས་ཡར་སླེབས་དུས་གང་ལ་གཅིག་དེ་ཞིང་ལ་ཕེབས་འགྲོ་དུས་གང་ལ་དེ་འདྲའི་བྱས་ནས་འགྲོ་རྒྱུ་ཅིག་རེད་མ་གཏོགས། རྒྱ་ནག་གཞུང་གིས་དེ་བྱེད་ཡག་གི་གནས་སྟངས་གང་ཡང་ཡོད་མ་རེད་ད། ཡིན་ནའི་ད་ལྟ་རྒྱ་ནག་གཞུང་གིས་སྐུ་ཕྲེང་14་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལ་བྱས་ན་སྐུ་ཕྲེང་14་པ་རེད་པ། པཎ་ཆེན་སྐུ་ཕྲེང་14་པ་ལ་ལག་པ་འཆང་ཡག་དེ་ག་རེ་བྱས་རེད་ཟེར་ན། ང་ཚོ་བོད་རང་བཙན་ཡོད་པའི་སྐབས་ལ་ཡིན་ན་ཁོ་ཚོས་ལག་པ་འཆང་གི་མ་རེད། ད་ལྟ་རྒྱ་ནག་གཞུང་གིས་ལག་པ་འཆང་དགོས་ཀྱི་གནད་འགག་དེ་ག་པར་ཐུག་པ་རེད་ཟེར་ན། ང་རང་ཚོ་གིས་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན། གཞིས་བཞུགས་བོད་མི་ཚོ་གི་བརྒྱ་ཆ་100་ནས་བརྒྱ་ཆ་100་དེ་གི་སེམས་ཁམས་ནང་ལོགས་ལ་བོད་མི་རིགས་ཀྱི་ཟེར་ཡ་དེ། བོད་པའི་ཆོས་དང་རིག་གཞུང་། བོད་མི་རིགས། ང་ཚོ་གང་ག་གི་སེམས་ཁམས་ཚད་འདྲེས་དེ་ཡ་གི་སེམས་ནང་ལོགས་ལ་ཤུགས་རྐྱེན་ཐེབས་བཅུག་མཁན་དེ་རྒྱལ་བ་པཎ་ཆེན་ཡིན་འགྲོ་གི། པཎ་ཆེན་སྐུ་ཕྲེང་10་པ་དེ་དང་པཎ་ཆེན་རྒྱལ་བ་སྐུ་ཕྲེང་14་པ་ཡིན་རེད་ད། ཁོ་གཉིས་གཉིས་ཀྱི་མི་མང་གི་སེམས་ནང་ལོགས་ལ་དེ་ཚད་དེ་ཅིག་ཤུགས་རྐྱེན་དེ་ཐེབས་ཐུབ་དུས་གང་ལ། ཡང་བསྐྱར་དུ་ངས་ཞུས་པ་ནང་བཞིན་རྒྱལ་བ་པཎ་ཆེན་སྐུ་ཕྲེང་11་པ་དེ་ལྷ་བླ་མའི་གི་ལུང་བསྟན་དེ་འདྲའི་གི་རྟགས་དང་ཚང་མ་ཡོད་པ་དེ་བཏང་པ་ཡིན་ན། ང་ཟེར་དུས་གང་ལ་སྔ་མའི་གི་རྗེས་འཇུག་རང་བྱས་སོང་ན། རྒྱ་ལ་གནོད་སྐྱེལ་ས་རེད་བསམ་ནས་ཁོ་ཚོས་ཀྱི་ད་ལྟ་བཀག་སྡོམ་བྱས་ནས་འགྲོ་དགོས་ཡ་དེ་གནས་སྟངས་དེ་རེད། ད་དེ་ནང་བཞིན་གྱི་ཁོ་རང་ཚོ་གིས་བྱས་མྱོང་ཡོད་མ་རེད། རྒྱལ་བ་སྐུ་ཕྲེང་ནང་ལོགས་ནས་ད་སྐུ་ཕྲེང་14་པའི་15་པ་དེ་དེ་རེད། དེ་ནང་ལོགས་ང་ཚོ་རང་བཙན་འདྲ་པོ་ཅིག་ཐུག་སོང་ན་ཁོ་ཚོས་ཐེ་གཏོགས་བྱེད་ཀྱི་མ་རེད། བོད་མི་མང་གི་སེམས་ཁམས་འཐེན་ན་འཐེན། བོད་མི་རིགས་ཀྱི་སེམས་ཁམས་དེ་ཁ་ཤུགས་གཅིག་ལ་ཁྲིད་ན་ཁྲིད་མ་ཁྲིད་ཐེ་གཏོགས་བྱེད་ཀྱི་མ་རེད་པ། ད་ལྟ་ཁོ་ཚོས་ཀྱི་ལོག་པ་དང་དྲིལ་བསྒྲགས་དང་གཉའ་གནོན་དང་དམར་གསོད་དང་ག་ཚད་ཅིག་བཏང་པ་ཡིན་པ་ཡིན་ན་ཁོང་རྣམ་པ་གཉིས་སེམས་ཁམས་ལ་བློས་གཏོང་གི་ཡོད་མ་རེད། ད་གཞིས་བཞུགས་བོད་མི་གིས། འོ་དེ་ཡིན་དུས་ག་ལ་རྒྱ་ནག་གཞུང་གི་ལོག་པ་དང་རྫུན་བཟོ་དང་བོད་པའི་སེམས་ཁམས་ནང་ལོགས་ལ་ལོག་པ་བཤད་མཁན་ཅིག་དང་འགྲེལ་བཤད་ལོག་པ་རྒྱག་མཁན་ཅིག་གོང་མ་དང་འབྲེལ་བ་མེད་འདོད་ཅིག་བཅུག་དགོས་ཡ་དེ་གནས་སྟངས་དེ་འདྲ་རེད་པ་ལ། དེ་གོང་གི་འཁྲུལ་གཞི་བྱས། ད་མཐའ་མ་དེ་གནད་འགག་དེ་རྒྱལ་བ་རིན་པོ་ཆེ་ངས་གོང་དུ་ཞུས་ཡིན། བོད་དང་བོད་མིའི་འབྲེལ་མཚམས་ནང་ལོགས་ལ་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་སྔོན་ནས་ཁུ་སིམ་པོ་བྱས། ཁུ་སིམ་པོ་བྱས་ནས་ཡང་སྲིད་འཚོལ་ཞིབ་ཚོགས་ཆུང་ཞབས་དྲུང་རིན་པོ་ཆེ་དུས་ཚོད་དྲངས་ཏེ་ཕྲུ་གུ་20་ཙམ་མཚན་ཐོ་འབྱོར་ནས། ཕ་གིའི་ཚོས་ཡང་ད་ལྟ་ནང་ཆོས་ལ་བཅུག་པའི་དགེ་འདུན་ཆོས་ཀྱི་ཉི་མ་རྟགས་དང་མཚན་མ་གང་ལ་བལྟས་པ་ཡིན་པ་ཡིན་ན་ཡང་། ཁོ་འདི་འདུག་ཟེར་དུས་གང་ལ་ད་རྒྱལ་བ་རིན་པོ་ཆེ་ཡང་འདོད་པ་ལ་ནང་བཞིན་ལམ་ལུགས་ནང་བཞིན་གྱི་ཐོག་ནས་ད་ཟན་རིལ་བསྒྲིལ་ན་ཨ་དྲག་ཤ་མོ་བསྐྱལ་ན་ཨ་དྲག་མཚན་གང་དེ་ནང་བཞིན་གྱི་ལུགས་སྲོལ་ནང་བཞིན་བྱས་ནས་མཐའ་མ་དེ་བོར་ཡོད་རེད་པ། ད་བོར་ཚར་དུས་གང་ལ་ཡང་རྒྱ་ནག་གཞུང་མཉམ་དུ་ཕར་གོ་བསྡུར་བྱས། ཞབས་དྲུང་རིན་པོ་ཆེ་རྒྱ་ནག་ལ་བཏང་། དཔོན་རིགས་ཚོ་མཉམ་དུ་ལ་ཡ། ཨ་ནི་པཎ་ཆེན་སྐུ་ཕྲེང་10་པའི་གི་ཡང་སྲིད་དེ་གནས་སྟངས་དེ་འདྲ་ཅིག་ཡོང་གི་འདུག་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཡ་ད་དང་པོ་ནས་རྒྱལ་བ་རིན་པོ་ཆེ་ངོས་འཛིན་བྱས་དེ་ལ་སྐད་ཆ་མེད་པ་བྱས། ཨ་ནི་དེ་འདྲའི་ཅིག་གི་ཐོག་ནས་ཕྲུ་གུ་དེ་འདྲའི་ཅིག་མོས་མཐུན་བྱེད་ཐུབ་རོགས་བྱས་ན་ཡག་པོ་འདུག་ཁྱོད་ཚོས་ཡང་མོས་མཐུན་བྱེད་རོགས་གྱིས། ཞུ་བ་རྒྱག་མཁན་ཞབས་དྲུང་རིན་པོ་ཆེ་ཕུལ་བ་རེད་པ། དེ་བྱས་ནས་རྒྱ་ནག་གཞུང་གིས་ཡ་ལན་བྱེད་དགོས་ཡོད་མ་རེད། དེ་ངས་གོང་དུ་ཞུས་པ་ནང་བཞིན་རེད། པཎ་རིན་པོ་ཆེ་གིས་ད་ལྟ་སེ་ར་སྨད་ཀྱི་རྒན་ཡེ་ཤེས་དབང་ཕྱུག་ལ་མཁས་པ་ཆེན་པོ་རེད། གདན་ས་ཁག་གི་རྒན་བོད་ལ་ཕེབས་དུས་རྗེས་འཇུག་སློབ་མ་མང་པོ་རེད། རྒྱ་མི། འོ་དེ་ལ་ཡང་རྒན་ལ་ཡི་གེ་བཏང་། དེ་ཡང་ངའི་གསུང་ཆོག་མ་ཡིན་པ་བྱས་ནས་རྒྱལ་བ་རིན་པོ་ཆེ་བོད་དང་བོད་མིའི་འབྲེལ་ཚོགས་ལ་ཡོད་རེད་ད། རྒན་ཡེ་ཤེས་དབང་ཕྱུག་ལ་ཡི་གེ་བཏང་། རྒྱ་ནག་གཞུང་ཚོ་ད་རྒྱ་ནག་གཞུང་གིས་མཐའ་མ་ལ་རྒྱལ་བ་རིན་པོ་ཆེ་དཀའ་ལས་ཁག་པོ་བཟོ་ཡ་དེ། རྒྱལ་བ་རིན་པོ་ཆེ་གིས་ཕར་ག་ཚད་ཨུ་ཚུགས་རྒྱབ་དགོས་ནས་མཐའ་མ་རྒྱ་ནག་གཞུང་གིས་ཚེ། ག་རེ་ཟེར་དགོས་རེད། ད་དཔེ་རྒྱལ་བ་རིན་པོ་ཆེ་ལ་ཚེ་དགྲ་ཤ་ལེན་ཡ་འདྲ་པོ་དང་ཚེ་ཅག་ཅག་བྱེད་ཡ་འདྲ་པོ་དེ་ང་ཚོས་གསེར་བུམ་དཀྲུག་གི་ཡིན། ཕྲུ་གུ་བཞི་ཡོད། དེ་གསེར་བུམ་དཀྲུག་ཡ་ཡིན། དེ་ཁྱོད་མོས་མཐུན་གནང་རོགས་བྱེད་ཟེར་ཚེ་ཞེ་སྡང་ལུག་པ་དང་། ད་ཚེ་དེ་མོས་མཐུན་གནང་རོགས་ཟེར་བས་ནི་རྒྱལ་བ་རིན་པོ་ཆེ་ལ་ད་ང་ཚོས་ཀྱི་ཞེ་ས་མ་ཞུ་ན་དཀའ་ངལ་འདྲ་པོ་ག་ལེ་ཡོད་ཟེར་ན། ལྷ་བླ་མའི་ལུང་བསྟན་དང་མཐའ་མའི་ཐག་གཅོད་ཀྱི་ཐོག་ནས་དགེ་འདུན་ཆོས་ཀྱི་ཉི་མ་གཏན་འཁེལ་ཚར། ད་རྒྱལ་བ་རིན་པོ་ཆེ་དེ་ནང་ལོགས་ལ་ཡ་སྐད་ཆ་པཎ་ཆེན་རིན་པོ་ཆེ་མ་ཡིན་པ་ཅིག་རེད་ཟེར་ན་ངས་ལབ་ཐུབ་ཀྱི་མ་རེད་བ། ཨ་ནི་དེ་གི་ཐོག་ནས་རྒྱ་ནག་གཞུང་མཉམ་དུ་དང་དེ་བར་ཐག་རིང་རུ་འགྲོ། ད་དེ་འདུག་འདི་རྒྱ་ནག་གཞུང་གིས་ད་རྒྱལ་བ་རིན་པོ་ཆེའི་དགོངས་པ་བསམ་བློ་བཏང་སྟངས་དེ་རྒྱ་ནག་གཞུང་གིས་དེ་འདྲའི་གསེར་བུམ་དཀྲུག་ཡ་དེ་ལ་ཞེ་དྲག་མེད་པ་བྱས། མཇུག་པ་གསེར་བུམ་དཀྲུག་ནས་རྒྱལ་སྤྱིའི་ནང་ལོགས་ལ་ཁྱབ་བསྒྲགས་བྱེད་འདོད་བྱས་པ་དང་། གསེར་བུམ་དཀྲུག་ནས་ཁྱབ་བསྒྲགས་དེ་རྒྱལ་སྤྱིའི་ནང་ལོགས་ལ་ཕར་བྱས་ཚར་དུས་གཞི་ནས་ང་ཚོས་ཀྱི་འདི་ཡིན་ཟེར་སོང་ན་དེ་ལ་དགྲ་ཤ་ལེན་མཁན་ཆགས་དགོས་ཡོད་རེད་མ་གཏོགས་དངོས་ཡོད་དེ་ཆགས་དགོས་མ་རེད་ད། གང་ཟག་ག་འདྲ་ཅིག་ན་དང་པོ་དེ་དངོས་གནས་ཆགས་ཀྱི་རེད། གཉིས་པ་དེ་གིས་དེ་ལ་མ་འདྲ་བྱས་ནས་ཁོས་ཁོ་ལ་དགྲ་ཤ་ལེན་དགོས་ཡོད་རེད་མ་གཏོགས་དངོས་ཡོད་ཆགས་དགོས། རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་གིས་རྒྱལ་སྤྱི་དང་བོད་ནང་ལོགས་གང་ག་ལ་གསལ་བསྒྲགས་དེ་ཤུགས་ཆེན་པོ་བཏང་ན། ཨ་ནི་གཞི་ནས་བྱས་ནས་ང་ཚོ་དེ་མོས་མཐུན་མེད། ང་ཚོ་འདོད་པ་མེད། ང་ཚོས་འདི་ཡིན་ཟེར་ན་དགྲ་ཤ་ལེན་མཁན་ཆགས་ཡོད་པ་དང་། དེ་ཡིན་དུས་ཁོ་ལ་རྒྱལ་བ་རིན་པོ་ཆེ་ཁོ་རང་ལ་དགྲ་ཤ་ལེན་དགོས་ཡོད་མ་རེད། དོན་དམ་པ་དངོས་ཡོད་ཡིན་པ་དེ་དཀའ་ངལ་ག་འདྲ་ཅིག་ལ་འཕྲད་ན་དངོས་ཡོད་དངོས་ཡོད་བཤད་དགོས་རེད་ཟེར་ནས་རྒྱལ་སྤྱི་གིས་བལྟས་པ་ཡིན་པས། ད་ལྟ་རྒྱལ་སྤྱི་ནང་ལོགས་ལ་ཡ་རྒྱ་ནག་གཞུང་མཉམ་དུ་ཚོང་འབྲེལ་གྱི་ཁེ་ཕན་མ་ཟ་མཁན་གྱི་དྲང་བདེན་ལ་དགའ་བའི་སྤྱི་ཚོགས་དང་མང་ཚོགས་ལ་དགའ། ལྷག་པར་དུ་ཆོས་དད་ཅན་གྱི་རང་དབང་ལ་དགའ་མཁན་གང་ག་གིས་པཎ་ཆེན་བླ་མ་ཟེར་བའི་རྒྱལ་བ་རིན་པོ་ཆེ་ཡོད་སྲིད། དགེ་འདུན་ཆོས་ཀྱི་ཉི་མ་ལ་ལབ་བསྡད་ཡོད་རེད། རྒྱ་པཎ་ཆེན་དེ་ལ་ལབ་དགོས་ཡོད་མ་རེད་པ། དེ་བྱེད་དུས་རྒྱ་ནག་ནང་ལོགས་ཡིན་པ་དང་ནང་པ་དང་རྒྱལ་བ་རིན་པོ་ཆེ་ལ་དད་ཞེན་ཡོད་མཁན་མང་པོ་ཅིག་གི་ཐོག་ནས་རྒྱལ་བ་རིན་པོ་ཆེ་སྔོན་གསལ་བསྒྲགས་བྱས་དེ་གི་སེམས་བག་ཆགས་བཞག་ཚར་རེད་ད། དགག་བྱ་དགོས་པ་དེ་འདྲའི་གི་ཐོག་ནས་རྒྱལ་བ་རིན་པོ་ཆེ་གིས་གསལ་བསྒྲགས་སྤེལ་བཞག་ན། ཨ་ནི་རྒྱ་ནག་གཞུང་གི་རྒྱབ་ཏུ་དགྲ་ཤ་ལེན་མཁན་དང་དེ་འདྲའི་ཆགས་པ་དང་དགོངས་པ་དེ་ཚོ་དང་ལྡན་དུ་བཅོས་ཡོད་མ་རེད་ད། ཡིན་ནའི་དགོངས་གཞི་དེ་འདྲའི་གི་ཐོག་ནས་གསལ་བསྒྲགས་སྤེལ་བ་ཅིག་ཆགས་ཐུབ་ཀྱི་འདུག་དེ་ཞུ། ཁ་སང་རྒན་ལགས་ཀྱིས་གསུང་བཤད་ཅིག་གི་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་རྒྱ་ནག་གིས་དེ་གསེར་བུམ་དཀྲུག་གི་ཡོད་ན་ཨ་ནི་དེའི་ནང་ལ་ཨ་ནི་དགེ་འདུན་ཆོས་ཀྱི་ཉི་མ་གི་མཚན་དེ་བླུག་རོགས་གྱིས་གསུངས་རེད། འོ་དེ་དེ་འདྲས་སུ་འོ་དེ་དེ་གང་ཅིག་ ཨ་ནི་དེ་ཁ་སང་ང་ཚོ་ག་ས་མཉམ་འབྲེལ་རྒྱལ་ཚོགས་ནང་ལ་སྐྱེ་མེད་སྐབས་ང་ད་ལྟ་སྐད་ཆ་དེ་ནང་ལོགས་ལ་འོ་དེ་འགྲོ་ཤག་སྐད་ཆ་ཟེར་ན་རེད། ཡིན་ནའི་དེ་རེད། ད་དེ་ནང་ལོགས་ལ་མངོན་གསལ་དོད་པོ་གི་ཐོག་དགེ་འདུན་ཆོས་ཀྱི་ཉི་མ་དེ་ལ་ཡར་བླུགས་བཞག་ཤོག་འགྲེལ་བཤད་བྱེད་དགོས་ཟེར་ནས་དེ་འདྲའི་རང་གི་མངོན་གསལ་དོད་པོ་བྱས་ནས་ཡོད་མ་རེད། ཡང་ང་ཚོ་ཁ་ཤས་དེ་མར་ཀློག་དུས་སྒང་ལ་དངོས་སུ་སོང་པ་དང་ཤུགས་ལ་གོ་བ་ཆ་ཚང་དེ་དུས་གདོང་རྒྱག་དེ་ཡར་འབྱོར་བ་དེ་བྱེད་དུས་སྒང་ལ་རྒྱལ་བ་རིན་པོ་ཆེ་གིས་རྒྱ་ནག་གཞུང་ལ་ཡང་མོས་མཐུན་གནང་རོགས་གནང་། ཁོ་རང་ཚོ་གིས་ཕྲུ་གུ་ཆེ་མཉམ་དུ་ལ་འབྲེལ་མཐུད་བྱས་ནས་སྡོད་དགོས་ཟེར། རྒྱ་ནག་གཞུང་གིས་བས་ནས་རྒྱལ་བ་རིན་པོ་ཆེའི་མིང་བཏགས་པ་དེ་དེ་ཉེ་འཁོར་ལ་འཁོད་བཅུག་དགོས་མ་རེད་ད། འོ་དེ་འདྲའི་གི་ཐོག་ནས་བལྟས་པ་ཡིན་ན་ཨ་ནི་ངས་ཁ་སང་ རྡུང་རྒྱག་ཡ་དེ་རེད། ཡང་གཞུང་མ་ཡང་ལོགས་ཀ་བེད་སྤྱོད་བཏང་མཁན་ཕྱི་ལོགས་ལ་ཁྱེར་བ་ཡིན་ན་དེ་ལ་དེ་ནང་ལོགས་མངོན་གསལ་དོད་པོ་ཁྲིམས་གཅོད་དེ་འདྲ་མ་རེད། ད་རིང་རྒན་གྱིས་དེ་དཔེ་སྙིང་རྗེ་པོ་བྱུང་སོང་། ང་ཡང་ར་མ་གོ་སྐབས་ཅིག་དེ་ལ་ད་ལྟ་ང་ཚོ་བཙན་བྱོལ་ནང་ལོགས་རིགས་ཅིག་ཁོ་ཚོ་བ་བྱེད་དུ་མི་འདུག་བ། འོ་དེ་བྱེད་དུས་ལ་ཐུགས་ཆེ་གནང་། ཡ་ངས་ཅི་ཞུ་ཞུ་ན་ལས་བྱ། ད་ང་དྲི་བ་དེ་དེ་དོགས་གཅོད་འདྲ་ཅིག་སླེབས་འདུག་ཡིན་ན་ད་གས་མི་འདུག་བསམ་སྟེ་དེ་འབྲེལ་བ་དེ་ཆགས་ས་རེད་དྲན་འདུག་དེ་ཚེ་ད་སྤྱིར་བཏང་ང་ཚོ་རྒྱ་མི་གི་ཆབ་སྲིད་དང་རྒྱ་མི་གི་གནས་སྟངས། རྒྱ་མི་གི་ང་ཚོ་བོད་གི་སྲིད་ཀྱི་ཐོག་ལ་ཆབ་སྲིད་འཇུས་གཏོང་གི་ཐོག་ནས་ང་རང་ཚོ་དེ་རྒྱུན་ལམ་གི་ཐོག་ནས་ང་ཚོ་སོ་སོ་དྲི་བ་ཅིག་དྲིས་པ་ཡིན་ན། ད་ང་རང་འདྲ་ཡིན་ན་པཎ་ཆེན་རིན་པོ་ཆེ་མ་འོངས་པ་སྐུ་འཚོ་བཞུགས་ཐོག་ནས་ང་ཚོ་བོད་ཁ་བ་གངས་ཅན་ལྗོངས་མཇལ་ཡ་ཡོད་པ་ཅིག་དང་སྐུ་འཚོ་བཞུགས་ཐོག་མཇལ་ཡ་ཡོད་པ་ཅིག་ང་རང་ད་ལྟ་ངོས་འཛིན་གལ་ཆེ་ཐུབ་མི་འདུག་ཟེར་ཏེ། དེ་རྒྱ་མི་སྲིད་ཇུས་འཇུས་གཏོང་ཅིག་རེད་བ། ཁོ་རང་ཚོ་བྱེད་སྟངས་ཅིག་དཔེར་ན་རྗེ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་ཡིས་ང་རང་ཚོ་ག་རེ་གནང་ཚུལ་རེད་བ། ད་བོད་གངས་ཅན་ལྗོངས་ལ་ཡ་བླ་མ་དེ་ཚོ་གཏད་དུ་ནུས་པ་ཐོན་ངེས། བོད་པ་ཡོངས་སུ་རྫོགས་པ་ཅིག་དེ་འདྲ་ཡང་མགོ་འཁྲུད་དེ་འཁྲུད་ཐུབ་ངེས་ཅིག་གི་ནུས་པ་ཡིན་ངེས་ཀྱི་བླ་མ་ཅིག་འདུག་ད་མི་སྐྱ་སེ་འདྲ་ཅིག་ཡོད་པ་ཡིན་ན། དེ་ལམ་སང་མ་ཉེས་ཁ་གཡོག་བྱས་ནས་ད་མེད་པ་བཟོ་ཡག་རྩིས་དེ་རྒྱག་གི་ཡོད་རེད་བ། ད་པཎ་ཆེན་རིན་པོ་ཆེའི་སྐུ་ཕྲེང་འདི་ཨ་ནི་རྒྱལ་བ་རིན་པོ་ཆེས་ངོས་འཛིན་གནང་བཞག་རྒྱུ་ཅིག་ཡིན་དུས་དེ་ལ་ནུས་པ་དམིགས་བསལ་བ་ཅིག་ཡོད་དུས། དེ་མཐོང་ནས་ད་སྤུ་གུ་ཆུང་ཆུང་སྐབས་ལ་ལོ་6་སྐབས་ནས་འཇུ་བཟུང་ཟིན་གནང་བ་རེད་བ། དེ་ཡིན་དུས་ཡིན་ན་ད་ད་གཟོད་གོང་ལ་རྣམ་པ་ཚོས་དྲི་བ་འདུག་དགེ་བཤེས་ལགས་ཀྱི་བཀའ་མོལ་ནང་དུ་ལ། སྐུ་འཚོ་བཞུགས་ཡོད་རེད་མ་རེད་ཟེར། ད་དངོས་གནས་རེད། དེ་ང་ཚོ་འཁྲུངས་སྐར་གཏོང་གི་ཡོད་རེད། དེ་ཚེ་གི་ངས་མཚམས་མཚམས་འཁྲུངས་སྐར་གཏོང་ཡ་དེ་ཚོ་ལ་དངོས་གནས་ཁྱད་མཚར་འདྲ་མཐོང་གི་ཡོད། འཁྲུངས་སྐར་གཏོང་ཚེ་ལ་ད་ག་རེ་ལབ་གི་རེད། ཅིག་དངོས་གནས་གི་ནང་མི་གཅིག་སྤུ་གུ་དེ་ལོ་རྟག་པར་འཁྲུངས་སྐར་གཏོང་གི་འདུག་ག་གཅིག་གཅིག་གཉིས་རེད་ཟེར། གཉིས་གཉིས་གསུམ་རེད་ཟེར་འཁྲུངས་སྐར་གཏོང་གི་ཡོད་རེད། ང་རང་ཚོ་དངོས་གནས་དེ་འཁྲུངས་སྐར་གཏོང་མྱ་ངན་གྱི་གུས་འདུད་ཅིག་དང་དོན་རེ་ཞིག་བྱེད་དགོས་ཡ་དོན་ཆེན་རེད། འཁྲུངས་སྐར་གཏོང་ཡ་དུས་ཚོད་ཅིག་ང་དངོས་གནས་ལྷག་ཡོད་མ་རེད། ང་ཚོ་དེ་མི་སེར་སྐད་ཆ། དེ་ཡིན་དུས་ད་ང་རང་གི་འདང་བརྒྱབ་ད་ལྟ་ང་ཚོ་བཙན་བྱོལ་གཞུང་བཀའ་ཤག་གཙོས་པའི་གི་ཨ་ནི་ང་ནི་ད་ལྟ་དེ་འདྲ་ཅིག་གི་པཎ་ཆེན་རིན་པོ་ཆེ་སྐུ་འཚོ་བཞུགས་ཐོག་ལ་མ་འོངས་པ་དེ་འདྲ་དངོས་གནས་ང་ཚོ་ཁ་བ་གངས་ཅན་ལྗོངས་ད་ལྟ་གི་མཇལ་གི་ཡོད་པ་ཅིག་དེ་འདྲ་ཅིག་གདེང་ཚོད་ཅིག་ག་འདྲ་ཅིག་རག་ཡོད་རེད་ཟེར་ཏེ། གྲོགས་རྡོག་རྡོག་གཅིག་དེ་ཡིན་ད། གཉིས་པ་དེ་ད་ལྟའི་ཙ་ཅིག་ཀརྨ་པ་འབྲེལ་བ་ཐོག་འབྲེལ་བ་དེ་དེ་ཞུས་ལ་ཆོག་གི་འདུག་བསམ་གི་ངས། ག་རེ་རེད་ཟེར་ད་ལྟ་ཀརྨ་པ་གི་ཡང་སྲིད་དེ་ང་ཚོ་རྒྱལ་བ་རང་གཉིས་བར་ལ་འབྲེལ་བ་ཧ་ཅང་གི་ལོ་རྒྱུས་ནང་བྱུང་མ་མྱོང་བ་ཅིག་ད་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་རྩད་གཅོད་གནང་། ཨ་ནི་མཐའ་མ་དེ་རྒྱ་ནག་ནང་བོད་ནང་ལ་འཁྲུངས། བོད་ནས་རྒྱ་མི་གི་བཙན་དབང་ཚོ་ད་བཙན་བྱོལ་ལ་ཆིབས་བསྒྱུར་གནང་ཐུབ་པ་རེད་བ། དེ་ཡིན་དུས་དེའི་གི་སྐྱབས་མགོན་རིན་པོ་ཆེ་གི་ཐོག་མར་གི་མཛད་སྒོ་སྐབས་དེ་ལ་མ་འགྲུབ་ལྷུན་གྲུབ་ཡིན་ཟེར་སྐྱབས་མགོན་རིན་པོ་ཆེ་བཀའ་སློབ་གནང་ངེས་ནས་ཡོད་རེད། དེ་ཡིན་དུས་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་ཀརྨ་པ་དེ་དངོས་གནས་ང་རང་ཚོ་གི་བཙན་བྱོལ་གཞུང་གི་དབུ་ཁྲིད་པའི་གི་བཀའ་ཤག་གཙོས་པའི་གི་ང་ཚོ་བདག་སྐྱོང་ཡག་པོ་ཅིག་བྱས་མ་ཐུབ་ཡ་གསོ་སྐྱོང་ཡག་པོ་བྱས་མ་ཐུབ་དེ་ང་ཚོ་དངོས་གནས་བློ་ཕམ་རང་བཞིན་འདྲ་ཅིག་ང་ཚོ་གནས་ཆུང་དེ་རེད་དྲན་གི་དེ། ལྷག་པར་དུ་རྒྱལ་བ་རིན་པོ་ཆེ་དགུང་ལོ་90་ཀརྨ་པ་གི་དགུང་ལོ་བབས་པའི་པཎ་ཆེན་རིན་པོ་ཆེ་གི་གནས་སྟངས་མ་འོངས་པ་གི་ང་ཚོ་རེ་བ་བྱེད་ས་ཅིག་དང་མ་འོངས་པ་གི་ང་ཚོ་རྒྱལ་བ་རིན་པོ་ཆེ་གི་ད་ཞལ་བཞུགས་སྐབས་དེ་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་100་ཕེབས་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་འཕགས་པ་སྤྱན་རས་གཟིགས་སྐུ་རྣམ་པ་དངོས་སུ་ཡིན་ལ་དགུང་ལོ་ན་ཚ་ཕེབས་དུས་མི་ཡི་རྣམ་པར་རོལ་པ་ཡིན་དུས་ཁོ་རང་ཤུགས་ཀྱི་ཁོ་ནུས་པ་དང་ཨ་ནི་ཅིག་རྣམ་འགྱུར་དེ་ཅིག་ཉམས་འགྲོ་ཡོད་པ་དེ་ད་ང་ཚོ་དེ་ཚོད་དཔག་བྱེད་ཐུབ་ཡོད་རེད། ད་ལྟ་དགུང་ལོ་90་ཕེབས་པ་ཡིན་ན་ང་ཚོ་གནས་སྟངས་ག་ཚོད་ཅིག་རེད་འདུག་ག་འདྲ་རེད་མིན་ང་ཚོ་མཐོང་ཡོད་རེད། དེ་ནི་ཀརྨ་པ་དེ་ཧ་ཅང་གི་གནད་འགག་ཆེན་པོ་ཅིག་མ་འོངས་པ་ཡང་སྲིད་ཀྱི་དོན་དུ་ཡིན་ན་ངས་ནི་ད་གཟོད་གོང་ལ་ཞུས་པ་འདི་རྒྱལ་བ་པཎ་ཆེན་གནང་རོགས་གནང་ཟེར་ད་ལྟ་པཎ་ཆེན་གྱི་དེ་འདྲའི་གནང་ཡག་གི་གོ་སྐབས་ཅིག་མེད་བསྡད་པ་དེ་གསལ་བོ་ཅིག་ཆགས་ཚར། གལ་སྲིད་གནང་པ་ཡིན་ན་རྒྱ་མི་པཎ་ཆེན་གྱི་ངོས་འཛིན་བྱེད་ཀྱི་རེད་པས་ནི་དེ་རེད་བ། ད་ཡིན་ན་རྒྱལ་བ་རིན་པོ་ཆེ་གི་ཡང་སྲིད་དེ་ཡང་སྲིད་དེ་གཉིས་ཆགས་ཡོད་པ་དེ་ད་ལྟ་ང་ཚོ་མཐོང་བསྡད་ཡ་དེ་རེད། རྒྱ་མི་གཅིག་བྱེད་ཀྱི་རེད། ང་རང་ཚོ་བྱེད་ཀྱི་རེད། རྒྱ་མི་གཅིག་བྱེད་ཡ་དེ་སུ་བྱེད་ཀྱི་རེད་ཟེར་ད་ལྟ་རྒྱ་མི་གི་པཎ་ཆེན་རིན་པོ་ཆེ་ངོས་འཛིན་བྱེད་ཡ་དེ་བྱེད་ཡོད་པ་དེ་ད་ང་ཚོ་གསལ་བོ་ཆགས་ཀྱི་འདུག་བ། ད་ལྟར་ཆགས་འོང་གི་འདུག་དེ་ཚོ་སྒྲུང་གི་དེ་ཡིན་དུས་ད་ལྟ་ང་ཚོ་ཀརྨ་པ་དེ་ང་ཚོ་དངོས་གནས་དྲང་གནས་གི་ད་ལྟ་ང་ཚོ་བཙན་བྱོལ་གཞུང་གི་རྒྱ་གར་ལ་ཕར་ལ་དངོས་གནས་གི་གདན་འདྲེན་ཞུས་ནས་རང་བདེན་དགོན་པར་དངོས་གནས་ཅིག་ཞུས་ནས་རྒྱལ་བ་རིན་པོ་ཆེ་ད་ལྟ་ཡོད་སྐབས་ལ་ཁོང་རྣམ་པ་གཉིས་བར་དཔེ་གར་དུ་བློ་ཐག་ཉེ་རུ་གཏོང་ཡ། ཡོད་རེད་འདུག་ད་ལྟ་ཉེ་རུ་གཏོང་ཡ། དེའི་རྒྱལ་བ་ཀརྨ་པ་གཉིས་ཀྱི་བློ་ཐག་ཉེ་བ་དེའི་རྐྱེན་ལ་བརྟེན་ནས་ང་ཚོ་བོད་པ་ཡོངས་སུ་རྫོགས་པ་དེ་གི་མ་འོངས་པ་ཀརྨ་པ་ཡིན་ན་ནི་ང་རང་ཚོ་བོད་པ་ཡོངས་སུ་རྒྱལ་བ་རིན་པོ་ཆེ་བླ་ཆེན་གྱི་དབུ་ཁྲིད་པ་ནང་བཞིན་གྱི་མ་འོངས་པ་དེ་འདྲ་ཅིག་གོམ་པ་འདུག་པ་ཅིག་བྱེད་ཐུབ་ཡོད་པ་ཅིག་ང་ཚོ་གསལ་བོ་ཆགས་འོང་གི་འདུག་རང་ཤུགས་ཡིན། དེའི་ཐོག་ནས་ང་ཚོ་བཙན་བྱོལ་གཞུང་ག་འདྲ་བྱས་ད་ཀརྨ་པ་བདག་པོ་བྱས་མ་ཐུབ་རེད། དྲི་བ་གཅིག་དེ་ཡིན། ལགས་སོ། ལགས་སོ། ད་ལྟ་འདི་ལོ་ལ་ད་ལྟ་པཎ་ཆེན་རིན་པོ་ཆེ་དང་འབྲེལ་བའི་ཐོག་ནས་ད་གོང་དུ་ད་ལྟ་ང་ཚོ་སྤྱི་ཚོགས་འདྲ་བོ་ཅིག་རེད། གཉིས་པ་དེ་ངས་ད་ལྟ་ པཎ་ཆེན་སྐུ་ཕྲེང་10་པ་ད་ཕྱིས་སུ་ཡང་དེ་ང་ཚོ་འཐབ་རྩོད་ལ་འགྲོ་བཞིན་འདུག་བ། འཐབ་རྩོད་ལ་བྱེད་དུས་དཔེར་ན་སྤྲུལ་སྐུ་བསྟན་འཛིན་དགེ་ལེགས་རེད། ད་སྤྲུལ་སྐུ་བསྟན་འཛིན་དགེ་ལེགས་ད་ལོ་ལོ་10་འཁོར་གྱི་ཡོད་རེད། ཁ་སང་ང་ཚོ་དང་པོ་འཆར་གཞི་དེ་འདྲ་ཅིག་བཏིང་ཡོད་རེད། ཞབས་དྲུང་རིན་པོ་ཆེ་བཙོན་ལ་བཅུག་ནས་ལོ་30་འཁོར་གྱི་ཡོད་རེད། པཎ་ཆེན་རིན་པོ་ཆེ་བཙོན་ལ་ལོ་30། སྤྲུལ་སྐུ་བསྟན་འཛིན་དགེ་ལེགས་རྒྱ་གིས་དེ་བྱས་ནས་ད་ལོ་ལོ་10་ཏག་ཏག་འཁོར་གྱི་ཡོད་རེད། བཙོན་འོག་ལ་གྲོངས་ནས་ལོ་10་འཁོར་གྱི་ཡོད་རེད། སྤྲུལ་སྐུ་ཧོང་ཀ་རྡོ་རྗེ། ད་ལྟ་རྣམ་པ་ཚོ་མཁྱེན་རེད། ཝེ་ནམ་ལ་ཕེབས་ནས་གནས་སྟངས་ད་ག་རང་རེད། ཁ་སང་ཞོར་ལ་ཡ་ད་ལྟ་ཁམས་གོ་འཇོ་གི་ཞོར་ལ་ཡ་མ་ལོ་ཚོ་ཁོ་ད་ག་རང་ཁེལ། ད་ང་ཚོ་བླ་མ་གསུམ་དེ་དང་ཨ་ནི་དུས་ཚོད་དང་འབྲེལ་བའི་ཐོག་ནས་དུང་ཕྱུར་དང་པོ་བདེ་སྡུག་དེ་འདྲ་ཅིག་བཟོ་ཡ་བྱས་རེད། ཡང་དུས་ཚོད་དུས་གང་ལ་པཎ་ཆེན་རིན་པོ་ཆེ་ལོ་30་ཕེབས་ད་ག་སོང་ཆ་མེད་ཡིན་ཏེ་ཁྲི་ཐུབ་ཆགས་ས་རེད་ཟེར་ནས་དེ་རྒྱ་དམར་གྱི་ལེ་ཚན་གཅིག་ལ་ཞུ་གཏུག་གང་འདྲ་དང་འགྲོ་གི་ཡིན་ཟེར་གནས་སྟངས་དེ་རེད་ད། ད་ངས་དེ་ཞུས་པ་ཡིན་ན། ད་ལྟ་ང་ཚོ་འདི་རེད། འཁྲུངས་སྐར་བཏང་ཡ་ལ་སོགས་པ་དེ་བདེན་པ་རེད་ད། དཔེར་ན་ང་ཚོ་ཡང་ཚོགས་ཀྱི་ཡོད་རེད་ད། འཁྲུངས་སྐར་དེ་ཁོ་བྱས་ནས་ང་ཚོ་དགའ་ཞིག་སྤྲོ་ཞིག་བྱས་ནས་བཏང་གི་ཡོད་རེད། དེ་ཡང་ག་སོང་ཆ་མེད་ཆགས་ཀྱི་ཡོད་རེད་བ། དེ་གནས་སྟངས་དེ་གཞུང་ལ་ཡོང་གི་ཡོད་རེད། ད་ཡིན་ན་ཁོ་གནས་སྟངས་བརྒྱུད་རིམ་མང་པོ་ཅིག་དེ་རེད་བ། གཉིས་པ་དེ་གཞུང་ལ་སྡིངས་ཆ་ག་རེ་ཡོད་རེད་ཟེར་དེ་རེད། ད་དེ་ང་རང་ཚོའི་གཞུང་ཡིན་ན་རེད། སྒེར་པ་ཡིན་པ་ཡིན་ན་རེད། པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དེ་འཚོལ་བཞིན་ཡོད་དང་མེད་དེ་སྡིངས་ཆ་སུ་གཅིག་ལ་ཡོད་མ་རེད། ཡོད་མ་རེད། གཞུང་དང་གང་ག་ཡོད་མ་རེད། ད་རྒྱ་ནག་གཞུང་གིས་གལ་སྲིད་ཡོད་ཟེར་ནས་སེམས་ཀྱི་དབང་དུ་བཏང་པ་ཡིན་པ་ཡིན་ན་ང་ཚོ་ཡིད་ཆེས་ཀྱི་མ་རེད་པ། རྒྱ་ནག་གཞུང་གིས་འཚོལ་ཞིབ་ཞུས་པ་དེ་ཡང་ན་བོད་པ་འབྲེལ་ཚོགས་པ་ཡིན་ནའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་གི་མགྲིན་ཚབ་པ་ཅིག་བཏང་ནས་པར་དང་པར་ཐོན་ན་མ་གཏོགས་ང་ཚོ་རྒྱ་ནག་གཞུང་ལ་ཡིད་ཆེས་ཟེར་དེ་མེད་པ། ཁོ་ཚོས་ཡོད། སློབ་གྲྭ་ཡིན། མཐོ་སློབ་ཐོན་ཡིན་ཟེར་ནས་ང་ཚོ་དེ་རྩ་བ་ཉིད་ནས་ད་ཡིད་ཆེས་ལེགས་མ་རེད་བ། དེ་བྱས་དུས་བོད་མིའི་སྒྲིག་འཛུགས་ཀྱི་གསལ་འགྲེལ་ཅིག་ཡིན་པ་ཡིན་ན་དེ་ལས་གདེང་ཚོད་དེ་ང་དང་གཅིག་པ་ཡིན་གྱི་རེད་དྲན་པ། དེ་དུས་རྒྱལ་བ་ཁག་པོ་རེད་བ་ད། དེ་གཅིག་དེ། གཉིས་པ་དེ་དཔེ་རྒྱལ་བ་ཀརྨ་པ་དང་འབྲེལ་ནས་དེ་རེད། ཁྱེད་ད་ལྟ་གསུངས་བསྡད་དེ་རེད། དེ་དང་པཎ་ཆེན་སྐུ་ཕྲེང་11་པའི་ཡང་སྲིད་དང་རྒྱལ་བ་དཔལ་རྒྱལ་དབང་ཀརྨ་པ་རྣམ་པ་གཉིས་ཀྱི་མི་ཚེ་གི་བརྒྱུད་རིམ་ལ་ལྟ་དུས་སྒང་ལ་ང་ཚོའི་བཙན་བྱོལ་བོད་མི་འབུམ་གཅིག་ཟེར་དེ་གི་རེད་བ། ཁ་སྟབས་ག་འདྲ་ཡིན་མིན་དེ་ཡང་གང་ལ་གང་འཚམ་ཅིག་མཐོང་ཐུབ་ཀྱི་ཡོད་རེད་ད། དཔེར་ན། དེ་ངས་རྣམ་པ་ཚོ་ལ་ཞུ་འདོད་ག་རེ་དེ་གསར་པ་ཆགས་ཀྱི་མེད། རྣམ་པ་ཚོ་དུ་ངས་གྲོས་ཚོགས་ལ་ཞུ་འདོད་ད། དཔེར་ན། པཎ་ཆེན་སྐུ་ཕྲེང་11་པ་དེ་ང་ཚོའི་བཙན་བྱོལ་ལ་ཕར་བལྟས་པ་ཡིན་ན། ང་ཚོས་རང་བཙན་དང་འབྲེལ་བ་བྱས་ནས་བཤད་དགོས་ཡོད་མ་རེད། དབུ་མ་དང་བཤད་དགོས་ཡོད་མ་རེད། གོང་དུ་ཞུས་པ་ནང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་དེ་འོག་ལ་ཡོད་པའི་རེད་བ། འཛམ་བུ་གླིང་ལ་བྱུང་མ་མྱོང་མཁན་ཕྲུ་གུ་ལོ་6་བྱས་པ་ཅིག་བཙོན་ཁང་ལ་དེ་ལོ་རྒྱུས་ཀྱི་ཐེངས་དང་པོ་རེད་བ། དེ་འདྲའི་ཅིག་ཡོད་པ་དེ་ཨ་ལས་ང་རང་ཚོ་བཙན་བྱོལ་བ་ཚོ་གིས་ཟེར་ཏེ་དཔེ་ཅིག་ཅིག་ང་ལོ་རྒྱུས་ཤེས་ཀྱི་མེད་ཟེར་ལབ་པ་དང་། ལངས་ཕྱོགས་ཀྱི་ཐོག་ལ་འགྲོ་ནས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་ཐོབ་ཚད་དེ་ལངས་ཕྱོགས་མ་རེད་བ། མཉམ་འབྲེལ་རྒྱལ་ཚོགས་ཀྱི་ཁྲིམས་ལས་འགལ་ཏེ་དེ་ལ་ང་ཚོ་བཙན་བྱོལ་ལ་ཡ་ལན་བྱེད་མཁན་ག་ཚད་བྱུང་། མཁས་པ་མ་ཡིན་ཁུལ་ཡིན་ཡོད་རེད་ད། ཆོལ་ཁ་གསུམ་ཆ་ལ་ཡོད་རེད། མཁས་པ་ཡོད་རེད། སྐད་རིགས་ཤེས་མཁན་ཡོད་རེད་བ། ཡིན་ནའི་དེ་འདྲའི་དོན་སྙིང་ག་ཚད་ཅིག་འདུག་ང་ཚོ་མཛུབ་མོ་ལྔ་ལ་གྲངས་ཀ་ཆགས་ཀྱི་ཡོད་རེད་བ། དེ་གིས་ང་ཚོའི་གི་གནས་སྟངས་དེ་མཚོན་ཐུབ་ཀྱི་ཡོད་རེད། ད་ང་ཚོ་ཨ་ལས་གཞིས་བཞུགས་བོད་མི་གི་མགྲིན་ཚབ་པ་ཡིན་ཟེར་ནས་ག་ཚད་ཚད་ཅིག་བྱས་དང་མ་བྱས་ན་ཡང་ང་ཚོའི་གི་གནས་སྟངས་དེ་དེ་གི་ཅིག་མཐོང་བ་རེད། གཉིས་པ་དེ་སྔ་མ་ངས་ཞུས་པ་ཡིན། དཔལ་རྒྱལ་བ་ཀརྨ་པ་དེ་བོད་ལ་བཞུགས་ཡོད་རེད། ཡིན་ནའི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་མ་འོངས་ཕུགས་རྒྱང་གཅིག་གི་བསམ་བློ་གཏིང་ཟབ་པོ་བཏང་ནས་བློས་གཏོང་མང་པོ་ཅིག་བྱས་ནས་ཐ་ན་ཨ་ལས་རྒྱུ་ནོར་དེ་ཚོ་ད་བཞག་ཞུ། ཆགས་ན་སོ་སོ་བློས་བཏང་བྱས་ནས་ང་ཚོ་ནང་ཅིག་བྱས་ནས་གངས་རི་མོ་ཅིག་བརྒྱུད་ནས་སླེབས་པ། བཙན་བྱོལ་ལ་སླེབས་ཡོད་པ་ད་དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཚོད་དུས་ཚོད་ཅིག་གནང་དགོས་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དུས་ཚོད་ཅིག་བཀའ་སློབ་དེ་འདྲ་ཡོད་རེད། ད་མ་འོངས་པ་ང་མེད་ན་ཁྱོད་ཚོ་རེད་ད། ཡིན་ན་ཡང་བཙན་བྱོལ་ནང་ལོགས་ལ་ཡ་རྒྱལ་བ་རིན་པོ་ཆེའི་བཀའ་ཡིན་ད། རྒྱལ་བ་རིན་པོ་ཆེའི་བཀའ་བསྩལ་གི་རེད་ཟེར་ཆུང་དུས་ངས་དུས་ཚོད་དེ་ལ་ཐུགས་སྣང་ག་ཚད་ཅིག་གནང་གི་འདུག་ནུས་པ་ཡོད་མཁན་ཚོས་ཡང་ཐུགས་སྣང་གནང་གི་འདུག་དེ་བྱེད་དུས་ངས་གྲོས་ཚོགས་ལ་འདུག་རྒྱལ་བ་རིན་པོ་ཆེའི་བཀའ་བསྩལ་ཡིན་ཟེར་མཁན་དེ་ཚོ་མང་ཆེ་བ་བཙན་བྱོལ་ལ་ཁེ་ཕན་དང་འབྲེལ་བ་མ་གཏོགས་དོན་དམ་པ་བཀའ་བསྩལ་མཁན་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རུ་ག་ལ་གནང་གི་འདུག་ཐུགས་རུ་གནང་པ་དང་དག་པོ་རྒྱག་འོ་དེ་བྱེད་དུས་གང་ན་བཙན་བྱོལ་ལ་ཕེབས་པ་རེད། སློབ་སྦྱོང་ཆ་ཚང་ཐོན་པ་རེད། ཁ་སང་ངས་གྲོས་ཚོགས་ཞུ་བ་ཡིན། རྒྱལ་བ་རིན་པོ་ཆེ་དགུང་གྲངས་113་ཕེབས་ཏེ་ཀརྨ་པ་དགུང་གྲངས་60་ཙམ་ཕེབས་པ་རེད། ད་མི་ཚེ་གཅིག་གིས་ང་ཚོ་བཙན་བྱོལ་སྤྱི་ཚོགས་ལ་སྣེ་ཁྲིད་ཟེར་ན་དྲང་པོ་བཤད་ན་འདས་པའི་བརྒྱུད་རིམ་ལ་ལྟ་ན་ཁག་པོ་ཆགས་ཚར་རེད་ད། དེ་བྱས་ཏེ་ང་ཚོ་མ་འོངས་པ་ལ་གོང་ས་མཆོག་སྐུ་ཚེ་མ་བརྟན་ན་བཙན་བྱོལ་ལ་བསྡད་པ་ཡིན་ན་རེད། གཞིས་བཞུགས་བོད་མི་ཚོའི་སེམས་ཁམས་ནང་ལོགས་ལ་ཡང་ང་ཚོ་ཕན་ཐོགས་མཁན་དེ་ཀརྨ་པ་ཆགས་མི་འདུག་དེ་བྱས་དུས་དེ་ལ་ང་ཚོ་ལ་དེ་ཟས་ཙིག་ཅིག་གིས་བདག་པོ་རྒྱག་མཁན་དེ་དཔེ་དཀའ་ལས་ཁག་པོ་ཆགས་འདུག་དཔེར་ན་ཀརྨ་པ་ཕྱི་རྒྱལ་ལ་བཞུགས་ཡོད་རེད། བོད་མི་སྒྲིག་འཛུགས་ཡིན་པ་ཡིན་ན་རེད། ད་གང་ལ་གང་འཚམ་བྱས་བསྡད་ཡོད་གསུང་གི་ཡོད་རེད། ད་སོ་སོ་འདྲ་པོ་ཅིག་མིན། བྱེད་དགོས་མི་འདུག་ཟེར་ནས་ཡང་དེ་ལབ་མཁན་དེ་མེད་ད། ཡིན་པ་དེ་བྱེད་པ་དེ་འདོད་པ་ཁེངས་གི་མི་འདུག་ང་ཚོ་བྱེད་ན་བྱེད་སྟངས་མང་པོ་ཡོད་རེད་པ་ད། ནུས་ཤུགས་ཡར་སྤར་ཡ་ཡོད་རེད་པ་ད། འོ་དེ་ནང་བཞིན་ནུས་པ་ཐོན་པ་བྱེད་དགོས་མི་འདུག་ཟེར་ནས་ཁ་སང་ཡང་ངས་གྲོས་ཚོགས་ལ་དྲི་བ་བཏང་བ་ཡིན་ཟེར་གསུངས་པ། འདི་བྱས་ན་གཅིག་ནས་དེ་དང་གཉིས་ནས་ངས་བཀའ་སྩལ་ཞུ་གི་ཡང་ན་ང་ཚོ་རིས་སུ་མ་ཆད་པའི་བསྟན་བདག་བླ་ཆེན་རྣམ་པ་ཚོ་ལ་འབོད་སྐུལ་ཞུ་བའི་ཐོག་ཆོས་བརྒྱུད་ཁག་གིས་ག་རེ་བྱེད་ཡ་འདུག་རེད་བ། ལས་གཞི་གཅིག་གཉིས་པ་དེ་ཕྱི་རྒྱལ་ཁག་ལ་ཡིན་པ་ཡིན་ན་ཀརྨ་པ་ལ་དད་པ་དང་སེམས་ཀརྨ་པ་བོད་མི་རིགས་འདི་གི་ཆེད་དུ་ངས་ཟིན་པ་དང་པོ་དེ། ཀརྨ་པ་རྩ་ཆེན་པོ་རེད། ང་དད་པ་ཡིན་ཟེར་དད་པ་རྒྱུ་མཚན་སྔོན་ལ་མ་དགོས་ནས། མ་འོངས་པ་ལ་ང་ཚོ་མི་རིགས་འདི་གནས་དགོས་ཀྱི་ཡོད་ན་ང་ཚོ་སྣ་ཁྲིད་མཁན་དགོས་ཀྱི་འདུག་ང་ཚོ་མི་རིགས་འདི་གི་སེམས་ཁམས་ནང་ལོགས་ལ་ཡ་ཕར་ཁྲིད་ཐུབ་མཁན་ཅིག་སེམས་ནང་ལ་བག་ཆགས་ཡོད་འདོད་མེད་དེ་ད་ལྟ་གོང་ས་མཆོག་སྐུ་ཚེ་རབས་ཀྱི་མ་བསྟན་པ་ཡིན་ན་ཕལ་ཆེར་གདོང་རྒྱབ་ནས་ཆགས་ཡོང་བ་རེད་ད། དེ་འདྲ་ཡིན་ན་ང་ཚོ་དེ་འབད་བརྩོན་བྱེད་དགོས་རེད་ད། ཐོ་ཚོད་པ་ཚོ་ལ་ཡ་རེད་བ། ཅིག་ཡིན་པ་ཡིན་ན་རེད། ང་ཚོ་ཅིག་ཆོས་དེ་ལ་ཡ་དེ་ཚེ་ཚེ་རེད་ཟེར་བླ་མ་ཟེར་དེ་ང་འདོད་པ་ཞེ་དྲག་མེད་ཟེར་ནས་དེ་སོ་སོའི་ལོ་ཆུག་པ་རེད། ཐོ་ཚོད་ཀྱི་ནང་ལོགས་ལ་ང་ཚོ་ཁོ་རང་བླ་མ་དེ་ཚོ་ཚེ་ཁྲིད་དགོས་ཡ། སེམས་ཁམས་ཀྱི་ནང་ལོགས་ལ་ཁྲིད་དགོས་དུས་ཕྱི་རྒྱལ་སྡོད་མཁན་ཚོས་བྱས་ཡོད། ངས་ད་དུང་ཞུ་སྐད་དེ་འདྲ་ཅིག་དྲན་སོང་། ཕྱི་རྒྱལ་སྡོད་མཁན་ཚོ་ཡིན་པ་ནི་ཀརྨ་པ་དང་འབྲེལ་བའི་ཐོག་ནས་ང་ཚོས་དེ་རྒྱལ་སྤྱི་གི་གནད་དོན་མ་རེད་པ། རྒྱ་གར་ལ་ཕེབས་ཐུབ་མ་ཐུབ་ཀྱི་གནས་སྟངས་འདི་རེད་པ། ཕྱི་རྒྱལ་དེ་ཡིན་དུས་ཆ་ཚང་ནང་ལོགས་རྒྱ་གར་གཞུང་གི་གཞུང་ཚབ་ཡོད་རེད་ད། གཞུང་ཚབ་དེ་ཚོ་ལ་སྙན་ཞུ་རྒྱག་ཡ་ཡོད་རེད། མཚན་རྟགས་བཀོད་པའི་ཐོག་ནས་གལ་ཆེན་པོ་ཡིན། དོན་ཚན་འཁོད་པའི་ཐོག་ནས་རེད་པ། ཕར་ཕེབས་ལ་ཁྲིམས་སྒྲིག་གི་དཀའ་ངལ་འཕྲད་ཀྱི་འདུག་འོ་དེ་ཚོའི་སྐོར་ལ་ཐུགས་སྣང་གནང་རོགས་གནང་། གཞུང་ཚབ་ལ་འབྲེལ་བ་ཆེན་པོ་ཆགས་ཡོད་རེད། ལས་འགུལ་སྤེལ་ཡ་ཡོད་རེད། ལས་འགུལ་ང་ཚོ་འདི་སྤྱི་འགྲོ་མ་ཡིན་པའི་ཐོག་ནས་དེ་འདྲའི་གི་མི་སྣ་ཅིག་དེ་འདྲའི་གི་ལས་འགུལ་སྤེལ་ནས་ཡ་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན་མ་འོངས་པ་ལ་ང་རང་གི་ལྟ་ཚུལ་དེ་དེ་རེད་ད། ང་འདྲ་པོ་སྟོང་ཕྲག་ཁྲི་ཕྲག་ཡོད་གང་རེད། ཁོ་འདྲ་པོ་གཅིག་གི་བ་གཟི་བརྗིད་དེ་གི་འཐབ་རྩོད་ཁྲིད་ན་རེད། རིག་གཞུང་སྐྱོབ་ན་རེད། ཁོ་ཚོ་དྲག་གི་བ། འོ་དེ་ང་ཚོ་ཕྱི་རྒྱལ་ཁག་ལ་ཡུ་རོབ་ཨ་རི་གཙོས་པའི་གང་ག་གི་རྒྱལ་ཁབ་དེ་དང་དེ་གི་གཞུང་ཚབ་ལ་ཡ་གལ་གནད་ཡོད་པ་དེ་སྙན་ཞུ་བརྒྱབ། ཨ་ནི་ཕ་གི་བཙན་བྱོལ་གཞུང་གི་ཡ་བྱས། དཔེར་ན་ང་ཚོ་སྔ་མ་རྣམ་པ་ཚོ་ལ་ཡ་ཞུ་ན་ད་ཐེ་པོ་སོང་བ་གི་མ་རེད། ལྡི་ལི་ལ་འགྲོ་གི་སྐབས་ལ་རྒྱ་གར་གི་ད་ལྟ་བུད་མེད་ཀྱི་བློན་ཆེན་རེད། མ་ནི་དར་ཟེར་ནས་ད་ལྟ་ར་ཇི་གི་ནི་གི་སྐྱེ་དམན་རེད་འདུག་བ། ཁོང་ད་ལྟ་གྲོས་ཚོགས་ལ་ཡོད་པའི་སྐབས་ལ་ང་ཚོ་ཁོ་ཚོ་འབྲེལ་འདྲིས་ཆ་ཚང་ཞུ་རེད། ཁོ་རང་ཡང་དཔེ་ཀརྨ་པ་ལ་བརྩི་བཀུར་དང་ད་ཡིན་ཀརྨ་པ་ལ་ནུས་ཤུགས་ཡོད་མཁན་རྒྱ་གར་གྲོས་ཚོགས་འཐུས་མི་ལ་ཡོད་རེད་ད། ཀརྨ་པ་ཁོ་རང་གིས་གསུང་གི་འདུག་བོད་པའི་གི་ནང་ལོགས་ལ་ཡང་གནས་སྟངས་མང་པོ་ཅིག་གི་ཐོག་ནས་ཁོ་དཀའ་ཚེགས་དེ་བོད་པའི་གི་ནང་ལོགས་ལ་དམར་གསོད་མང་པོ་ཅིག་བརྗོད་ཡ་དེ་ཡང་ཀརྨ་པ་གིས་སྣེ་ཁྲིད་སོང་ཨ། ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཐོག་ནས་སྣེ་ཁྲིད་སོང་ཨ། བློན་ཆེན་རེད། ད་ཁོའི་མིང་དེ་མེད་ན་འགྲིག་གི། དེ་མ་ཡིན་པ་རྒྱ་གར་གྲོས་ཚོགས་ནང་ལ་ང་ཚོ་བོད་པ་ལ་ཤ་ཚ་ཡོད་མཁན་ཚོ་གིས་ཤ་ཚ་གི་སྐད་ཆ་དེ་ཁྱོད་རང་ཚོ་རང་བཙན་རྩོད་དགོས་རེད་ད། ང་ཚོ་ཁྱོད་ཚོ་ལ་རྒྱབ་སྐྱོར་བྱེད་ཡ་ལ་ཁྱོད་ཚོ་ལ་ལངས་ཕྱོགས་བརྟན་པོ་མི་འདུག་ད་ཟེར། ད་རང་བཙན་རྩོད་དགོས་རེད་ད་ཟེར་ལབ་དུས་ཀརྨ་པ་སྐོར་ལ་ཡིན་པ་ན་ད་ང་ཚོ་ཁྱོད་རང་ཚོ་ཤུགས་རྒྱག་དགོས་རེད་ད། ང་ཚོ་ཡང་ཤུགས་རྒྱག་གི་ཡིན་ལབ་དགོས་རེད་ད། དེ་འདྲས་ཡོད་ན་ཨ་ནི་ང་ཚོ་བཙན་བྱོལ་ལ་ཚེ་ཕྱི་ལོགས་ཡོད་མཁན་གྱི་བོད་པ་ཚོ་ཡིན་པ་ན། 100་200་གི་སྙན་ཞུ་བཟོས་པའི་ཐོག་ནས་རྒྱལ་ཁབ་དེ་དང་དེ་གི་གཞུང་ཚབ་ལ་ཡར་ཕུལ་ཞུ་གཏུག་བྱས་པ་ཡིན་ན། དཀའ་ངལ་དེ་རྒྱལ་སྤྱི་གི་གནས་སྟངས་ནི་མ་རེད། ཁྲིམས་འགལ་ནི་མ་རེད། ད་སྐོར་ར་ཅིག་རྒྱབ་ནས་འགག་ས་ཅིག་ལ་འགག་བསྡད་ཡོད་དུས། དེ་ཚོ་ང་ཚོ་གང་ག་ལ་འགན་ཡོད་རེད་ལ་རེ་བ་ཡོད་རེད་ཞུ། དེ་ལ་དྲི་བ་ཅིག་ཡོད། དྲི་བ་འདི་ད་དེང་སང་གི་ཨ་ནི། དེང་སང་གཞོན་སྐྱེས་དེ་ཚོ་ཨ་ནི་སྒོར་གཞས་དང་དེ་འདྲས་ཀྱི་དབྱིངས་འདི་ཡག་པོ་སླེབས་འདུག་ཨ་ནི་འདི་གིས་ང་ཚོ་གི་ག་ལབ་དགོས་རེད། བོད་པའི་གི་ངོ་བོ་དང་དེ་འདྲས་ཕྱི་ལོགས་ལ་ཡག་པོ་སླེབས་དུས་ཙམ་པ་ཨ་ནི་ཕྱི་རྒྱལ་དེ་གཉིས་ད་ལྟ་ཚང་མ་དེ་འདྲས་ལ་དབྱིངས་སླེབས་འགྲོ་གི་འདུག་ད་ད་ལྟ་དུས་ཚོད་དེ་འདྲས་ཡག་པོ་དེ་འདྲས་ལ་ཡང་ཨ་ནི་སྒོར་གཞས་དེ་ང་ཚོ་གི་འཐབ་རྩོད་ནང་ལོགས་ལ་ག་འདྲས་བྱེད་དགོས་ཡོད་ན་ཨ་ནི་དྲི་བ་དེ་ག་ཅི་ལབ་ན། ང་ཚོ་འཐབ་རྩོད་འདི་བོད་པ་ཡིན་པའི་ཆ་ནས་ཁྱེད་རང་སྐྱེས་པ་དང་ད་ལྟ་བོད་རང་བཙན་མ་རག་འཐབ་རྩོད་རང་རང་རེད་བ། ཡ་ང་རང་ཚོ་ཕྱི་རྒྱལ་ལ་ཡིན་ན་ཡིན་རེད། ཁྱེད་རང་གི་སོ་སོ་ཕ་ཡུལ་མ་རག་བར་དུ་ཨ་ནི་འཐབ་རྩོད་ཡིན་དུས་ཙམ་པ་ཨ་ནི་ཁ་ཤས་དེ་འདྲའི་གོ་ཉན་རུང་འདུག་ག་རེ་སྒོར་གཞས་འཁྲབ་དུས་ཙམ་པ་ཨ་ནི་འཐབ་རྩོད་དང་ཁ་ཁ་བྱེད་དགོས་རེད་ལབ་མཁན་དེ་འདྲའི་ཁ་ཤས་བྱུང་གོ་ཨ་འདྲ་ཞིག་གོ་སོང་། ཨ་ནི་འདི་ལ་ཨ་ནི་ང་ཚོ་གི་ལན་ག་འདྲས་སེ་རྒྱག་དགོས་ན་དེ་དྲི་བ་འདི་ཅི་དང་། དེ་ལ་ག་འདྲ་ཤོད་དགོས་མ་སོང་མགོ་ཚོས་མ་སོང་། ཡིན་ནའི་དགེ་བཤེས་ལགས་ནི་སྤྱི་འཐུས་ཡིན་པ་ཆགས་བྱས་སྤྱི་འཐུས་ད་གིན་ངས་ནི་འཐབ་རྩོད་ཀྱི་ཐོག་ནས་དྲི་བ་ཁྱེར་ཤོག་གསུངས་སོང་། ཡིན་ན་ཡང་ད་དེ་རིང་གི་དེ་འདྲས་ཀྱི་རྒན་ལགས་དེ་ཕེབས་དུས་ཙམ་པ་ལ་ནི་དེ་དྲི་བ་དེ་ཁ་སང་སྔོན་མ་ནས་ང་རང་ལ་དེ་འདྲས་རུ་བསམ་དུས་དེ་དེ་ཡང་ དེ་མར་ཅིག་བཤད་ན་ག་འདྲས་བྱས་ནས་ང་ལ་ལན་ཅིག་རྒྱག་ན་ངེད་ཀྱིས་ཨ་ནི་ང་རོགས་པ་དེ་ཚོ་ལན་ཅིག་རྒྱག་གི་ཡིན་ཞུ་ཡ་ཡིན། ཐུགས་རྗེ་གནང་། ལགས་སོ་ལགས། ད་དེ་རེད་བ་ལ། དེ་ཞུས་ན་ད་ལྟ་སྒོར་གཞས་དང་འབྲེལ་ནས་ཞུས་ཡོད་རེད་བ། དང་པོ་ངའི་སྐུ་ཚེ་དེ་ཁེ་ན་ཌ་ཁོ་ནང་འཕྲད་སོང་། ང་ན་ནིང་ཕ་གིའི་བསྡད་དུས་སྒང་ལ་ཁོ་ཚོ་མི་རྒན་པ་ཁ་ཤས་ཀྱིས་ཁོ་རང་ཚོ་ནང་བཞིན་ཁོ་ཚོ་ཐུག་སོང་། ཁོ་ཚོའི་སྒོར་གཞས་དེ་དང་པོ་སྒོར་གཞས་དེ་གལ་ཆེན་པོ་ཡིན་པ་རྒྱུ་མཚན་ག་རེ་གོ་གི་འདུག་ཟེར་ན། ཁེ་ན་ཌ་ལ་སྔ་མ་ཡིན་ན་བོད་རིགས་འདུ་འཛོམས་དང་འཁྲུངས་སྐར་དང་ཨ་ནི་གཉེན་སྟོན་དེ་འདྲ་བྱེད་པའི་སྐབས་ལ་ཡ་གཞས་འཁྲབ་མཁན་དཀའ་ལས་ཁག་པོ་དཔེ་ཡོད་རེད། ཨ་ནི་ཆུ་ཚོད་1་ཙམ་ཅིག་གཞས་ཅིག་འཁྲབ་ཚར་ཡོད་ཤོག་གོ་ལ་ཡ་ཨ་ནི་དེ་ནང་ལོགས་ལ་བལ་ཡུལ་ཚོ་ཡོང་མཁན་དེ་ཚོ་གིས་ཨ་ནི་ནེ་པ་ལི་ཌན་སི་འགོ་རྒྱག་གི་རེད། རྒྱ་གར་ནས་ཚུར་ཡོང་མཁན་དེ་ཚོས་རྒྱ་གར་གྱི་གཞས་རྙིང་པ་དང་དེ་འདྲའི་བྱས་ནས་འགོ་ཚུགས་ཡོང་གི་རེད། གླུ་པ་འཚར་ལོངས་བྱུང་མཁན་དེ་ཚོ་གིས་ཕྱི་རྒྱལ་གྱི་ཌན་སི་རྒྱག་གི་རེད། གནས་སྟངས་དེ་འདྲ་ཅིག་ཡོད་རེད། གནས་སྟངས་གཉིས་པ་དེ་ད་ཕ་མ་ཡིན་པ་ཡིན་ན་རེད། ལྷག་པར་དུ་ལོ་16 17་དེ་འདྲ་མ་ཅིག་ན་སོན་མ་སོན་གྱི་དུས་ཚོད་དྲངས་ཏེ་གི་དུག་ལོག་གྱོན་སྟངས་ཡིན་པ་ཡིན་ན་ར་མ་ལུག་གི་དུག་ལོག་ཨ་ནི་དེ་ཡང་ང་ཚོ་རིག་གཞུང་ལ་འགལ་བསྡད་ཡ་རེད། རྟ་ནོར་མ་བསྡད་རང་མོས་ཀྱི་གྱོན་ནས་སླེབས་ཀྱི་རེད། སེམས་ཚོར་ཡོད། ད་ཡིན་པ་ཡིན་ན་སྒོར་གཞས་དེ་འགོ་བཙུགས་ཚར་ཡོད་ཞུ་གོ་ལ་ད་ལྟ་ཕ་གི་འཁྲུངས་སྐར་ཡིན་པ་ཡིན་ན་རེད། མཛད་སྒོ་གང་འདྲས་ཅིག་ཡིན་པ་ཡིན་ན་རེད། ཨ་ནི་དེ་བྱེད་དུས་སྐབས་ལ་ཕྲུ་གུ་གཞོན་པ་དེ་ཚོ་གིས་སྒོར་གཞས་ཀྱི་བཀའ་དྲིན་ལ་བརྟེན་ནས་བོད་པའི་ཕྱུ་པ་གྱོན་སྟངས་གནས་སྟངས་དེ་ཚོ་གི་ཤུགས་རྐྱེན་སླེབས་དུས་སྒང་ལ་ཨ་ནི་ཕ་མ་ནང་ལོགས་ལྷག་པར་དུ་ཨ་མ་དེ་ཚོ་ནང་ལོགས་ལ་ཡ་དུག་ལོག་ར་མ་ལུག་གི་དུག་ལོག་གྱོན་མཁན་དང་ད་གང་དེ་ཏོག་ཙམ་ཅིག་བཟང་སྤྱོད་ལས་འགལ་བའི་གྱོན་མཁན་དེ་ཚོས་གྱོན་དགོས་ཀྱི་མི་འདུག་ཕྲུ་གུ་དེ་ཚོ་གིས་དེ་འདྲའི་གྱོན་ནས་སླེབས་ཡོང་དུས་སྒང་ལ་དེ་ཡག་པོ་ཞེ་པོ་ཅིག་ཆགས་བསྡད་ཡོད་ཟེར་གི་འོ་དེ་འགྲེལ་བཤད་དེ་བརྗོད་སོང་། དེ་འགྲེལ་བཤད་དེ་ང་རང་གི་དཔེ་དངོས་གནས་དོན་དམ་གྱི་འགྲེལ་བཤད་མཐོང་གི་འདུག་ག་རེ་ཟེར་ན་ད་ལྟ་སྒོར་གཞས་ལས་རྩེ་རྒྱ་གར་ལ་བསྡད་ནས་སྒོར་གཞས་ཁག་ལ་ལྟ་ཡོང་དུས་སྒང་ལ་ལྷག་པར་དུ་ཕྲུ་གུ་ཆུང་བ་དེ་ཚོ་ནང་ལོགས་ཀྱི་བོད་པའི་ཕྱུ་པ་གྱོན་སྟངས་ཨ་ནི་བོད་པའི་གི་ཅིག་རྒྱན་ཆ་བཏགས་སྟངས་ཕྲུ་གུ་དེ་ཚོ་དྲངས་ཏེ་གི་དེ་བྱས་ཏེ་རང་བཞིན་གྱི་ཕ་མ་དེ་ལ་ཡང་ད་ལྟ་ཆ་ལ་ཡང་ཁ་ཤས་ཀྱི་དུག་ལོག་གྱོན་སྟངས་དེ་ཕྲུ་གུའི་ཕ་མ་ལ་ཡ་སྐུལ་མ་བྱེད་པའི་བརྒྱུད་རིམ་དུ་འགྲོ་གི་ཡིན་པ་མཐོང་ཐུབ་ཀྱི་འདུག་བ། འོ་དེ་ཡིན་དུས་སྒང་ལ་དེ་ཡག་པོ་ཞེ་པོ་འདུག་ཟེར་ཡ་དེ་གཅིག་བྱས། གཉིས་པ་དེ་འཐབ་རྩོད་ཀྱི་གནས་སྟངས་དེ་དེ་འདྲ་རེད། ངས་སྔ་མོ་ཁྱོད་ཚོ་ལ་ཅིག་ཞུ། ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་ལམ་དེ་ཕྲུ་གུའི་ཕ་མ་བྱུང་ཐོག་ཏུ་བྱུང་ནས་འགྲོ་དགོས་པ་ད། མི་གཅིག་ལ་ཁྱོད་དང་པོ་འཐབ་རྩོད་བྱེད་དགོས་མི་འདུག་ཁྱོད་སྐད་འབོད་འགྲོ་དགོས་མི་འདུག་དེ་བཤད་དུས་ན་ལ་ད་ཡོད་མ་རེད་ད། དང་པོ་ཕྲུ་གུ་དེ་ཡིན་ན་རེད། ཕ་མས་ཕྲུ་གུ་ནང་བཞིན་ཁོ་ཡིད་ག་ལ་དགོས་འདུག་ད། ཁོས་དོ་སྣང་ག་ལ་བྱེད་དགོས་འདུག་ཡིད་ག་ལ་དང་པོ་ཁོར་ཡུག་དེ་ལ་བཅུག་ཨ་ནི་ཁོར་ཡུག་དེ་ལ་བཅུག་གིན་བཅུག་གིན་ལ་ནི་རང་བཞིན་ནས་ཁོས་གི་ཨ་ཇོ་རྒྱག་པ་ལས་ཕ་མའི་སློབ་གསོ་སྤྲད་སྟངས་ཅིག་ཡོད་རེད། འབྲེལ་ཡོད་གྲོགས་པོ་གྲོགས་མོ་དེ་ཚོ་གི་ཤུགས་རྐྱེན་ཅིག་སླེབས་ཀྱི་རེད་བ་ད། ཤུགས་རྐྱེན་དེ་སླེབས་ཡོང་དུས་ད་ལྟ་དཔེར་ན་ནུབ་ཡུལ་འདྲ་པོ་བྱས་ན་ལྷག་དཀར་སྒོར་གཞས་འདྲ་པོ་བྱས་ན་དེ་ནང་ལོགས་ལ་ཡ་རང་བཞིན་ནས་དང་པོ་སྔོན་འགྲོ་ལ་ཡ་ད་ལྟ་ཞབས་བརྟན་ཁྲིམས་དཔོན་ཅིག་ཚུགས་བསྡད་ཡ་བྱས། ཨ་ནི་དེ་གི་རྗེས་ལ་ཀ་རུ་གནད་ཡོད་དེ་འདྲས་སླེབས་ཙང་ན་དེ་ལ་སྐད་ཆ་བཤད། ཕྲུ་གུ་དེ་ཚོ་གི་གནད་ཡོད་དེ་ཚོ་གི་ཁོ་ཚོའི་ཀླད་པ་ཆ་ཚང་དཀྲུག་ཐུབ་ཀྱི་མ་རེད་དེ། ཡིན་པས་ན་ཁོ་ཚོས་ཨ་ལས་ང་ཚོའི་མི་དེ་འདྲས་འདུག་བ་ཟེར། རྡ་རམ་ས་ལ་ཨེ་འདྲས་ཡོད་འདུག་བ་ཟེར། ངོ་འཕྲད་དེ་ཚོ་གི་ཐོག་ནས་རང་བཞིན་ནས་ཁོ་ཚོ་ལ་ཤུགས་རྐྱེན་ཐེབས་ཡག་གི་ནུས་པ་དེ་འགྲོ་གི་རེད། ཨ་ནི་དེ་གི་མཉམ་དུ་ལ་ཡ་འཐབ་རྩོད་པ་དེ་ཚོས་འགན་གཅིག་ཕོག་དགོས་རེད་དྲན་གྱི་འདུག་སྒོར་གཞས་དེ་བྱེད་པའི་སྐབས་ལ་འཐབ་རྩོད་པ་དེ་ཚོས་བཏང་དེ་གི་ཐད་ཀར་ཁོ་ཚོ་ལ་ཡ་འཐབ་རྩོད་རང་གི་རྣམ་པ་མ་ཡིན་པའི་ཐོག་ནས་ཨ་ནི་དེའི་མཉམ་དུ་ལ་ཁོ་ཚོའི་བློ་དང་འཚམ་པའི་གི་སྐད་ཆ་ག་རེ་འགྲོ་དགོས་ཀྱི་འདུག་ཁོ་ཚོའི་བློ་དང་འཚམ་པའི་མི་སྣ་ག་འདྲ་སྐད་བཏང་དགོས་ཀྱི་འདུག་ཁོ་ཚོའི་དགའ་མོས་བྱེད་ཡག་གི་མི་སྣ་ག་འདྲ་སྐད་བཏང་དགོས་ཀྱི་འདུག་ཨ་ནི་དེའི་མཉམ་དུ་ལ་ཡིག་ཆ་འདྲ་པོ་དེ་འདྲས་ཀྱི་འདོད་པ་དེ་པ་ཉུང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 ་གི་ཁོ་ཚོ་ལ་དེ་འདྲས་ཀྱི་ཀ་རུ་ཀ་རུ་ཟེར་དེ་འདྲས་ཀྱི་པར་ཡོད་མཁན་ཅིག་དང་རྒྱ་ནག་གཞུང་གི་བསྐྱར་ཟློས་རྒྱག་བསྡད་ཡག་དང་དེ་འདྲས་འདྲས་ཅིག་ཁོ་ནས་ཅིག་བཏང་འདུག་པ་ཡིན་ན་ཕྲུ་གུ་དེ་ཚོས་ཕར་ཁོ་ནས་ནང་ལ་དྲི་བ་དེ་དྲི་གི་རེད་པ་ད། ཨ་ལས་དེ་འདྲས་བྱས་འདུག་ཨ་ཟེར་ནས་ངའི་ཕྲུ་གུ་དེ་ཚོ་ལ་ཡ་བྱེད་སྟངས་དེ་འཐབ་རྩོད་པ་ཚོ་གི་ཡིན་པ་ཡིན་ན་དངོས་སུ་དོན་དུ་སློབ་གསོ་དེ་ཁོ་ཚོ་ལ་ཁག་པོ་ཞེ་དྲག་རེད། ཡིན་པ་ནི་དེ་གི་རྒྱབ་ལ་ཡ་ག་འདྲས་བྱེད་དགོས་ཀྱི་འདུག་དཔེར་ན་ཕྲུ་གུ་གཅིག་ལ་ཡ་ཁོ་ལ་ཁྲིད་དགོས་པས་ན་ཁོ་ཚ་ཆུང་ཤོས་དེ་སུ་རེད་ཤག་ཁོའི་གྲོགས་མོ་དང་དེ་ཚོ་ཡག་ཤོས་ཡིན་པས་ན་གྲོགས་མོ་དེ་ནང་ལོགས་ལ་ནི་འཐབ་རྩོད་ལ་ཡིད་དེ་བཟོས་ངེས་ན་དེ་ལ་བལྟས་རྗེས་ལུས་ནས་སང་ཉིན་ཁྱོད་ཚོ་ལོ་ལོ་འདྲ་བྱས་ཏེ་དེ་འདྲ་བྱས་ཐུབ་ན་ཡག་པོ་ཡོད་རེད་ད་ཟེར་ནས་ཨ་ནི་མ་གཅིག་གཉིས་བླུགས་པ་ཡིན་ན་རང་བཞིན་ནས་སྒོར་གཞས་ལ་ཡིད་ཞུགས་མཁན་ཅིག་ཡིན་པ་ཡིན་ན་རང་བཞིན་ནས་ཁོ་བོད་པའི་རིག་གཞུང་ལ་རྩེ་ཡིད་དེ་སླེབས་པ་དེ་ང་ཚོ་ཤུགས་ལ་འགྲོ་ཐུབ་ཀྱི་རེད་བ། བོད་པའི་རིག་གཞུང་ལ་ཡང་ཏོག་ཙམ་ཅིག་དགའ་མོས་ཡོད་ན་ཨ་ནི་འཐབ་རྩོད་དེ་ཡང་རང་བཞིན་ནས་ཚེ་ཁྲིད་ཡ་ལ་ངས་ཐུགས་ཐག་ཡོད་རེད་དྲན་གྱི་འདུག་དེ་བྱས་ཏེ་དང་པོ་རྒྱ་ནག་གཞུང་གིས་བོད་ནང་ལོགས་ལ་ཡང་དེ་འདྲས་བྱེད་དགོས་ཡོད་རེད་ད། རིག་གཞུང་རྩ་མེད་བཟོ་དགོས་ཡོད་རེད་ད། ཕྱུ་པ་བོད་པའི་གི་ཕྱུ་པ་དང་ལས་བྱེད་ནང་ལོགས་ལ་ཕྱུ་པ་གྱོན་ཆོག་གི་ཡོད་མ་རེད་ད། གོང་ས་མཆོག་གི་སྐུ་པར་བཞག་ཆོག་གི་ཡོད་མ་རེད་ད། བོད་ཀྱི་རྒྱལ་དར་བཞག་ད་རིང་ང་ཚོ་འདི་ནང་ལོགས་བོད་རྒྱལ་བ་རིན་པོ་ཆེ་སྐུ་པར་ཡོད་རེད། རང་དབང་ལུང་པ་རེད་བ་ཟེར། བོད་ཀྱི་རྒྱལ་དར་བཞག་དགོས་འདུག་བ་ཟེར་ནས་དེ་འདྲའི་ཅིག་ཡ་ཁོ་ཚོ་ཨ་མཆོག་ལ་བླུག་ཐུབ་པ་ཡིན་ན་རང་བཞིན་དེ་ངས་ཤུགས་རྐྱེན་ལ་ཁྲིད་ཡ་གི་ཁྱད་པར་ཡོད་མེད་འགྲོ་བསམ། འོ་དེ་ངའི་གི་བསམ་ཚུལ་འདྲ་བོ་དེ་ཡིན་ལ། བཀྲ་ཤིས་བདེ་ལེགས། ཁོང་ལ་ནི་ད་རེས་སྐུ་ངོ་སྤྱི་འཐུས་མཆོག་གིས་ཨ་ནི་ད་དུས་ཚོད་དེ་འདྲ་ཞིག་གནང་བ་ལ་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ལ་ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་དང་། དམིགས་བསལ་གྱི་ཨ་ནི་བགྲོ་གླེང་ཨེ་འདྲ་གི་ གོ་སྒྲིག་གནང་མཁན་ཚོགས་པ་གཉིས་ལ་ཡང་སྙིང་ཐག་པ་ནས་བཀའ་དྲིན་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་སོ་སོ་རང་ཉིད་འདྲ་བོ་ཅིག་ཡིན་པ་ནི་ད་དེ་ལ་འདི་ནང་ལ་ཕེབས་མཁན་ཚང་མ་ད་འཐབ་རྩོད་པ་རྐྱང་རྐྱང་ཡིན་པ་སོང་ཙང་ཨ་ནི་སོ་སོ་རང་ཉིད་ཀྱི་ད་བསམ་ཚུལ་ཅིག་དང་དོགས་འདྲི་ཅིག་ཞུ་དགོས་བྱུང་ད། སོ་སོ་རང་ཉིད་ཀྱི་འདས་པའི་ད་ཉམས་མྱོང་ལབ་ན་མི་འདུག་ད་སོ་སོ་རང་ཉིད་ཀྱི་ད་ད་ལྟ་སྒོར་གཞས་དང་འབྲེལ་བའི་ཐོག་ནས་རང་ཡིན། ད་འདི་སྒང་འདི་ལ་ད་ད་ལྟ་སྒོར་གཞས་འདི་མ་འོངས་བོད་ཀྱི་སོན་རྩ་ད་མ་འོངས་པ་ལ་སོ་སོའི་རིག་གཞུང་དང་ཨེ་འདྲས་ད་སྲུང་སྐྱོབ་ཡག་པོ་ཡོད་པ་དང་ཨ་ནི་སྤུ་གུ་དེ་ཚོ་གི་ད་སོ་སོ་གི་བོད་ཀྱི་ཕྱུ་པ་གོན་ཡ་དང་ཨེ་འདྲས་ཧང་སང་གི་ད་ད་ལྟ་འདྲ་བ་ཅིག་ཡིན་པ་ན་ནིའུ་ཡོག་ཙམ་ཞིག་མ་རེད། ཕྱི་རྒྱལ་ཡུལ་གྲུ་ཚང་མ་ལོ་ལ་ཨ་ནི་སྒོར་གཞས་དར་སྲོལ་ཆེན་པོ་དང་ཨ་ནི། དེ་ཡག་པོ་འདྲ་བོ་ཞིག་ད་ཚང་མ་ལོ་ང་ཚོ་ཚང་མས་མཁྱེན་གསལ་རེད། ཡིན་པ་ཡིན་ན་ད་ང་རང་གི་བསམ་ཚུལ་དེ་ག་ལབ་ན། ད་སྒོར་གཞས་ནང་ལོགས་ལ་མཉམ་ཞུགས་བྱེད་མཁན་ད་སྤུ་གུ་ཆུང་ཆུང་ཙམ་མིན་པ་ནི་མི་ད་རྒན་པ་ཡང་མང་པོ་ཞིག་གིས་སྒོར་གཞས་ལ་དོ་དབྱིངས་ཡོད་པ་དང་ཨེ་འདྲས་ཞིག་རེད། ཡིན་པ་ཡིན་ན་ད་ད་ལྟ་སྒོར་གཞས་ཀྱི་ང་ཚོ་འཁྲབ་དགོས་ལབ་འདྲ་བོ་ཞིག་ལབ་པ་ཡིན་ན་ད་མི་མང་རྦད་དེ་ཁོ་རང་ཐང་སྟེང་སྒང་ལ་མི་མ་ཤོང་པ་ཡིན་འདྲ་འདྲ་བོ་ཞིག་ཆགས་པ་རེད། ཡིན་པ་ཡིན་ན་ད་ལྟ་སྐུ་ངོ་ལགས་གང་ལ་གསུངས་པ་ནང་ནས་ད་འཐབ་རྩོད་བྱེད་མཁན་མི་གཅིག་ཡིན་པ་ཡིན་ན་ཡང་འཐབ་རྩོད་བྱེད་ནས་འགྲོ་བ་རེད། ད་དེ་ང་ཚོ་སོ་སོ་རང་བོད་པ་ཅིག་ཡིན་ཚེ་ནི་སོ་སོ་ལ་འགན་བརྗེས་པ་ཚེ་ནི་སོ་སོ་ལ་འགན་འཁྱེར་ནས་འགྲོ་རེད། ད་ང་རང་ལ་བློ་ཕམ་པ་ཅིག་ལ་ཨ་ནི་ད་སྒོར་གཞས་བྱེད་དུས་སྐབས་སུ་མི་འདི་ག་སླེབས་ཐུབ་ཡ་དང་ཨ་ནི་ད་སྐད་འབོད་བྱེད་དུས་སྐབས་སུ་ཨ་ནི་མི་ཅི་ཡ་སླེབས་མ་ཐུབ་ཡ་དེ་ཨ་ནི་ག་འདྲའི་འདྲ་བོ་ཅིག་ཟེར་གྱི་ཡོད་ན་ཨ་ནི་དེ་གཅིག་ཞུ་ཡ་ཡིན། ཨ་ནི་གཉིས་པ་དེ་ད་ག་ལབ་དགོས་རེད། ད་ད་ལྟ་ང་ཚོ་སྤྱི་བཏང་གི་སྐད་འབོད་ལ་ནི་ད་ཐང་སྟེང་སྒང་ལ་ཡིན་གཅིག་མིན་གཅིག་ཐོན་དགོས་ཡ་དང་ཨེ་འདྲས་ཡོད་མ་རེད། ཡིན་པ་ཡིན་ན་ད་སྐད་འབོད་ཀྱི་ད་པར་རེད། བརྙན་ཐུང་ག་རེ་འདྲ་བོ་ཅིག་ཡིན་པ་ན་དེ་བརྒྱུད་སྤེལ་བྱས་ད་མི་ཚང་མ་ལོ་བོད་པ་ཚང་མ་ལོ་གི་སོ་སོ་གི་ངོ་དེབ་ཅིག་བེད་སྤྱོད་བྱེད་ཀྱི་ཡོད་པ་སོང་ཙང་ཨ་ནི་ད་སྐད་འབོད་བྱེད་མཁན་ཅིག་ཡིན་པ་ཡིན་ན་རེད། ད་བོད་དོན་འཐབ་རྩོད་བོད་རང་བཙན་གྱི་ཆེད་དུ་ག་བ་སོ་སོའི་ལས་འགུལ་སྤེལ་གྱི་ཡོད་པ་ཡིན་ན་ཡང་དེ་འདྲ་གི་པར་དེ་ཚོ་ད་བརྒྱུད་སྤེལ་བྱེད་ཡ་རེད། ཨེ་འདྲས་ཡང་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག་ར། ཨ་ནི་ད་ལྟ་འདྲ་བོ་ཞིག་ལྟ་བ་ཡིན་ན་ད་ཕེ་སི་བུག་དང་ཨེ་འདྲས་མང་ཆེ་བ་ནང་ལོགས་ལ་སྒོར་གཞས་ཡིན་པ་ཡིན་ན་ད་མི་ཚང་མ་ལོ་གི་སྒོར་གཞས་འཁྲབ་རྒྱུ་དང་ཨེ་འདྲས་ཀྱི་མང་པོ་ཞིག་བླུགས་ཡོད་ཀྱི་རེད། ཡིན་ན་བོད་དོན་འདི་ད་དེ་ཟིན་བྲིས་འདྲ་བོ་བྱས་ཏེ་ད་ཧང་སང་གི་ཐབས་སྐྱོ་འདྲ་བོ་ཅིག་རེད་ཤག་ཨ་ནི་ད་ད་ལྟ་གོང་དུ་སྐུ་ངོ་ལགས་ཀྱིས་གསུངས་པ་ཞིག་གསུང་གི་ད་ད་ལྟ་གཙོ་བོ་ཐུག་ས་དེ་ད་ང་ཚོ་བོད་གཞུང་དང་ཨ་ནི་ད་གཅིག་ལ་ཐུག་བསྡད་ར། ད་ད་ལྟ་ང་ཚོ་དོན་དག་རྡོག་རྡོག་དེ་ཞུས་པ་ཡིན་ན་ད་དབུ་མ་དང་རང་བཙན་ལབ་ཡག་དེ་གནས་སྟངས་དེ་དེ་གི་རྐྱེན་པས་ཨ་ནི་ད་ད་ལྟ་གནས་སྟངས་ཨེ་འདྲས་འདྲ་བོ་ཞིག་ཆགས་ཡོད་མ་རེད། ཨ་ནི་མ་འོངས་པ་ལ་ད་ང་ཚོ་བོད་པ་ཚང་མ་ལ་མཉམ་དུ་འགྲོ་ཐུབ་ཡ་ལ་ཨ་ནི་ད། ག་འདྲའི་འདྲ་བོ་ཅིག་བྱེད་ན་ནི་ང་ཚོ་གི་མཉམ་དུ་འགྲོ་ཐུབ་ཀྱི་ཡོད་ན་ལ་ནི་ད་དགོངས་འཆར་རང་འདི་ཞུ་བསམ་སོང་། ཐུགས་རྗེ་གནང་། ལགས་སོ། ད་ད་ལྟ་འདི་རེད། འཇམ་དཔལ་གྱི་ད་ལྟ་བསམ་ཚུལ་དེ་ད་ནང་བཞིན་རེད། དེ་གི་སྐོར་ལ་ཡང་ང་ཚོ་གནས་སྟངས་སྤྱི་ཚོགས་ནང་ལ་ཁོ་སྒོར་གཞས་དང་འབྲེལ་བའི་ཐོག་ལ་ཡིན་པའི་ག་རེ་ཡིན་པ་ཡིན་ན་ང་ཚོ་དེ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་བསམ་བློ་བཏང་དུས་ལ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་དེ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་ལབ་དུས་དཔེར་ན་ཡང་ང་ཚོ་གུ་ཡངས་དེ་འདྲ་བྱེད་དགོས་པ་རེད། འཐབ་རྩོད་ཀྱི་བརྒྱུད་རིམ་ལ་འགྲོ་དུས་སྒང་ལ་ཡང་ང་རང་ཚོ་ལ་དཔེར་ན་འདས་པའི་རྒྱལ་ཁབ་ཕྱི་ལོགས་ཚོ་གི་འཐབ་རྩོད་པ་ལ་ལྟ་དུས་ཁ་ཤས་སེམས་ནད་ཀྱི་དཀའ་ངལ་སླེབས་ཡ། ཁ་ཤས་དེ་འདྲའི་གི་མི་ཚེ་ནང་ལོགས་ལ་དེ་འདྲ་སླེབས་བསྡད་དེ་མང་ཤོས་ག་རེ་བ་ཚོ་ན་འདི་རེད་འདུག་སོ་སོ་དེ་སེམས་ཤུགས་ཆེ་ཐག་ཆོད། སོ་སོའི་སེམས་ཤུགས་ཆེ་འཐབ་རྩོད་རྒྱུན་རིང་པོ་བྱས་ཏེ་ཨ་ནི་དེ་དང་མཉམ་དུ་ལས་ཁོ་ཚོས་ཡང་ང་ནང་བཞིན་བྱེད་དགོས་མི་འདུག་དེ་གི་སེམས་ཁམས་ལ་དཀའ་ངལ་མང་པོ་ཅིག་སླེབས་འགྲོ་གི་ཡོད་རེད་བ། ད་ལྟ་འདས་པའི་བརྒྱུད་རིམ་ལ་ཞིབ་འཇུག་བྱེད་ཀྱི་ཡིན་ན་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་སེམས་ཤུགས་ཧ་ཅང་ཡོད་མཁན་མང་པོ་ཅིག་མཐའ་མ་ལུས་རྩལ་ལས་དེ་སེམས་ཁམས་དཀའ་ངལ་སླེབས་པ་རེད། དཀའ་ངལ་སླེབས་དེ་ག་སེམས་ཤུགས་གཅིག་གིས་ང་ཚོས་ལྟ་སྟངས་བྱས་ན་འདི་འདྲའི་ལྟ་ཆོག་གི། ངས་འཐབ་རྩོད་བྱས་ན་དེ་ཁོས་ངའི་ནང་བཞིན་བྱེད་དགོས་མི་འདུག་ཁོས་ང་ནང་བཞིན་བྱེད་དགོས་མི་འདུག་ཟེར་དུས་སོ་སོའི་སེམས་ཁམས་དཀའ་ངལ་སླེབས་ཡོང་གི་རེད་པ་དང་། ཡིན་ནའི་འཐབ་རྩོད་ཀྱི་ད་ལྟ་ང་རང་ཚོ་གི་སྐད་ཆ་སོང་སོ་སོ་གི་བྱེད་པ་དེ་མི་རིགས་ཀྱི་ཆེད་དུ་ཡིན། བློས་བཏང་ཡིན། བྱེད་རྒྱུ་མ་རྫོགས་བར་དུ་ངས་བྱེད་ཀྱི་ཡིན་ཟེར་བ། ཨ་ནི་ང་རང་གིས་དེ་འདྲའི་འགྲོ་ཐུབ་པ་ནི་དུས་གཅིག་ཉིན་མོ་ངེད་ཀྱི་དེ་བདེན་པ་ཡིན། བདེན་པ་ལས་བདེན་པའི་མཐའ་གསལ་གྱི་རེད་ཟེར་བ། དུས་གཅིག་ཉིན་མོའི་ཟེར་དུས་གང་ལ་གང་ལ་ང་ནང་བཞིན་གྱི་མཐོང་ལ་དོན་མེད་ཉི་མ་ཤར་གྱི་རེད། གང་ལྟར་དཀའ་སྡུག་འཕྲད་ན་ཁོ་ཚོ་ང་ནས་ལངས་གི་རེད་བསམ་ནས་སེམས་ཤུགས་དེ་འགྲོ་བ་ཡིན་ན་རེད་བ། ཡང་ང་ཚོ་འཐབ་རྩོད་ལ་ཏོག་ཙམ་ཡག་ཡོད་ས་རེད། གནས་སྟངས་གཅིག་དེ་རེད། གནས་སྟངས་གཉིས་པ་དེ་ཡང་འཐབ་རྩོད་ཀྱི་བྱེད་སྟངས་ལ་བརྒྱུད་རིམ་ག་རེ་ཡོད་རེད་ཟེར་ན། འདི་འདྲས་བྱེད་དགོས་དོ། མཐོང་ལ་དོན་ནས་འཐབ་རྩོད་བྱེད་མཁན་གཅིག་རྒྱ་གར་རང་བཙན་ཐད་ལ། ཡང་འཐབ་རྩོད་ཀྱི་ད་ལྟ་སྐད་བརྒྱུད་ལམ་དེ་ཡོད་དུས་སྒྱུ་རྩལ་པ་གི་ཐོག་ནས། སྒྱུ་རྩལ་པ་དེ་ཚོ་གི་འཐབ་རྩོད་ཀྱི་དོན་ནས་མི་རབས་གཞོན་པ་མང་པོ་བཀུག་ཐུབ་ཀྱི་ཡོད་རེད་ད། སྒྱུ་རྩལ་ལ་ལྟད་མོ་ལྟ་གི་ཡོད་རེད། སྒྱུ་རྩལ་ལྟད་མོ་སླེབས་ཡོང་དུས་དེ་མཉམ་དུ་ལ་འཐབ་རྩོད་ཀྱི་ངོ་བོ་བླུག་ཐུབ་པ་ཡིན་ན་གཅིག་ཡོང་གི་ཡོད་རེད། ཡང་སྙན་ངག་དང་གཙང་དང་དེ་འདྲས་ཀྱི་ཐོག་ནས་ཤེས་ཡོན་ལ་དགའ་མོས་བྱེད་མཁན་དེ་ཚོ་དྲང་བདེན་ཀླད་པ་དེ་ལ་སྒྱུ་རྩལ་འགྲོ་གི་མ་རེད། མཐོང་ལ་དོན་དུ་འགྲོ་གི་མ་རེད། དེ་ཚོ་ལས་སྙན་ངག་དང་གཙང་གི་ཐོག་ནས་ད་ལས་འགུལ་སྤེལ་ནས་སྔ་མ་སྲིད་བྱུས་ཀྱིས་དེ་འདྲས་ཅིག་གསུངས་ཡོད་རེད། ཨ་རི་གི་ཚགས་པར་སྐད་གྲགས་ཆེན་པོ་དེ་ཚོའི་ནང་ལོགས་ལ་བོད་དོན་དང་འབྲེལ་བའི་བློ་བྱས་སོང་ན། མི་སྟོང་ཕྲག་མང་པོ་ཅིག་གི་ཤེས་ཡོན་པ་ཀླད་པ་ནང་ལོགས་ལ་འཛུལ་དུ་ཡག་གི་དེ་ཡོད་དུས་ཐབས་ལམ་འདྲ་མི་འདྲ་གི་དེ་འདྲ་ཡོད་ས་རེད། དེ་སྙིང་བསྡུས་ད་རང་ཞུས་ནས་གདོང་རྒྱག་ཆོག་པ་བྱས། གཉིས་པ་དེ་དེ་རེད། ད་ལྟ་ང་ཚོ་ཐུབ་ཚོད་ས་ལ་མ་ཐོན་དེ་དབུ་མ་རང་བཙན་ཟེར། ང་འདྲ་བོ་བྱས་ན་དབུ་མ་རང་བཙན་ག་རེ་ཟེར་དགོས་རེད། ད་དེ་དཔྱད་ཟིན་པོ་དཔེ་རེད། དབུ་མ་རང་བཙན་ལ་ཡིན་པ་ཡིན་ན་ཁོ་ང་ཚོ་རང་བཙན་རྩོད་མཁན་ཚོ་གཅིག་དོན། དབུ་མ་རྩོད་མཁན་ཚོ་ཁོ་རང་གཅིག་དོན་ནི་བསྡད་དེ་གི་རེད་པ། ལམ་དབུ་མ་ཡིན་ཟེར་མཁན་དེ་ཚོ་དྲངས་ཏེ་ནང་བཞིན་ནས་གདོང་ག་རེ་རྒྱག་དགོས་རེད་ཟེར་ན། ལམ་དབུ་མ་ཡིན་ཟེར་མཁན་ཚོ་ལས་ཀ་དཔེ་ཉུང་ཉུང་ཡོད་རེད། ལས་ཀ་ཉུང་ཉུང་ག་རེ་ཟེར་ན་ཁོ་ཚོས་ཚིག་དཔེ་གཉིས་འདུག་འདུག་ང་ཚོས་རྒྱལ་བ་རིན་པོ་ཆེ་ལ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་བ། ཤར་བསྐྱོད་བྱེད་ཤག་དེ་ལས་ཀ་ཡོད་མ་རེད་ད། ད་ང་ཚོ་གང་ལྟར་ལ་ཤར་དེ་ཁ་སང་ངས་ཐོ་ཅོ་པ་དེ་ང་ཚོ་ཌི་སི་འདི་དེ་ཡ། ད་ལྟ་བསྟན་འགྲོ་འདི་དང་ཚང་ཁ་སྒོ་ཞུ་རུ་བྱུང་། ང་ཚོ་ཡ་ཤར་བསྐྱོད་བྱས་ཤག་ན་དཀའ་ལས་ཡོད་མ་རེད་ཟེར། ད་རེས་དེ་རྒྱུག་གི་མ་རེད་ལ་ཡིན་དུས་ཚོད་ཀྱིན་དེ་རེད་ད། དེ་བྱེད་དུས་གང་ལ་ཡ་སྤྱི་བཏང་བྱས་ན། ལམ་དབུ་མ་ཡིན་ཟེར་མཁན་དེ་ཚོ་དྲང་ཚོ་ཁོ་རང་ཚོ་ལོ་ཆུང་རེད་དེ། ང་ཚོ་དགག་པ་གང་རྒྱག་དགོས་མ་རེད། སོ་སོ་ལྟ་གྲུབ་རེད་བ། ཡིན་ནའི་མང་ཤོས་ཚོ་ལ་དོན་གཉེར་ཡོད་མ། ད་ལྟ་བར་དུ་ལམ་དབུ་མ་ལམ་ཞུགས་དབུ་མ་ཡིན་ཟེར་མཁན་ནང་མཐོང་ལ་དོན་གཉེར་ཅི་ཡོད་རེད། ང་རང་གི་དཔེ་ཆེ་མཐོང་བྱེད་དགོས་ཡོད། དགའ་མོས་བྱེད་དགོས། དཔེར་ན་ཁེ་ན་ཌ་ལ་བསྡད་མཁན་གྱི་ང་ཚོ་སངས་རྒྱས་བྱེད་དགོས། ཁོ་རང་ལམ་ཞུགས་དབུ་མ་རེད་ད། ང་ན་ནིང་ཕྱི་ནས་ལོ་ཡ་ཕ་གིར་སྡོད་དུས་ཆུ་ཚོད་1་གི་ལམ་ཁ་ལ་ཁོ་སླེབས་ཚར་ཤག་སྤུན་ཀྱག་ཕྲུ་གུ་མ་ཆགས་ཁོ་ནས་དགོང་དག་ཆུ་ཚོད་6་པ་ནས་ཕྱི་ཉིན་ཆུ་ཚོད་10་པ་ལ་བར་དུ་ཁོ་དེད་ནས་འགྲོ་དུས་ཁ་ལ་ཁོ་གོ་མ་རྒྱག་འགྲོ་དེ་ཤག་ངས་ཁ་སང་ཁོ་དེད་ནས་འགྲོ་ས་ཅིག་སླེབས་པ་དེ་མིག་ཆུ་ཤོར་ནས་ཁྱོད་སེམས་སྡུག་གི་མི་འདུག་ག་རེ་བྱས་འདུག་ལབ་ན་ཁོ་ཕ་གི་ལ་ཡ་སེ་ག་ཅིག་བིས། རྒྱུ་ལ་ཅིག་པ། བོད་ཀྱི་རྒྱལ་དར་ཅིག་བཏགས་ནས་ཕྱིན་ནས་ང་ཚོ་མི་འདྲ་བ་ལ་ཤུགས་ལ་མ་འདྲ་དེ་དེ་འདྲ་འདྲ་འདུག་སེམས་ཨ་ཁ། ད་ཁོའི་ངོས་ལ་དེ་ཚད་ཅིག་ཤོ་རྒྱག་དགོས་རེད་བ་ད། ཡིན་ནའི་བཟོད་ཚད་བྱེད་མཁན་ག་ཚད་ཡོང་གི་འདུག་བ། ཁོ་རང་ཚོ་ཐོ་ཅོ་པ་མ་རེད་ད། དབུ་མ་རྩོད་དགོས་ཡོད་རེད་ད། དབུ་མ་རྩོད་མཁན་ཚོ་གི་ཁོ་དེད་དགོས་འདུག་བ། དེ་བྱེད་དུས་ག་ལ་ང་ཚོའི་ཐོ་ཚད་དང་དཔེར་ན་དབུ་མ་རྩོད་མཁན་ཚོ་ཡིན་པས་ནས་སངས་རྒྱས་ཀྱི་ནང་བཞིན་ལམ་ཞུགས་ག་རེ་ཁོ་ནས་འདྲ་ང་ཚོ་ཁྱད་པར་ཅི་ཡོད་མ་རེད་ད། མདོར་ན་དེ་གི་ཐོ་ཚོད་བྱེད་དགོས་རེད། རྒྱ་ནག་ཕྱོགས་ལ་ངོ་རྒོལ་བྱེད་དགོས་ཡོད་རེད། ང་ཚོ་དབུ་མ་ཡིན་ན་རག་ཡོད་མ་རེད་བ། ཡིན་ནའི་དེ་བྱེད་དུས་ག་ལ་ད་ལྟ་ང་ཚོ་བར་ཐག་དེ་ངས་དབུ་མ་དང་དེ་གཉིས་མཐོང་གི་མི་འདུག་ད། ངས་གོང་དུ་ཞུས་པ་ནང་བཞིན་ང་ཚོ་སྐོར་ལ་དགེ་རྒན་ཚོ་གིས་མི་མང་ལ་སློབ་གསོ་དེ་སྤྲད་ཐུབ་མི་འདུག་སློབ་གྲྭ་ཁག་ལ་ཡིན་པ་ཡིན་ན་ཡང་སློབ་གསོ་ག་རེ་སྤྲད་དགོས་ཟེར་ན་རྒྱ་གར་གྱི་རང་བཙན་ལེན་སྟངས། རྒྱ་གར་གྱི་རང་བཙན་ལེན་པའི་སྐབས་ལ་ང་ཚོ་བཙན་བྱོལ་ལ་འཚར་ལོངས་བྱུང་མཁན་ཕྲུ་གུ་དེ་ཀླད་པ་ནང་ལ་གྷན་དྷི་ཞི་བ་རེད་ད། ཁོ་འཚེ་མེད་ཞི་བ་རེད་ད། དེ་མ་དེ་ཀླད་པ་བླུག་གི་ཡོད་མ་རེད་ད། གྷན་དྷི་གིས་ག་འདྲ་ཟེར་ནས་བྱས་ཡོད་མེད། གྷན་དྷི་དང་པོ་དབྱིན་ཇི་ལུང་པ་ལ་ག་འདྲ་ཟེར་ནས་འགྲོ་ཡོད་མེད། ཡང་ང་ཚོ་འདི་རེད་དེ་མཉམ་དུ་གདོང་གཅིག་ཞུས་པ་ཡིན་ན་སྒོ་ཤེར་ཆུང་ནས་གཞན་ཆོས་ཚོ་ལ་གལ་ཡོད་མ་རེད། ཁོ་ཚེ་མ་རེད། གྷན་དྷི་འདྲ་བོ་བྱས་མེད་ན་ཁོ་རང་གི་ལོ་རྒྱུས་དེ་ཆ་ཚང་ཡོད་རེད། ཡོད་དོ། ཁོ་དབྱིན་ཇི་ལ་སློབ་གྲྭ་འགྲོ་རེད་བ། རྒྱ་གར་ལ་ཁོ་དགའ་པོ་བྱེད་དགོས་ཡོད་མ་རེད་ཁོ་རང་། བཀའ་སློབ་གང་ག་ལ་ཡོད་རེད། ད་ལྟ་མཁས་དབང་ཚོ་གིས་གསུངས། ཁོ་རང་གི་ཆོས་ལུགས་ཀྱི་ཐོག་ནས་ཡིན་ན་ཤ་མ་ཟ་དང་ཆ་དུ་ཟ། ཆུང་གཏོང་ཕ་གི་ནང་གཅིག་པུ་བྱེད། ཕ་གི་དཀའ་ངལ་འཕྲད་ནས། དབྱིན་ཇི་ལ་ཁོ་མི་རིགས་དབྱིན་ཇི་གི་ཤུགས་ཆེན་པོ་ལས་ཀྱང་ནི་ཤེས་ནས་ཚེ་རྒྱ་གར་ལ་འོང་ནས་ཁོ་ཐག་གཅོད་བྱེད་ཡོད་རེད། དེ་ནང་བཞིན་གྱི་ང་ཚོའི་གི་གཞན་ཆོས་ཚོ་ལ་གལ་མ་ད་ལྟ་དབྱིབས་འདི་འདྲ་བྱེད་ཤེས་དུས་ནས་ཉི་མ་གཅིག་དཀའ་ངལ་འཕྲད་ས་ཅིག་ལ་སླེབས་དུས་ཁོ་ལ་ཚེ་རང་བཞིན་གྱི་ཁོ་དུ་མོ་དེ་སླེབས་ཀྱི་རེད་བ་ལ། དེ་བྱེད་དུས་ཁོ་ལ་ངས་རྡོག་རྡོག་ག་རེ་ཞུ་དགོས་ཟེར་ན། ང་ཚོའི་གཞན་ཆོས་ཚོ་གི་ནང་ལོགས་ལ་ཡ་གྷན་དྷི་རྒྱ་གར་རང་བཙན་ལེན་མཁན་གྷན་དྷི་རེད་ད་ཟེར། ཁོ་འཐབ་རྩོད་པ་རེད། ཁོ་འཚེ་མེད་ཞི་བ་རེད་ད་ཟེར་མ་ཚིག་དེ་ལས་བརྒལ་ནས་འགྲེལ་བཤད་རྒྱག་རོགས་བྱེད་དགོས་བ་མ་རེད་ད། གྷན་དྷི་གི་གྲོགས་པོ་གཉིས་འདྲ་པོ་གཅིག་གིས། གྷན་དྷི་འཚེ་མེད་ཞི་བ་བཞག་ཕ་གི་དེ་རང་བཙན་འཐབ་རྩོད་བྱས་ཏེ་ཟེར་བ་དང་། དེ་འདྲའི་བྱས་ནས་མཉམ་མཉམ་འགྲོ་བ་དེ་ང་ཚོ་ཆུ་ཚོད་ཀྱི་ཕྲུ་གུ་ཚོ་ཀླད་པ་ལ་བླུག་གི་ཡོད་མ་རེད་པ་ད། མདོ་ནས་གདོང་རྒྱབ་ནས་ཞུས་པ་ཡིན་ན་རང་བཙན་དབུ་མ་སྐད་ཆ་ཙམ་མ་རེད། ང་ཚོ་མགོ་ལ་བསྡད་མཁན་གྱི་སོ་སོའི་ཚིག་གུ་ཡོད་རེད། ད་གང་ཐད་འདས་པའི་བརྒྱུད་རིམ་ལ་ཡིན་པ་ཡིན་ན་རེད། ད་ལྟའི་བར་དུ་ཡང་ང་ཚོའི་མི་མང་གི་ཀླད་པ་ནང་ལོགས་ལ་འཐབ་རྩོད་གལ་ཆེན་པོ་རེད་ད། འཛམ་བུ་གླིང་གི་འཐབ་རྩོད་དེ་མང་ཆེ་བ་དེ་ལས་འགུལ་དང་ཁ་གཏད་བཅག་ནས་ཀྱི་རང་དབང་སླར་གསོ་བྱས་ཡོད་རེད། རང་བཙན་སླར་གསོ་བྱས་ཡོད་རེད་མ་གཏོགས་ང་ཚོ་འདས་པའི་བརྒྱུད་རིམ་ལ་དེ་འདྲ་ཡོད་མ་རེད་ད། ད་མ་འོངས་པ་ང་རང་ཚོ་གི་དེ་ཞི་མོལ་གྲོས་མོལ་གྱི་ཐོག་ནས་འོང་ཆོག་གི་རེད། ཞི་མོལ་ཐོག་ནས་ཡོང་ཆོག་གི་རེད་བ། ཡིན་ན་ཀླད་པ་ལ་དེ་བླུག་དགོས་ཀྱི་རེད། ད་ཀླད་པ་ལ་བླུག་གི་ཡོད་མ་རེད། ཀླད་པ་ལ་བླུག་གི་མེད་དུས་ཁོ་ན་ངས་གོང་དུ་ཞུས་པ་ནང་བཞིན་ཨ་ནི། གཞན་གྱི་ག་ཚོད་ཡ་འཚར་ལོངས་བྱུང་ན་ལ་ཐོ་ཚོད་སེ་ཨ་རེད་བསམ་འདྲ་ཅིག་འཚེ་མེད་ཞི་བ་གི་ཐོག་ནས་བླངས་འགྲོ་གི་རེད། ཁྱེད་ཚོ་དྲག་རིམ་གྱིས་ཁྱེར་འགྲོ་གི་རེད་ཟེར་ནས་དེ་རེད་དོ། ད་དྲང་པོ་བཤད་ན། ཡང་འཇུག་དགུང་གྲངས་ག་ཚོད་ཕེབས་ཚར་རེད། མི་ཚང་གཅིག་ཡིན་པ་ཡིན་ནའི་པ་ཕ་ལོ་19་སླེབས་དུས་ཕྲུ་གུ་དེ་གི་ཁོང་ཚོ་དེ་འགན་ཚད་ལེན་དགོས་པ་ད། ང་ཚོ་བཙན་བྱོལ་གྱི་འགན་ལེན་དགོས་མ་གཏོགས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་བྱེད་ཀྱི་རེད་ཟེར་འགན་ཕར་གཡུག་འདུག་པ་ད། དེ་ལ་བརྟེན་ནས་བསྡད་མ་དེ་ཡང་། རང་བཙན་དབང་མ་སྤྲོད་མ་གི་འཐབ་རྩོད་ཀྱི་ཐོག་ནས་ང་ཚོ་བཙན་བྱོལ་ལ་འགག་བསྡད་ཡ་དང་དེ་འདྲ་རང་ལ་ང་ཚོས་ཞུ་ཐུབ་ཀྱི་མི་འདུག་ཞུ། ལགས་སོ། བཀྲ་ཤིས་བདེ་ལེགས། གཅིག་བྱས་ན་ངའི་སྐད་ཆ་དེ་ཚོ་ཏོག་ཙམ་ཅིག་ཚིག་དེ་ཚོ་ཁྱད་མཚར་ཆགས་མདོག་ཁ་པོ་རེད། ལན་ཡང་དགོངས་སེལ་ཞུ་ཡ་བྱས། ད་ད་གིན་སྐུ་ངོ་གི་བཀའ་མོལ་ནང་ལོགས་ལ། ད་ལྟ་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དང་འབྲེལ་བའི་ཐོག་ནས། སེ་ར་སྨད་ཀྱི་དགེ་བཤེས་ཡེ་ཤེས་དབང་ཕྱུག་ཅིག་གསུངས་གནང་སོང་བ། དེ་བྱེད་དུས་རྣམ་པ་ཚོ་གིས་གཅིག་བྱས་ན་མ་མཁྱེན་པ་དེ་འདྲས་མང་པོ་ཡོད་ཀྱི་རེད། སེ་ར་སྨད་རྒན་ཡེ་ཤེས་དབང་ཕྱུག་དེ་མཁས་དབང་བོད་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་བློ་བཟང་ལྷུན་གྲུབ་ཆོས་ཀྱི་རྒྱལ་མཚན་མཆོག་གིས་ཨ་ནི་དགེ་བཤེས་ལྷ་རམས་པའི་མཚན་གནས་ཨང་དང་པོ་གནང་ས་དེ་ཆགས་ཀྱི་ཡོད་རེད། ཨ་ནི་དཔེ་མི་སྲིད་པའི་གི་ད་མཁས་དབང་། ད་ཁོང་སྐུ་གཤེགས་ཡ་དེ་ག་འདྲས་ཅིག་གཤེགས་ཡོད་རེད། རྣམ་པ་ཚོ་གིས་ཏན་ཏན་མཁྱེན་མདོག་ཁ་པོ་རེད། མོ་ཊ་བརྡབ་ཡོང་གནས་ཚུལ་དེ་འདྲ་དཔེ་ཡ་ང་པོ་བྱུང་ཡོད་རེད། དེ་བྱེད་དུས་ད་ད་ལྟ་སྐུ་ངོ་གིས་གསུང་ཡ་ད་སྐྱབས་མགོན་རིན་པོ་ཆེ་སྐབས་དེ་དུས་ཡི་གེ་ཕྱག་བྲིས་གནང་ཡ་དེ་ཚོ་ཚུར་ཐུག་ཡོང་དུས་ག་ལ་ད་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་ཅིག་རྒྱ་ནག་གཞུང་ལ་དོགས་པ་མང་པོ་ཡོད་རེད་བ། དེ་བྱེད་དུས་དེ་ད་ལྟ་འབྲེལ་ཆགས་འདྲ་བོ་ཡིན། དེ་ནས་ད་ལྟ་སྐུ་ངོ་གིས་ད་ལྟ་པཎ་ཆེན་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཕྲེང་14་པ་འདི་གི་ཡང་སྲིད་དང་འབྲེལ་བའི་ཐོག་ནས་ཅིག་གསུངས་གནང་བ་རེད། དེ་ཐོག་ལ་ང་རང་ཉིད་འདྲ་བོ་ཡིན་པ་ཡིན་ན་ད་ག་རང་དོགས་པ་དང་བློ་འཚབ་ཡོད་ཟེར་ནས་ད་ལྟ་འདི་བཤད་པ་གཅིག་པུ་མ་ཡིན་པ་དེ་སྔ་ཡང་བརྒྱུད་ལམ་དེ་འདྲ་ལ་བཤད་བཞག་ཡོད། ད་དེ་ག་རེ་ཟེར་ན། རྒྱ་ནག་གཞུང་དཔེ་ཤུགས་ཆེན་པོ་རེད། གལ་སྲིད་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་སྐུ་ཕྲེང་14་པ་འདི་གི་ཡང་སྲིད་འདི་ད་གཉིས་ཆགས་ཡ་དེ་ཕལ་ཆེར་གཏན་འཁེལ་བ་རེད་བ། རྒྱ་ནག་ཁོ་རང་ཚོ་ག་རེ་བྱེད་ཀྱི་ན་གང་ལྟར་ཡང་སྲིད་འདི་ངོས་འཛིན་བྱེད་ཀྱི་ཟིན་ཡོད་རེད། དེ་བྱེད་དུས་ད་བཙན་བྱོལ་ནང་ལོགས་ལ་གཅིག་ངོས་འཛིན་ཅིག་ཞུས་པ་ཡིན་ན་ག་བ་ནས་ཞུ་གི་ཡོད་པ་ཡིན་ན་ཡང་། ད་བཙན་བྱོལ་ནང་ལོགས་ལ་དབང་ཚད་དང་མ་སོང་ན་ནུས་པ་དང་མ་སོང་ན་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩ་ལ་ཡོད་ཟེར་བྱས་ནས་ད་དེ་ཡོངས་གྲགས་འདྲ་དེ་བྱས་ཡོད་རེད། ད་དེ་ཁོ་རང་ཚོ་ཡི་གེ་ལ་ཞུ་མཁན་དེ་ཚོ་གིས་ཁྲོན་པ་ནང་གི་སྦལ་པ་ནང་བཞིན་བྱས་ནས་སོ་སོ་ནུས་པ་ཆེན་པོ་ཞིག་མཐོང་གི་རེད་མ་གཏོགས་རྒྱ་ནག་གཞུང་གིས་དེ་གང་ཡང་བརྩི་གི་མ་རེད། རེད་བ། དེ་བྱེད་དུས་ཕྱི་ལོགས་ལ་སྐྱབས་མགོན་རིན་པོ་ཆེ་ཡང་སྲིད་འཁྲུངས་པ་ཆ་བཞག་པ་ཡིན་པ་ཡིན་ན་ཡང་། སྤྱིར་བཏང་ཁོ་རང་ཚོ་གི་གནས་ཚད་ག་འདྲ་ཅིག་ལ་ཡོད་རེད། ལས་ཁུངས་ནང་ལོགས་ལ་མི་མང་ཉུང་ག་ཚོད་ཡོད་རེད། ཁྱབ་ཆེ་ཆུང་ག་ཚོད་ཡོད་རེད། ནུས་པ་ཆེ་ཆུང་ག་ཚོད་ཡོད་དེ་ངས་བཤད་དགོས་ཀྱི་མ་རེད་བ། ད་རྒྱ་ནག་གཞུང་གི་ཤུགས་ཆེ་ལོས་གཉིས་ཀ་བསྡུར་བ་ཡིན་ན། ད་བཙན་བྱོལ་ནང་ལོགས་ལ་ད་ལྟའི་ཆ་ལ་དཀའ་ངལ་ཅིག་འགྲོ་བསྡད་པ་འདི་གི་ཐོག་ནས་བལྟས་པ་ཡིན་ན། སྐབས་དེ་དུས་རྒྱལ་དབང་སྐུ་ཕྲེང་14་པའི་གི་ཡང་སྲིད་འདི་གལ་སྲིད་དེ་རིང་སང་ཉིན་སྐད་ཆ་བཤད་སྟངས་རེད་ད། ད་ངས་སྐད་ཚིག་འདི་གང་ཡིན་པ་འདི་ཁོ་སྤྱི་ཚོགས་ནང་འགྲོ་གི་ཡོད་པ་འདི་བེད་སྤྱོད་བཏང་གི་ཡིན་རེད་བ། དེ་རིང་སང་ཉིན། དར་ནག་གི་ཕྱོགས་ནས་སྐད་ཆ་བཤད་སྟངས་འདི་ཚིག་འདི་བེད་སྤྱོད་བཏང་པ་ཡིན་པ་ཡིན་ན། ད་ཨ་རོགས་ཅིག་སྐྱབས་མགོན་རིན་པོ་ཆེ་སྐུ་ཕྲེང་14་པ་འདི་གི་ཡང་སྲིད་ལ་ངོས་འཛིན་ཞུ་ཡག་གི་གནས་སྟངས་ཅིག་བཙན་བྱོལ་ནང་ཆགས་པ་ཡིན་ན། ད་འདི་སྐུ་ཚེ་འདི་བརྟན་གྱི་རེད་བརྟན་གྱི་མ་རེད། འདི་ཕར་རྩིས་སྤྲད་ཚར་བ་བསམ་བསམ་ཞིག་གི་དོགས་པ་ཡོད། འོ་དེ་ད་ལྟ་འདི་གི་བརྒྱུད་ལམ་དེ་ནས་གཅིག་ཞུ་རྒྱུ་ཡིན། དེ་ནས་ད་ལྟ་སྐུ་ངོ་གི་བཀའ་མོལ་ཕེབས་པའི་གི་རིམ་པ་ནང་ལ་གཅིག་བྱས་ན། ངས་ནོར་ཡོད་སྲིད་ཀྱི་རེད། 1990 གོ་གྲངས་ཀྱི་ནང་ལོགས་ལ་རྒྱ་ནག་གི་སྤྲུལ་སྐུ་ཡང་སྲིད་སྐོར་གྱི་ཡིག་ཆ་དེ་ང་ཚོ་བཙན་བྱོལ་གྱི་ཕྱོགས་ནས་དེ་ལ་ལན་འདེབས་གནང་དགོས་ཀྱི་ཡོད་མ་རེད་ཟེར་ན། གནང་ཡོད་མ་རེད་ཟེར་ན་ཚིག་དེ་འདྲས་ཅིག་ངས་ད་ཆ་ད་ཁ་པར་སླེབས་པའི་ཞོར་དེ་ལ་ཅིག་གོ་སོང་། དེ་ཡང་སྐུ་ངོ་གི་གསུང་སྟངས་སྒང་ལ་ཡང་ཚིག་དེ་འདྲས་ཅིག་བྱས་ན་ཤོར་ཡོད་པ་ཡིན་པ་ཡིན་ན་ཡང་ཐུགས་སྣང་གནང་ཡག་ཆེད་དུ་རང་ཡིན། གཞན་པ་དེ་ཚོ་གིས་ག་རེ་ཡིན་ན་བེད་སྤྱོད་བཏང་སྲིད་ཀྱི་རེད་བསམ་བྱས་ནས། ད་ད་དུང་འདི་ལ་ང་དྲི་བ་ཆུང་ཆུང་ཅིག་ཡོད། དེ་ག་རེ་ཟེར་ན། གཅིག་བྱས་ན་སྐུ་ངོ་ས་གནས་ལ་མོན་གྷོ་འདི་ལ་ཉི་མ་རང་བདེན་ཚོགས་ཆུང་ལ་ཕྱག་ལས་གནང་ཡོད་བསམ་ཟེར་བ། དེ་བྱེད་དུས་འདི་གི་རང་དབང་ལག་དེབ་ཀྱི་ནང་ལོགས་ལ། རང་དབང་ལག་དེབ་ནང་ལོགས་ལ། དུས་ཚོད་བསྐྱར་ཞུ་ཟེར་ཅིག་ཡོད་རེད་བ། དུས་ཚོད་བསྐྱར་ཞུ། དུས་ཚོད་བསྐྱར་ཞུ་ཟེར་འདི་མ་བྱས་པ་ཡིན་ན། ཨ་ནི། དུས་ཚོད་བསྐྱར་ཞུ་ཟེར་ཡ་འདི་ད་ང་ཚོ་གི་ཨ་རིའི་ལུང་པ་ཆ་བཞག་པ་ཡིན་ན། ད་ལག་ཁྱེར་འདི་རི་ནིའུ་བྱེད་ཡ་ཚོད་རེད་བ། དེ་བྱེད་དུས་ད་དེ་མ་བྱེད་མཁན་མང་པོ་ཅིག་ད་ནང་ང་མཐོང་བསྡད་ཀྱི་འདུག་དུས་ཚོད་བསྐྱར་ཞུ་མ་བྱས་པ་བྱས། ཡིན་ན་ཡང་འོས་བསྡུ་དེབ་སྐྱེལ་ཡོད་པ་བྱས། རེད་བ། དཔྱ་དངུལ་ཕུལ་ཡོད་པ་བྱས། ད་དེ་འདྲའི་ཅིག་གི་གནས་སྟངས་ཀྱི་འོག་ལ་སང་ཉིན་འོས་ཤོག་བླུགས་པའི་སྐབས་ལ་ཡང་ཁྱེད་རང་གི་དུས་ཚོད་དེ་བསྐྱར་ཞུ་བྱེད་མི་འདུག་ཨ། གཅིག་བྱས་ན་འདྲ་པོ་ཡོད་རེད་བ། དཔེར་ན་ཨ་རིའི་ལུང་པ་ཆ་བཞག་པ་ཡིན་ན་འོས་ཤོག་བླུགས་ཀྱི་ཡོད་པ་ཡིན་ན་གཅིག་བྱས་ན་དེའི་གི་ཡིག་ཆ་དེ་རི་ནིའུ་ཆ་ཚང་བྱས་ཚར་མཁན་གསོལ་བ་ཡིན་དགོས་ལ། ད་དེ་ཆགས་མི་འདུག་ཟེར་བྱས་ནས་འོས་བསྡུ་གི་སྐབས་མཚམས་དེ་ལ་དེ་ལབ་ཡག་གི་ཉེན་ཁ་འདུག་དེ་ལབ་པ་ཡིན་ན་མི་མང་པོ་ཅིག་ལ་དཀའ་ངལ་འཕྲད་ས་རེད། དེ་ཡིན་དུས་སྐུ་ངོ་དེ་སྒང་ལ་དམིགས་བསལ་ཅིག་གསུང་ཡ་ཡོད་ན་ཟེར་བྱུང་། ད་ལྟ་ན་དུས་ཚོད་བསྐྱར་ཞུ་མ་བྱས་པ་ཡིན་ན་འོས་ཤོག་བླུགས་ཆོག་གི་མ་རེད་ཟེར་བྱུང་། ཆོག་རུ་ཆོག་གི་མ་རེད། ད་ལྟ་ནས་ཁོ་མི་མང་ལ་གསལ་པོ་ཞིག་ཆགས་རོགས་བྱས་ན། འོ་དེ་འདྲ་ཅིག་ཡིན། ལགས་སོ་ལགས། ད་ད་ལྟ་གཅིག་དེ་འདི་རེད་བ་ལ། ད་དེ་ལ་སྤྱིར་བཏང་ལན་ཟེར་ནས་མི་ཟེར་མཁན་མི་འདུག་ད་བསམ་ཚུལ་རེད་བ། ད་ལྟ་ཡང་སྲིད་སྐོར་དེ་ང་ཚོ་ལྟ་སྟངས་དེ་དེ་རེད་པ། 2019་ལོ་ལ་དམིགས་བསལ་ཚོགས་ཆུང་ཚུགས་ཡོད་རེད། ཁ་སང་ང་ཚོ་ཆོས་བརྒྱུད་བླ་ཆེན་ཚུགས་ཡོད་རེད། ཧི་མ་ལ་ཡའི་རྒྱལ་བ་རིན་པོ་ཆེ་གི་དད་ལྡན་སློབ་མ་ཆ་ཚང་གི་གསར་འགོད་གསལ་བསྒྲགས་སྤེལ་ཡོད་རེད། ཡིན་ནའང་ང་ཚོ་ད་2019་ལོ་ཚོགས་ཆུང་དང་གང་ག་ལ་རྒྱལ་བ་རིན་པོ་ཆེ་ཡང་སྲིད་ཀྱི་མཐའ་མའི་སྐུ་ངོ་དེ་དགའ་ལྡན་ཕོ་བྲང་གི་ཡིག་ཆའི་གི་རྩ་ལ་ཡོད་ཟེར་ནས་གསུངས་ཡོད་རེད། དེ་གསུང་ཡ་དེ་ཡང་འདི་འདྲ་རེད། དེ་ང་རང་འདྲ་པོ་བྱས་པས་ན་དེ་དགོས་ཀྱི་རེད་དྲན་གྱི་འདུག་རྒྱལ་བ་རིན་པོ་ཆེ་ཡང་སྲིད་ངོས་འཛིན་བྱེད་དགོས་རེད་ཟེར་ནས་ང་ཚོ་དེ་འདྲའི་གི་ཁོ་བར་སྣང་ཁོ་བཞག་བཞག་ན་འགྲིག་གི་མ་རེད་པ། ཡང་ད་ལྟ་གོང་དུ་པཎ་ཆེན་རིན་པོ་ཆེ་ཡང་སྲིད་དེ་གཙོ་བོ་འགན་བཀྲ་ཤིས་གླིང་པས་བཞེས་ཀྱི་རེད་ཟེར་ནང་བཞིན་ད་ལྟ་ང་ཚོ་ཤུགས་ཚུགས་ལ་དང་པོ་འགན་ཅིག་ཁུར་དགོས་རེད་པ། འགན་དེ་བརྡ་ལན་དེ་སུ་ལ་བཏང་དགོས་རེད་ཟེར་ན་རྒྱ་ནག་གཞུང་ལ་བཏང་དགོས་རེད་པ། རྒྱལ་བ་སྐུ་ཕྲེང་14་པའི་ཡང་སྲིད་དེ་ཁྱོད་རང་ཚོ་ཐེ་གཏོགས་ཡོད་མ་རེད་ད། ང་ཚོ་བཙན་བྱོལ་བོད་མི་དང་ཧི་མ་ལ་དང་དྲང་བདེན་ལ་དགའ་མཁན་ཆ་ཚང་གི་དེ་གི་སྐུ་ངོ་དེ་དགའ་ལྡན་ཕོ་བྲང་ལ་ཡོད་རེད་ད་ཟེར་ཡ་དེ་རེད། ད་དགའ་ལྡན་ཕོ་བྲང་གི་ཡོད་རེད་ཟེར་ཚར་ཞུ་དགོས་ན་མཐའ་མ་ཡང་སྲིད་གལ་སྲིད་དེ་འདྲའི་དུས་ཅིག་ཤར་སོང་ན་ནི་ཁོ་དེ་དུས་ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་དང་དགེ་ལྡན་པའི་ཕྱོགས་ལ་འགན་འཁུར་དགོས་ན་ཁྲི་རིན་པོ་ཆེ་དང་ཁོ་རྣམ་པ་ཚོ་གི་ལས་སྟངས་བསྒྱུར་བ། ད་ལྟ་བརྡ་ལན་དེ་རྒྱ་ནག་གཞུང་ལ་སྤྲད་དགོས་རེད་པ། ང་ཚོའི་གཞུང་གིས་བྱེད་ཀྱི་ཡིན་ཟེར་ཏེ་བོད་གཞུང་བོད་ལ་བྱེད་ཀྱི་ཡོང་ཟེར་ན་ད་ལྟ་དེ་མ་རེད་པ། རྒྱ་ནག་གཞུང་ལ་ཆབ་སྲིད་ཀྱི་ཐོག་ནས་ཐེ་གཏོགས་བྱེད་མི་ཆོག་ཚུལ་དེ་བོད་མི་དེ་ཚོ་ཆབ་སྲིད་གཞུང་རེད་པ། ད་འོ་བརྡ་ལན་བཏང་སྟངས་དེ་རྒྱ་ནག་གཞུང་ལ་དེ་བཏང་དགོས་ཡོད་ས་རེད། ཨ་ནི་དེ་མ་ཡིན་པ་དེ་ཚོ་ཁོ་ལན་ཟེར་གྱི་ང་ལ་མི་སྲིད་ཀྱི་མེད་རེད་པ། དེ་གཅིག་གཅིག་ཨ་ནི་དགྲ་བོ་རྒྱ་ཨ་ནི་ནུས་པ་དེ་སུས་ཆོད་རེད་ཟེར་ན་ད་ལྟ་ཚིག་དེ་རིགས་ཀྱི་བེད་སྤྱོད་བཏང་སོང་། དགའ་ལྡན་ཕོ་བྲང་དེ་ཨ་ནི་ཡ་གི་རྡ་རམ་ས་ལ་ཡ་ཁོ་ཁོར་ཡུག་ཆུང་ཆུང་རེད་དེ་མ་རེད། ཡིན་ནའི་རྒྱལ་སྤྱི་གི་ཐོག་ལ་དྲང་བདེན་ལ་དགའ་མཁན་ཚོ་གི་དགྲ་ནག་དགྲ་བོ་རྒྱ་དམར་གཞུང་སྟོབས་ཤུགས་ག་ཚོད་ཆེ་ན་ཡང་དྲང་བདེན་ལ་དགའ་མཁན་ཚོ་གི་བོད་མི་སྒྲིག་འཛུགས་ལ་དགའ་སྣང་ཆེ་ཡོད་རེད། ཁོ་ཚོང་འབྲེལ་མ་བྱས་ནས་ཡོང་གི་རེད་པ། དེ་བྱས་ཏེ་དགའ་ལྡན་ཕོ་བྲང་གི་བླ་བྲང་དེ་ཕར་ལྟ་དུས་སྒང་ལ་མི་ཉུང་ཉུང་དང་དེ་འདྲ་རེད། ད་རྒྱལ་སྤྱི་གི་ཐོག་ལ་ཡ་དེ་འདྲ་གི་དྲང་བདེན་ལ་དགའ་མཁན་ཚོ་གིས་བལྟས་པ་ཡིན་ན་དེ་ལ་ནུས་པ་ཡོད་རེད་ལ། ལྷག་པར་དུ་ཅིག་རང་དབང་གི་ཐོག་ནས་འོས་ཀྱི་བསྡུ་ཆུ་རྒྱ་ནག་ནང་ལོགས་ཡིན་པ་ཡིན་ནའི་ཞི་ཅིན་ཕིང་དང་དགའ་ལྡན་ཕོ་བྲང་གཉིས་དེ་ཡོད་བསྡད་ན་དགའ་ལྡན་ཕོ་བྲང་ཐུག་གི་རེད་བསམ་པའི་ད་ལྟ་དྲང་བདེན་གྱི་ཐོག་ནས་ང་ཚོ་གདེང་ཚོད་ཡོད་རེད། དེ་སྲིད་ཞིག་ཅིག་ཡིན་པ། མཐའ་མ་དེ་དཔྱ་དངུལ་ལག་དེབ་དེ་དཔྱ་དངུལ་ལག་དེབ་དེ། ལོ་ལྔ་རེ་ལ་ཡ་བཅོས་སོང་བ་དང་ང་ཚོ་ཡ་དུས་ཚོད་ཕར་འགྱངས་བྱེད་དགོས་ཀྱི་ཡོད་པ། སྔ་མ་2021་དང་དུས་ཚོད་ལ་ཕར་འགྱངས་བྱས་མི་འདུག་ཟེར་ནས་བཀག་ཡ་དེ་དཔེ་ཉུང་ཉུང་རེད། ཡིན་ནའི་དེ་ལ་ང་ཚོས་བསམ་བློ་ག་རེ་བཏང་དགོས་ཟེར་ན། དཀའ་ངལ་དུས་ཚོད་དྲངས་དེ་ལ་ང་ཚོ་ལ་ཁོ་ཚོ་ལ་ག་རེ་ཟེར། པེ་ཤག་འདི་འདུག་མི་འདུག་ལྟ་ཡ་རེད་པ། ནོར་ལུག་པེ་ཤག་དེ་2026་གི་པེ་ཤག་ཕུད་ཚར་བོ། ཕུད་ཚར་ནས་འོས་བླུག་དུས་སྐབས་ལ་བཙན་བྱོལ་བོད་མིའི་སྒྲིག་གཞི་གི་ནང་ལོགས་ལ་ཡ་དང་བླངས་དཔྱ་དངུལ་ལག་དེབ་ཡོད་པ། དཔྱ་དངུལ་ཆ་ཚང་ཕུད་ཟིན་པ་ཟེར་ཡ་རེད་མ་གཏོགས་དེ་མེད་དུས་གང་ལ་རེད་པ། ཕ་གིའི་ལས་བྱེད་ཚོ་ཡིན་པ་ཡིན་ན་དུ་ཆོག་མཆན་སློང་ས་འདྲ་དང་ཀོ་ལོང་མ་དག་པ་བྱས་ན་རེད་མ་གཏོགས་གཞན་དེ་འདྲའི་གི་ལམ་ཁ་དེ་ཡོད་མ་རེད་དྲན་གོ། གལ་སྲིད་བྱས་པའི་དབང་དུ་བཏང་ན་མེད་དེ་གི་པེ་ཤག་ཆ་ཚང་ཕུད་ཚར་བ། འདི་བྱས་དེ་ལྟར་2021་བྱས་པེ་ཤག་ཕུད་ཚར་ཡོད་ཞུ་གོ་ལ། ཁོས་དེ་གི་ང་ཚོ་ཚོགས་མི་བྱས་ན་ཚོགས་དངུལ་ཆ་ཚང་ཕུད་ཚར་བ། ཚོགས་དངུལ་ཕུད་ཚར་དུས་ག་ལ་ཁོ་དུས་ཚོད་བྱས་པ་ཅིག་ཁོ་ཚོགས་མི་དེ་རང་ཆགས་མི་འདུག་བ། དེ་ལྟར་ཕལ་ཆེར་དེ་འདྲའི་གི་ཡོད་སྲིད་ཀྱི་མ་རེད། གལ་སྲིད་དེ་འདྲའི་གི་ཡང་གནས་སྟངས་འདྲ་མི་འདྲ་དེ་ལ་ཡོང་པ་ཡིན་ན་ཁོ་རང་ཚོ་དཀའ་ངལ་འཕྲད་ཡ་རེད་བ། སྒྲིག་གཞི་གང་ལ་ཡོད་མ་རེད། འོ་དེ་ཞུ། ཨོ་བཀྲ་ཤིས་བདེ་ལེགས་དགེ་བཤེས་ལགས། ངའི་དྲི་བ་དེ་དྲི་བ་ཟེར་ན་སྤྱི་བཏང་གི་ད་དེ་རིང་གཙོ་བོ་དེ་པཎ་ཆེན་རིན་པོ་ཆེའི་སྐོར་ལ་ཡིན་པ་སོང་ཙང་། ང་ཚོ་བཙན་བྱོལ་གཞུང་གི་ནང་ལ་ཡ། བཙན་བྱོལ་གཞུང་ལ་ན་ད་ལྟ་ང་ཚོ་བོད་མིའི་སྒྲིག་འཛུགས་ལ་གོ་རོགས། དེ་ནང་ལ་ཡ་པཎ་ཆེན་རིན་པོ་ཆེ་སྒང་ལ་ཡ། དམིགས་བསལ་གྱི་ཆེ་མཐོང་ཆེན་པོ་ཞིག་དེ་ནས་བལྟས་པ་ངས་ཞེ་དྲག་མཇལ་མ་མྱོང་ཡིན། འདི་ག་ལ་ཡ་གཟིགས་ཚུལ་ག་འདྲ་ཡོད་རེད་ཟེར་ཅིག་དྲི་བ་ཅིག་དྲིས་ཡ་ཡོད་པ། གཟིགས་ཚུལ་འདི། ནི་ང་རང་ལ་བྱས་ན་པཎ་ཆེན་རིན་པོ་ཆེ་དཔེ་མ་སྲིད་ཀྱི་བོད་རྒྱལ་གཅེས་ཀྱི་དཔའ་བོ་རྩ་ཆེན་པོ་ཞེ་པོ་ཅིག་བརྩི་གི་ཡོད། དེ་འདྲ་བ་ལ་གོང་ནས་ཐོན་ནས་ང་ཚོའི་བོད་ཀྱི་ད་འགོ་ཁྲིད་ངོ་མ་ཅིག་བོད་རྒྱལ་ཁབ་དང་མི་རིགས་དེ་གི་འཐབ་རྩོད་སྒང་ལ་དེ་རིགས་ཅིག་བརྩི་གི་ཡོད། དེ་ངས་སྐད་ཆ་ཁ་ཤས་བཤད་ཡོད་དེ་དང་གཅིག་ཡིན། གཉིས་ལ་ད་ལྟ་ང་ཚོ་བོད་པའི་གི་བཙན་བྱོལ་སྤྱི་ཚོགས་ཀྱི་ནང་ལ་ཡ་དུམ་བུ་གཉིས་ཆགས་བསྡད་ཡ་དེ། འདི་ངས་རང་བཙན་དང་དབུ་མ་རེད་དྲན་གྱི་མི་འདུག་མི་མང་པོ་ཅིག་འདི་ཤ་སྟག་བཤད་རེད། འདི་ངས་དེ་རིང་དྲ་རྒྱ་འདི་མདུན་ལ་ནོར་འཁྲུལ་རེད་དྲན་གྱི་འདུག་འདི་བཤད་ཡ་དེ། རང་བཙན་དང་དབུ་མ་གཉིས་རྩོད་རྒྱག་ན་རྒྱག་ཆོག་གི་རེད། རྒྱག་དགོས་ཀྱི་རེད། སྐད་ཆ་དྲང་པོ་ཡིན། དབུ་མ་ཚོ་སུ་ཡིན་ན་ཡང་ང་ཚོ་རང་བཙན་གྱི་ཆེ་མཐོང་དེ་འགྲིག་གི་མི་འདུག་བཤད་ཀྱི་ཡིན་ན་མདུན་ལ་དོན་བཤད། ང་ཚོས་བཤད། ཅོག་ཙེ་གཅིག་སྒང་བསྡད་ནས་བཤད་ན་འགྲིག་གི། ང་ཚོས་བཤད་ཆོག་རེད་བ། དེ་འཐབ་རྩོད་ཅིག་གི་བརྒྱུད་རིམ་ཅིག་ནང་ཡ་རྩོད་པ་གཉིས་རེད་བ། དེ་རེད། ན་གཙོ་བོ་དེ་ད་ལྟ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གི་ཕྱོགས་གཏོགས་གཉིས་ཀྱི་འགྲན་རྩོད་ཅིག་ག་ནི་མི་མང་པོ་ཅིག་བསམ་བློ་དེ་གོ་རྟོགས་ཅིག་ཁྱེར་ནས་དེ་རྩོད་ཀྱི་འདུག་འདི་སྒང་ལ་ཡ་དེ་ནས་དེ་རིང་འདི་ག་ནས་དྲ་རྒྱ་འདི་ཡི་ཐོག་ནས་ཡ་དགེ་བཤེས་ལགས་ཀྱིས་སྐད་ཆ་ནན་པོ་ཅིག་མི་མང་ལ་ཡ་བརྡ་ལན་ཅིག་ དེ་འདྲས་མ་འགྲོ་ཡ་ཆེད་དུ། ང་རང་ཚོ་བོད་སྤྱི་བའི་རང་གི་ཐོག་ལ་ཡ། དེ་ཐབས་བསམ་བློ་ག་ཁྱེར་ནས་དེ་རྒྱལ་བ་རིན་པོ་ཆེ་ད་དགུང་ལོ་མཐོན་པོ་དེ་འདྲས་རེད། ད་དགུང་ལོ་90་ཕེབས་ནས་ད་སྐུ་བགྲེས་པོ་དེ་ག་ཆགས་ཚར་རེད། ད་དེ་ནས་ད་ལྟའི་མི་ཚང་མ་རྒྱལ་བ་རིན་པོ་ཆེ་ལ་དཔེ་མ་སྲིད་ཀྱི་ཤ་ཚ་ཡོད་འདུག་དེ་ཤེས་མཁན་ཤ་སྟག་རེད་འདུག་ག་བ་ཡིན་ན་དྲ་རྒྱ་པ་ལྟ་ན་པར་ན་གཅིག་བསྟན། རྡ་རམ་ས་ལ་འགྲོ་གཅིག་མཇལ་ཁ་ཞུ། དེ་པར་དེ་རྒྱབ་ཚར་བའི་འདི་གི་དྲ་རྒྱ་ནང་བླུགས། ཞེ་པོ་ཅིག་བྱེད་བསྡད་ཀྱི་འདུག་ལ། སྐད་ཆ་དྲང་པོ་ཡིན་ན་ལྟ་བའི་མིག་དང་ཁོག་པའི་སྙིང་ཡིན་ལབ་འདུག་འདི་འདྲ་ཡིན་ན་དེ་ང་ཚོ་འདི་རིགས་དེ་བྱས་པ་ནང་ཁུལ་གྱི་རྩོད་པ་དེ་མར་ཉུང་རུ་འགྲོ་དགོས་རོ། འདི་འགྲོ་གི་མི་འདུག་རོ། རྒྱ་མཚོ་དེ་ག་རང་བསྡད་བསྡད་ཀྱི་འདུག་ཁ་ནི་རྒྱལ་བ་རིན་པོ་ཆེར་དད་པ་ཡོད་ལབ་ནི་ཤ་སྟག་ཡིན། འདི་ག་ལ་ག་འདྲ་བྱེད་ན་བསམ། འོ་འདི་ཡིན། དེ་ནས་ནོ་ནན་ཏན་བྱས་ནས་དབུ་མའི་ལམ་དང་རང་བཙན་གཉིས་ཀྱི་རྩོད་པ་མེད་ད། འདི་རྩོད་པ་རྒྱག་གི་ཡིན་ན་དཔེ་མ་སྲིད་ཡག་པོ་འདུག་ཚང་མ་སུས་དབུ་མའི་ལམ་གྱི་ཕྱོགས་ནས་སུས་འདོན་གྱི་ཡིན་ན། ང་ཚོ་རང་བཙན་གྱི་ཆ་ནས་གྲ་སྒྲིག་ཡོད། འདོན་ཆོག་ཆོག་ཡིན། བཤད་ཆོག་ཆོག་ཡིན་རོ། འདོན་རོགས་གྱིས་ཟེར་ཡ་ཡིན་རོ། འདི་རྩོད་པ་ཞིག་མེད། ང་ཚོ་རྩོད་པ་འདི་ད་ལྟ་ནང་ཁུལ་བོད་པ་འཆམ་པོ་མི་ཆགས་འདི། ད་འདི་འདི་འདྲའི་ཅིག་གི་བསམ་བློ་གོ་བསྡུར་ཅིག་གི་གཉིས་སྒང་རེད་ཤག་འདི་ག་ལ་དགེ་བཤེས་ལགས་ནས་བཀའ་སློབ་ཡག་པོ་ཞིག་གནང་རོགས་གྱིས་ཞུ་ཡོད། ལགས་སོ། ད་ལྟ་འདི་གི་དང་པོ་འདི་ད་ལྟ་ང་ཚོ་ཕྱི་དྲིལ་ལས་ཁུངས་ཀྱི་ངོས་ནས་ད་ལྟ་ད་ཕྱི་དྲིལ་མ་རེད། བོད་མི་སྒྲིག་འཛུགས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་ལ་ཆེ་མཐོང་བཞག་པ་དང་དེ་འདྲ་གི་མཐོང་ཐུབ་ཀྱི་མི་འདུག་རྣམ་པ་ཚོ་དེ་བྱེད་དུས་ཁོ་ལ་དེ་སྐོར་ལ་ཡང་ལྟ་སྟངས་ག་འདྲ་ཡོད་ཟེར་གཅིག་གནས་སྟངས་དེ་རེད་བ་ལ། ད་ཡང་དེ་ང་རང་གིས་དེ་ཞུ་དུས་ཁོ་ལ་ད་ཅིག་སོ་སོ་ཞུ་དུས་ཡིན་པའི་ཆ་ནས་བོད་མི་སྒྲིག་འཛུགས་ལ་ཞེན་ཁོག་དང་དེ་འདྲའི་གི་མེད་པའི་ཐོག་ནས་བ་ཁ་གསལ་གཏིང་གསལ་ཞུ་བ་ཡིན་ན་ཡང་དེ་གི་ཐོག་ལ་ང་འདི་རེད། ད་ལྟ་ཚུལ་དུ་བཀའ་ཤག་གོང་མ་བློ་བཟང་སེང་གེ་སྐབས་ནས་འགོ་བཙུགས་ནས་གང་ལ་གང་འཚམ་བྱས་ཡོད་རེད་དྲན་གྱི་འདུག་རྣམ་པ་ཚོས་ཀྱིས་ཅིག་བལྟས་པ་ཡིན་ན་བཀའ་ཤག་གོང་མ་སྐོར་ལ་བྱས་ནས་ཨ་ནི་རྒྱ་ནག་ནང་ནས་འགྲོ་མ་ཐུབ་པ་རེད། དེ་ཕྱིས་སུ་མཇུག་སྐྱོང་དེ་ཨ་རི་གི་གྲོས་ཚོགས་གོང་འོག་དང་ཁེ་ན་ཌ་དང་ཡུ་རོབ་ཆ་ཚང་ལ་དཔེར་ན་བཀྲ་ཤིས་ལྷུན་པོ་མཁན་རིན་པོ་ཆེ་གཟིགས་རྒྱ་རིན་པོ་ཆེ་ཁྲིད་ཞུ་གཏུག་ལས་འགུལ་དེ་དཔེ་གལ་ཆེན་པོ་བྱས་ནས་སྤེལ་བ་རེད། སྤེལ་ཡ་དེ་གི་ཐོག་ལ་ཡང་རྣམ་པ་ཚོས་ཀྱིས་ད་ལྟ་དེ་ཟེར་དཔེར་ན་དེ་གཅིག་གི་དེ་རེད། ཡ་ཕི་ཡ་དེ་ང་ཚོའི་ཕི་ཡ་དེ་རྒྱལ་སྤྱིའི་ཐོག་ལ་ད་ལྟ་གཅིག་དེ་དབྱིན་ཇིའི་ཐོག་ལ་ཡོད་རེད། རྒྱལ་སྤྱིའི་ཐོག་ལ་མ་ན་སེ་གི་དེ་བྱེད་དགོས་ཡོད་ནས་ཁ་བྱང་དེ་ཀོ་ལ་ཤི་ཡི་བོད་ཀྱི་གཞས་པ་ཟེར་སྐར་མ་ཞུ་ཡག་གི་ང་ཚོའི་བོད་པའི་སྤུ་གུ་དེ་རེད་བ་ད། འོ་དེ་གི་ཐོག་ནས་གཞུང་གི་དེ་བྱེད་དགོས་རེད། ཨ་ནི་ལོ་25་ཁུལ་གྱི་ད་ག་རང་ངས་གོང་དུ་ཞུས་པ་ནང་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལི་ཁུལ་གྱི་ང་ཚོ་ཞུ་གཏུག་ཆ་ཚང་བྱས་ཡོད་རེད། ད་རིང་རྩིས་གཞི་འདྲ་བོ་ཅིག་ཡིན་པ་ནས་པཎ་ཆེན་རིན་པོ་ཆེ་དགུང་ལོ་30་ཕེབས་དུས་གང་ལ་ད་ལྟ་ང་ཚོའི་ལས་འགུལ་སྤེལ་སྟངས་དེ་ཁོ་སྡེ་ཚན་མ་འདྲ་བ་ཡོད་པ་བྱས། བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་བརྒྱུད་ལམ་གྱི་ཐོག་ལ་སྤེལ་ཡག་དང་བྱས་ནས་འདི་རེད། ཁ་སང་ང་ལ་ཞུ་གཏུག་འབྱོར་དུས་སྐབས་ལ་འགྲོ་གི་ཡིན་ཟེར་ནས་ཕྱི་དྲིལ་ལས་ཁུངས་དགོས་ཀྱི་ཡོད་རེད། ཕྱི་དྲིལ་ལས་ཁང་གིས་རོགས་པ་ག་རེ་གནང་དགོས་ཀྱི་ཡོད་ན་རྒྱབ་སྐྱོར་ག་རེ་བྱེད་དགོས་ཀྱི་ཡོད་ན་བྱེད་ཀྱི་ཡིན་ཟེར་ནས་གསུང་གི་འདུག་ཡིག་ཆ་གི་རིགས་དེ་ཕྱི་དྲིལ་ལས་ལེན་པ་རེད། ཕྱི་དྲིལ་ལས་གཅིག་དེ་ཡོད་རེད། ལོ་བརྒྱད་ན་ལོ་36་ལ་འགྲོ་གི་ཡོད་རེད། བཙན་འོག་བསྡད་ན་ལོ་30་དེ་གི་ལོ་རྒྱུས་དེ་བྱས། ཚེ་བརྟན་ལགས་ཕྱིན་གི་རེད། ཁ་སང་ང་ཚོ་མ་གི་ཕིག་བསྡད་དེ་དེ་རེད་བ། ཨ་ནི། གཅིག་དེ་རེད་ལོ་རྒྱུས། ད་འདི་ནང་ལ་དོན་ཚན་32་ཡོད་རེད། རྒྱལ་སྤྱིའི་སྤྱི་ཚོགས་དང་འབྲེལ་བའི་ཐོག་ནས། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཐོག་ནས། གཞས་པའི་ཐོབ་ཐང་དང་འབྲེལ་བའི་ཐོག་ནས་གཞས་པ་ལོ་6་བརྒྱབ་པ་གཅིག་ཟེར་ཡ་དེ་ང་རང་ཚོའི་ཕྱི་དྲིལ་གྱི་ཐོག་ནས་དེ་གནད་ཡོད་མི་སྣ་ཚོ་ལ་ཕུལ་དང་ཕུལ་བཞིན་པ། དེ་བྱེད་དུས་ཁ་སང་ང་རང་དེ་འདི་དང་འབྲེལ་ནས་ཡོད་དུས་འདི་ཚོ་ཆ་ཚང་ཡང་ཕྱི་དྲིལ་གྱི་འདི་མ་ཡིན་པའི་ཐོག་ནས་རོགས་པ་གནང་གི་ཡིན་གསུང་གི་འདུག་དེ་མི་དགོས་སྒེར་གྱི་ཐོག་ནས་ལས་འགུལ་སྒྲུབ་ཀྱི་ཡིན་ཟེར་ནས། ད་ངས་དེ་སྐོར་ལ་གདོང་དེ་ག་རེ་རྒྱག་དགོས་ཡ་ཟེར་ན། ད་ལྟ་གཞུང་གི་ངོས་ནས་ཡ་ད་ལྟ་བྱས་དང་བྱེད་བཞིན་པ་རེད། ཨ་ནི་ང་ཚོ་གྲོས་ཚོགས་ཀྱི་ངོས་ནས་ག་རེ་བྱེད་དགོས་ཟེར་ན། ད་གྲོས་ཚོགས་ཀྱི་ཆེ་མཐོང་ཆེ་ཤོས་གཅིག་དེ་དེ་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་ཆོད་བཀོད་པའི་སྐོར་ལ་ཡ། ད་དེ་ནང་ལོགས་ལ་རབ་དང་རིམ་པ་པཎ་ཆེན་སྐུ་ཕྲེང་11་པ། དགེ་བསྙེན་ཆོས་ཀྱི་ཉི་མ། གཙོས་ཀྱི་ཆབ་སྲིད་བཙོན་པ་ཟེར་ནས་ད་ད་ལྟ་ལོ་རྒྱུས་ཀྱི་ཐོག་ལ་མ་འོངས་པ་ལ་ཕྱི་བལྟས་ཅིག་བྱས་པ་ཡིན་ན། ད་གྲོས་ཚོགས་ཀྱི་གདུང་སེམས་མཉམ་སྐྱེད་ཀྱི་ཆ་ཚང་ནང་ལོགས་ལ་ཡ། ཁོ་དེ་ཡ་ཅིག་འོ་དེ་ཆགས་བསྡད་ཡོད་ཟེར་ནས་ཞུ་ཡ་ཡིན། ད་གཉིས་པ་དེ་འདི་རེད། ང་ཚོ་ད་ལྟ་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་གནས་སྟངས་ཅིག་ཡོད་རེད་བ་ལ། ཡང་དེ་སྐོར་ལ་ང་ལྟ་སྟངས་དེ། དཔེར་ན་བློ་བཟང་སེང་གེ་གི་རྒྱབ་སྐྱོར་དང་སྤེན་པ་ཚེ་རིང་རྒྱབ་སྐྱོར་རང་གི་ཐོག་ལ་འགྲོ་ཐུབ་ཀྱི་མི་འདུག་དཔེར་ན། ང་ཚོ་བློ་བཟང་སེང་གེ་ལ་ཡ་རྒྱབ་སྐྱོར་བྱེད་མཁན་གྱི་ཆོལ་ཁ་གསུམ་ཆ་ལ་ཡོད་རེད། མི་མང་ད་ཁྲི་མང་པོ་ཡོད་རེད་དེ། དེའི་ནང་ལོགས་ལ་དོན་དུ་གི་སྐོར་རེ་ཟུང་ཅིག་འདུག་ད་ཡིན་ན་ད་ལྟ་ང་ཚོ་འདི་ལ་བྱས་པ་ཡིན་པ་ཡིན་ན་ཡང་། ད་ལྟའི་སྲིད་སྐྱོང་ལ་བྱས་པ་ཡིན་པ་ཡིན་ན་རྒྱབ་སྐྱོར་ཚད་མཐོན་པོ་ང་ཚོ་མཐོང་བསྡད་ཡ་དེ་རེད། དེའི་ནང་ལོགས་ལ་ཡ་ཆོལ་ཁ་གསུམ་གྱི་མི་ནང་ལོགས་ནས་ནི་ཚད་དོན་ནས་ཡ་ཕར་ཚ་རྒྱག་དེ་ངས་དེ་མི་དྲང་པོ་བཤད་ན་དཀྲུག་དེ་ངས་དེ་མི་100་ཙམ་ཅིག་རེད་པ། ཁྲི་མི་མང་ནང་ལ་དཔེར་ན་སྲིད་ཟུར་གྱི་རྒྱབ་སྐྱོར་ནང་ལོགས་ཁྲི་མི་མང་ནང་ལོགས་ནས་ཉུང་ཉུང་། ཕ་གི་ད་ལྟའི་སྲིད་སྐྱོང་གི་དེ་ནང་ལོགས་ལ་ང་གཉིས་རྡ་རམ་ས་ལ་ད་ང་ཡིན་ཁོ་ཡིན་ཟེར་ནས་སྲིད་སྐྱོང་གི་རྒྱབ་སྐྱོར་རྐྱང་པ་རེད་པ། དེ་རེད་པ། མི་300་ཙམ་ཅིག་ཡོད་རེད། ད་300་ཙམ་ནང་ལོགས་ཁོ་འོས་བླུག་མཁན་གྱི་མི་30000་ཙམ་ཡོད་རེད་པ། 300་དེ་གང་མཚོན་ཐུབ་ཀྱི་མ་རེད་པ། ཡང་དུས་ཚོད་བྱེད་སྟངས་ལ་ལྟ་ནས་ཁོ་གི་རྒྱབ་སྐྱོར་བ་གཙོ་བོ་རེད་ཤག་ཟེར་ནས་ང་ཡང་དེ་འདྲའི་ཁ་ཚ་ཆོད་ཀྱི་མེད་པ། ང་རང་གི་དོགས་པ་དེ་ནང་བཞིན་ག་རེ་ཟ་དགོས་ཟེར་ན་ཞོལ་གསར་འགྲོ་བའི་ཞོལ་དུ་དགོས་རེད། གཙོ་བོ་དེ་ཚོ་བདེ་སྲུང་དེ་ཚོ་འགན་འཁུར་དགོས་ཀྱི་རེད་དྲན་གྱི་འདུག་ང་རང་ཚོ་བདེ་སྲུང་རེད་ད། དཔེར་ན། ང་ཚོའི་གནས་སྟངས་འདི་ག་འདྲ་ཡོད་རེད་ཟེར་ན་རྣམ་པ་ཚོས་དགོངས་པ་བཞེས་པ་ཡིན་ན་ང་རང་གི་ནང་བཞིན་སེམས་ལ་དྲན་བསྡད་ཡ་དང་བཤད་བསྡད་ཡ་དེ། དཔེར་ན། བོད་ནང་ལོགས་ལ་59གི་རྗེས་ལ་གཞི་རྒྱ་ཆེའི་ལས་འགུལ་དེ་87 88 89ལ་རེད། 89པ་དུ་བོད་ནང་ལོགས་ལ་ཡ་གདན་ས་གསུམ་གྱི་གྲྭ་པ་གཙོས་པའི་ཨ་ནི་བོད་ཡུལ་ཁམས་གསུམ་གྱི་ཚོང་པ་གཙོས་པའི་ལྷ་ས་ལ་ཡང་དངོས་གནས་ད་ད་ལྟ་རྒན་བག་གྲོ་ལ་སོགས་པ་དེ་རེད་བ། དུས་ཚོད་ཀྱི་ལས་གཞི་ཙམ་གྱི་རྗེས་ལ་བཙན་བྱོལ་ནང་ལོགས་ལ་90ཐམ་པ་ལ་ཟེར་དུས་གང་ལ་དེ་གི་རྗེས་ལ་ཟེར་བོད་རིགས་སློབ་གྲྭ་ནང་ལོགས་ཡིན་པ་ཡིན་ན་ཡང་། ཨ་མདོ་སྤུ་གུ་ཁ་ཤས་ཤིག་དང་ཁམས་པ་སྤུ་གུ་ཁ་ཤས་ཤིག་མ་གཏོགས། དེ་གི་གྲངས་དེ་ཨ་མདོ་ཁམས་པ་གཉིས་200་200རེད་ཟེར་ནས་གྲངས་གཞི་ཅིག་བཟོས་བྱས་ཏེ་ང་ཚོའི་སེམས་ལ་རྨ་ཁ་དེ་གི་ཨ་ལས་ནང་ལོགས་ལ་མཐོང་དགོས་ཀྱི་འདུག་བ། སྐབས་དེ་དང་འབྲེལ་ནས་94ལོ་ལ་ཟེར་དུས་སྐབས་ཆུ་བཞི་སྒང་དྲུག་དེ་ཡང་དེ་རྒྱ་གུང་ཁྲན་རེད་དེ་ཤུགས་རྐྱེན་ཡོད་རེད་ད། ཚོགས་པ་དེ་དུམ་བུ་གཉིས་ལ་བཏང་ནས་ནང་འཁྲུག་ཁུག་བཅུག་དུས་གང་ལ་ང་ཚོ་ཐོབ་ཚད་ག་གི་ཐུབ་རེད་ད། བོད་ནང་ལོགས་87 88 89ལ་དེ་བྱས་དུས་ང་ཚོ་90ནས་99བར་དུ་ལ་ཡ་དུམ་བུ་དུམ་བུ་དུམ་བུ་བོད་རིགས་སློབ་གྲྭ་དུམ་བུ་བཏང་ཆོས་སྐུ་དུམ་བུ་བཏང་ནས་བསྡད་བསྡད་དེ་རྒྱ་ནག་གཞུང་གིས་དེའི་གི་རྒྱབ་ལ་བསྡད་མཁན་དེ་ལ་དངོས་གནས་ཀྱི་ཤུགས་རྐྱེན་ཡོད་རེད་དྲན་གྱི་འདུག་ད་ང་ཚོ་མི་མང་གིས་ཐོབ་དགོས་ཀྱི་མ་རེད། ང་དང་ཁྱོད་ངའི་དགའ་ས་ཁོའི་དགའ་ས་ཟེར་ནས་གཏུག་རུ་དགོས་པ་དང་གནས་སྟངས་དུང་ཕྱུར་དང་པོ་དེ་དེ་རེད། གཉིས་པ་དེ་བོད་ནང་ལོགས་བོད་མི་ཚོ་གི་མདོ་དབུས་ཁམས་གསུམ་གྱི་བོད་མི་ཚོ་གི་དངོས་གནས་བློས་གཏོང་གི་ཐོག་ནས་2008ལ་འགོ་བཙུགས། 2009ལ་ཡང་མདོ་སྨད་གྲྭ་བཀྲ་བྷེ་ནས་འགོ་བཙུགས། 2011 12 13དེ་ཚོ་ལ་དངོས་གནས་དྲང་གནས་ཀྱི་བོད་ནང་ལོགས་བོད་པ་དེ་ཚོས་མང་དོན་ནས་རྒྱ་མིའི་རྗེས་འདེད་མ་ཕོག་ན་ཨ་དྲག་དངོས་གནས་དྲང་གནས་སློབ་གྲྭ་ཕྲུ་གུ་དེ་ཚོ་ཡིན་ན་སྐྱིད་སྡུག་མཉམ་མྱོང་ཡིན་ཟེར་ནས་མདོ་དབུས་ཁམས་གསུམ་ལ་སྐད་རྒྱག་གི་ཡོད་རེད། དཔེར་ན་ལྷ་སའི་ཇོ་ཁང་ནང་ལོགས་ཡིན་པ་ནི་ཇོ་ཁང་ལ་བསྡད་མཁན་མང་ཆེ་བ་དེ་གྲྭ་པ་དེ་ཚོ་ཡིན་པ་ནི་ལས་བྱེད་དང་འབྲེལ་བ་ཡོད་མཁན་སློབ་སྦྱོང་པ་རེད་ད། དེ་ཚོ་བསྟན་ནས་རང་དབང་མི་འདུག་ཟེར་བཤད་ཀྱི་ཡོད། དེའི་མ་བསྟན་ནས་2012 13ལ་དེ་བསྟན་པས་ང་ཚོ་བཙན་བྱོལ་གྱི་བཞུགས་སྒར་རྡ་རམ་ས་ཁོར་ཡུག་དེ་ནང་ལོགས་ལ་ཡ། རང་བཙན་དབུ་མ་གི་ཤུགས་རྐྱེན་དང་ལྷག་པར་དུ་རང་བཙན་དེ་ཉེན་ཁ་ཆེ་བ་འདྲ་བོ་ཅིག་ལྷག་པར་དུ་རང་བཙན་བཤད་དེ་མི་སྣ་བརྗེ་དགོས་ཚུལ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་མ་བཅང་ངེས་རེད་ཟེར་ནས་འཁྲུག་གཞི་ཅིག་ཐེབས་བཞག་དུས་གང་ལ་མི་མང་གང་ག་དེ་ལ་མགོ་འཐོམས་སོང་། དུས་ཚོད་རྒྱབ་ལ་རྒྱ་ནག་གཞུང་ཡོད་རེད་ད། ང་རང་ཚོ་གིས་དེ་ཚོ་དགོངས་པ་བཞེས་དགོས་ཀྱི་རེད་བ། དེ་ངས་གདོང་ག་རེ་རྒྱག་དགོས་ཡོད་རེད་ཟེར་ན། ད་ལྟ་སྲིད་སྐྱོང་དང་སྲིད་ཟུར་གཉིས་ཡང་མིང་བཀོད་དེ་མ་གཏོགས་དུས་ཚོད་རྒྱག་དུས་ཚོད་ཀྱི་ཁ་བྱང་བཅག་དེ་མ་གཏོགས་ཐུག་ཡ་དེ་རྒྱ་ནག་གཞུང་གི་ཤུགས་རྐྱེན་ངན་པ་དེ་རེད། རྒྱ་ནག་གཞུང་དེ་ང་ཚོའི་དུག་ལོག་ཐེ་མ་དང་དེ་ཚོ་ལ་འབོ་སུ་རྒྱག་དེ་ངན་དེ་ཅི་པར་བ་དང་ཆབ་སྲིད་ཀྱི་སྒྲོམ་གཞི་དེ་ཁོ་ཚོས་རེད་བ། གཅིག་དེ་ད་དེ་ལས་མང་བྱས་ནས་2011ལོ་ལ་རྒྱལ་བ་རིན་པོ་ཆེ་གིས་སྲིད་དབང་རྩིས་སྤྲོད་བྱས་པ་རེད། ད་ང་རྒས་ཡོལ་ལྟ་བུ་ཡིན་ད། དངོས་གནས་དྲང་གནས་ཀྱི་སོ་སོའི་2011ལ་ཡར་ཚོགས་འདུ་འགྲོ་གི་ཡིན། དགེ་ལུགས་སྐུ་ཚབ་བྱས་ནས་ཞུ་ཐུབ་མེད། ཆ་ཚང་གིས་རྒྱལ་བ་རིན་པོ་ཆེ་ལ་དགོངས་པ་བཞེས་དགོས་བྱས་རྒྱལ་བ་རིན་པོ་ཆེ་ཞུ་རོགས་བྱེད་དགོས་རེད་པ། རྒྱལ་བ་རིན་པོ་ཆེ་ད་དུས་ལ་རན་པ་རེད། ང་མེད་པ་བྱེད་ཤོག་ཨ། ཤ་ཆུ་ངས་རྒྱབ་ཆུག་དགོས་ཟེར་ནས་གསུངས་པ་རེད་པ། དེའི་མང་ཆེ་ནི་བློ་བཟང་སེང་གེ་རྩིས་དེ་ལེན་ནས་དྲང་པོ་བཤད་ན་ལོས་དུས་ང་དེ་ཡག་པོ་འགྲོ་ཡོད་པ་ད། ད་དེ་གི་ཤུགས་རྐྱེན་ལ་སུ་སླེབས་ཡོང་དགོས་ན་ད་རང་རེད། 2016ལོ་ཚོད་ཀྱི་གཅིག་དཀྲུག་བཞག་སོང་། གང་ལྟར་མདོར་ན་ང་ཚོ་བཙན་བྱོལ་སྤྱི་ཚོགས་དེ་གི་ད་རིན་པོ་ཆེ་མེད་ན་ང་ཚོ་ཁུངས་འཁྱོལ་གི་མ་རེད། ང་ཚོ་ཚགས་ཚུད་པོ་ཡོང་གི་མ་རེད་ཟེར་ནས་དེ་འདྲའི་གི་ཅིག་བཟོ་དགོས་ཀྱི་འདུག་དེ་ལ་རྒྱ་ནག་གཞུང་གིས་ག་རེ་ལབ་དགོས་ཟེར་ན་སྐྱབས་མགོན་རིན་པོ་ཆེ་ད་ལམ་ཁ་གི་ཁྲི་གདུགས་ཉི་མ་རེད། ཏཱ་ལའི་བླ་མ་མེད་ན་བོད་དོན་འཐབ་རྩོད་ཡལ་འགྲོ་གི་རེད། དེ་བྱས་ནས་རྒྱལ་བ་རིན་པོ་ཆེ་གིས་བོད་དོན་འཐབ་རྩོད་དེ་བླ་བྲང་གཅིག་པུའི་འཐབ་རྩོད་མ་རེད་ཟེར་ནས་མར་བྲིས་ཀྱི་ཡོད་པ་དེ་ང་རང་ཚོ་གི་ཤུགས་རྐྱེན་ཡོད་མཁན་མང་པོ་ཅིག་གིས་རྒྱ་ནག་གཞུང་གིས་བཤད་ནང་བཞིན་གྱི་ད་ལྟ་ཡར་སྤུངས་ཐུབ་ཀྱི་འདུག་བ། དེ་བྱས་དུས་བློ་བཟང་སེང་གེ་ད་བོད་པའི་ཚིག་གི་ཆང་པ་ལ་ངས་ཞྭ་མོ་གཡུག་ཡ་མི་འདུག་ཕྱི་རྒྱལ་ཁག་ཏུ་ཡིན་པ་ཡིན་ན་གནད་ཡོད་ཡིན་ཟེར་མཁན་དང་བཟོས་པ་ཡིན་ཟེར་མཁན་མང་པོ་ཅིག་ལ་ང་ཚོས་ཀྱི་ལྟ་སྤྱོད་མ་བྱས་པ་ཡིན་ན། ང་རང་ཚོ་གི་འཐབ་རྩོད་དེ་ཁོང་རྣམ་པ་ཚོ་གིས་ངས་གོང་དུ་ཞུས་དེ་ཐེངས་མ་ལས་འབུ་གི་སོ་རྒྱག་སྟངས་དང་། སྐད་ཆ་སྡུག་ཚད་ཅིག་ལ་དཔེ་བཞག་པ་ཡིན་ན་ཨེ་སི་ན་ཚ་དེ་རེད། ང་ཚོ་ན་ཚ་ད། དེ་ཚོ་བཟོ་དེ་ངས་གང་ག་དེ་གནད་ཡོད་ནང་ལོགས་ལ་ཡོད་རེད་ད། མང་མང་ཚོ་ཧ་གོ་གོ་མ་རེད་ད། ཆུང་ཆུང་བྱས་བཞག་དགོས་རེད་བ། ལུང་བརྒྱུད་དེ་ད་ད་ལྟ་ང་ཚོའི་གནས་སྟངས་དེ་ག་ནས་གནས་སྟངས་དེ་ཕར་གདོང་བརྒྱུད་དེ་བློ་བཟང་སེང་གེ་དང་སྤེན་པ་ཚེ་རིང་གནས་སྟངས་དེ་བྱས། རྒྱ་ནག་གཞུང་གིས་བེད་སྤྱོད་གཏོང་ཡག་དེ་ཁོ་ཚོ་ཅིག་བརྗོད་བྱེད་མཁན་རུ་སུ་ཅིག་གི་དངོས་གནས་རག་ཡོད་རེད་ད། དེ་ཚོས་བེད་སྤྱོད་གཏོང་བཞིན་ཨོ་ཁོ་ཚོ་སྡུག་ཅག་རེད་ད། ཁོ་བློ་བཟང་སེང་གེ་མ་གང་གི་དེ་ལ་ཁ་གཏད་བཅག་དགོས་ཟེར་ནས་བཤད་བཅུག་ཁོ་སྡུག་ཅག་རེད་ད། སྤེན་པ་ཚེ་རིང་དགའ་གི་མ་ཟེར། སྤེན་པ་ཚེ་རིང་ཁ་ཤས་ཅིག་ལ་དངུལ་དངོས་དུ་འཇོག་ནས་ཁོ་ཚོ་དཔེ་སྡུག་ཅག་རེད་ད། བློ་བཟང་སེང་གེ་བ་དྲིན་རེད་ཟེར་ནས། མདོར་ན་ངས་དེ་ཚོ་གང་ག་བརྗོད་རེད་ཡ། རྒྱ་ནག་གཞུང་ཡོད་གི་རེད་བསམ་གི་ང་རང་དེ་ང་རང་སྒེར་གྱི་ལྟ་ཚུལ་རེད་པ་ད། ང་རང་གི་མཐོང་ཚུལ་དེ་བཏང་གི་ཡོད། དེ་ཚོ་ཨ་ཁ་ད་བོད་ཟེར་ཡ་དེ་དེ་འདྲའི་གི་གཙང་འགྲོ་གི་འདུག་བ་བསམ་གི་འདྲ་བོ་བྱེད་པ། གཙང་སྟངས་དེ་མིང་མ་འདྲ་བ་བེད་སྤྱོད་བཏང་ནས། དཔེར་ན་ཀ་རུ་གྲོས་ཚོགས་ལ་མར་འཐེན་འགྲོ་གི་འདུག་གྲོས་ཚོགས་ནང་ལོགས་ལ་གྲོས་ཚོགས་45དེ་ཞུ་མཁན་རྣམ་པ་ཚོ་དཔེ་འཆམ་པོ་ཡོད་རེད་རང་ཚོ། ངས་ཞུ་བ་ཡི་དྲང་པོ་ད་ད་རིང་འདི་ལ་ཁ་སང་ཏིག་ཙིང་ཡུལ་ཚོ་གི་ཞུ་ཐེངས་10དེ་ལས་ཡུལ་ཚོ་ཞུ་ཐེངས་ཁ་ཤས་འདི་ཚོའི་ཞུ་ཐེངས་ལ་ཆང་ཡོད་རེད། འདི་ཚོའི་ཤུགས་རྐྱེན་ཁྲོད་དེ་ལ་ཁོ་རང་ཚོ་ནང་ལོགས་ཁ་ཤས་ལ་དབུས་གཙང་ཆོལ་ཁ་ཁ་ཤས་ལ་འཆམ་ཡོད་རེད་ད། འདི་མེད་དེ་ནང་བཞིན་རེད། ང་ཚོ་ཆོས་བརྒྱུད་ཚོའི་ནང་ཁུལ་ཁོ་ཚོའི་ཆོལ་ཁ་གཞི་བདག་མེད་ན་མ་འཆམ་ཡོད་མ་རེད་ད། ཡིན་ནའི་ཕྱི་ལོགས་དུ་རྒྱ་ནག་གཞུང་གི་ཁོ་ཚོ་ཆོས་ཐེངས་45་དེ་ལ་ཆོལ་ཁ་རྩོད་མཁན་ཡིན་པ། ཆོས་ལུགས་རྩོད་མཁན་ཡིན་པ། དེ་འདྲའི་གི་བཟོ་སྟངས་དེ་བཟོ་མཁན་མེད་དེ་སུ་རེད་ཤག་ཨ་རེད། དེའི་རྒྱབ་ལ་སུ་ཡོད་ས་རེད། དེའི་རྒྱབ་དེ་གཞན་དག་མེད་ན་ང་ཚོ་དོགས་པ་དེ་དགྲ་བོ་རྒྱ་དམར་གཞུང་ཡོད་རེད་ཡིན་སོང་དོགས་པ་དེ་ངེས་པར་དུ་ཟ་དགོས་པ་རེད། ཨ་ནི་དེ་ཟ་ཐུབ་པ་ཡིན་ན་ང་ཚོའི་གི་གནས་སྟངས་དེ་ཡག་རུ་འགྲོ་གི་རེད་མ་གཏོགས་གཞན་ད་ལྟ་ཞྭ་མོ་དེ་དེ་འདྲའི་སྤྱང་པོ་འགྲོ་དུས་ན་ཡང་། རྒྱ་ནག་གཞུང་གི་དགོས་དོན་དེ་ཆགས་མི་ཡོང་ཨང་བསམ་པ་འདྲ་ཅིག་ང་རང་གིས་ད་ནང་བཞིན་རྒྱུས་ལྡན་བསམ་བློ་བཏང་སྟངས་དེ་ནང་ཚགས་རང་བྱས་ནས་ཞུ་ཡ་དེ་དེ། དྲི་བ་ཡོད་ན། དྲི་བ་ཡོད། དྲི་བ་ཞུ་མཁན་མེད་ན། ཨ་ནི། ད་ལྟ་ན་ནི་ང་བཀའ་འདྲི་ཞུ་གཅིག་འདི་དེ། ད་ས། ཆབ་སྲིད་ཀྱི་ཐོག་ནས་ད་ལྟ་འདི་འདུག་ལྟ་བ་ཡིན་པས་ན། ཨ་ནི་ང་ཚོས་འདི་ལ་ཁྱེད་རང་གི་གོང་དུ་གསུངས་པ་ནང་བཞིན་རེད། ཨ་ནི་མགོ་རྨོངས་དགོས་ཡོད་རེད། ཁ་ཤས་ཅིག་ཨ་ནི་དམིགས་བསལ་གྱི་འདི་རྒྱ་ནག་གཞུང་གི་ངོས་ནས་ཨ་ནི་རྐང་བཙུགས་བྱས་ནས་བཙུགས་ཀྱི་ཡོད་པ་དེ། ཁོ་མ་ཡིན་མི་འདུག་དེ་ལྟ་བུ་རེད་བསམ་འདུག་པ། ཡིན་ན་ང་རང་ཚོ་གི་སྤྱི་ཚོགས་ནང་ལོགས་ལ་ག་རེ་ཡོད་ལབ་ན། མི་མང་ཆེ་གིས་ང་ནམ་རྒྱུན་ནས་ཆབ་སྲིད་ལ་ཇུས་གཏོགས་མེད། ང་ཆབ་སྲིད་ལ་འབྲེལ་བ་མེད། ང་ཆབ་སྲིད་ལ་ཨ་ནི་ཇུས་གཏོགས་བྱེད་ཀྱི་མེད་འདུག་བྱས་ནས་འགྲོ་བསྡད་པ་གང་ཤེས་ཅིག་ལ། ཆབ་སྲིད་ཀྱི་ཐོག་ནས་སྐད་ཆ་དཀྲུག་མཁན་ཅིག་སླེབས་སོང་ན་ལམ་སང་ཁོ་རང་མགོ་རྨོངས་ཆོག་ཆོག་ལམ་སང་ཁོ་རང་ཁ་དེ་དེང་སང་ང་ཚོ་གི་སྤྱི་ཚོགས་ནང་ལ་ཅིག་ཆབ་སྲིད་ཀྱི་སྐད་ཆ་བཤད་པ་ཡིན་དུས་ང་ལ་བཤད་མཁན་དེ་མཐོང་པ་ཡིན་ན། ཨ་ནི་དང་པོ་ཁོ་རང་ནི་མི་ཡག་པ་དང་འདུག་ཨ། ཨ་ནི་ད་ལྟ་གོང་དུ་ལབ་པ་ནང་བཞིན་སྤེན་པ་ཚེ་རིང་དང་བློ་བཟང་སེང་གེ་འདི་གཉིས་མ་ཤེས་པ་དེ་གཞན་པ་གི་འགྲོ་ས་མེད་པ་ཅིག་ཨ་ནི་ག་ལབ་རེད། འཆར་སྣང་ཅིག་ཁྱེར། ད་ནང་བཞིན་གྱི་རེད་བ། ཨ་ནི་ཁོ་ཡག་ག་རེད་འདུག་ག་རེད། གནས་ལུགས་དེ་རྒྱུ་མཚན་དེ་ཁྱོན་ནས་རང་བསམ་བློ་མ་བཏང་ཞིག་དེ་འདྲའི་ཅིག་རང་འགྲོ་བསྡད་མཁན་འདྲ་བོ་ཅིག་ཡོང་གི་འདུག་ད་འདི་ང་རང་བསམ་ཚུལ་བྱས་པ་ཡིན་ན་འདི་སྤྱི་ཚོགས་ནང་ལོགས་ལ་དངོས་གནས་ཁོ་རང་གི་ཆབ་སྲིད་ཀྱི་གོ་རྟོགས་མེད་པ་རྒྱུ་མཚན་གཅིག་བྱས། ད་ནང་བཞིན་གྱི་དམངས་གཙོ་འདི་ང་རང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ད་དམངས་གཙོ་གསར་བ་ཅིག་ཨ་ནི་རྒྱ་གར་དང་ཨ་རི་གི་རྩིས་པ་འདྲ་བོ་ཡིན་པ་ཡིན་ན་ད་དམངས་གཙོ་ང་ཚོའི་དམངས་གཙོ་ཆགས་ནས་ལོ་ད་20་འདྲ་བོ་ཅིག་རྩིས་བརྒྱབ་པ་ཡིན་ན་འགྲིག་གི་ཡོད་རེད་བ། ཨ་ནི་དེའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དམངས་གཙོ་དེ་བེད་སྤྱོད་བྱེད་ཤེས་ཀྱི་མེད་པ་དང་། ཨ་ནི་བེད་སྤྱོད་བྱེད་སྟངས་མ་ཤེས་པ་དེ་འདྲའི་འདྲ་བོ་ཅིག་གི་ཨ་ནི་གནས་སྟངས་ཡོད་པ་འདྲ་བོ་ཞིག་མཐོང་གི་འདུག་དེ་འདུག་ག་ལ་ཨ་ནི་ང་རང་ཚོ་གི་ད་སྤྱི་ཚོགས་ནང་ལོགས་ལ་དེ་འདྲའི་གི་ཨ་ནི་ཅིག་གོ་རྟོགས་སྤེལ་ཡ་དང་ཨ་ནི་ཆབ་སྲིད་ཀྱི་ལ་ཆབ་སྲིད་ལ་ཇུས་གཏོགས་བྱེད་དགོས་ཡ་དང་ཨ་ནི་ཇུས་གཏོགས་བྱེད་པའི་གི་ཐོག་ནས་ཨ་ནི་ཅིག་གནས་ལུགས་དང་རྒྱུ་མཚན་ཤེས་པའི་གི་ཐོག་ནས་ཨ་ནི་དམངས་གཙོ་དེ་ཉམས་སུ་ལེན་ཡ་དང་ལོངས་སུ་སྤྱད་ཡ་ལ་ནི་ཁ་ཅིག་ག་ལ་བ་ཐབས་ཤེས་འདྲ་བོ་དེ་ཡག་ཤོས་དེ་ག་འདྲ་ཡིན་ན་ཞུ་ཅིག་ད་སོ་ལ་ད་དེ་ཐ་མ་རང་ལ་དེ་ལས་ད་ཆོས་སྲིད་སྐོར་ལ་འབྲེལ་བ་མེད་ཟེར་ད་གཙོ་བོ་ང་རང་བསམ་ཚུལ་དེ་ལྟར་བ་ངས་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། འཐབ་རྩོད་ཅིག་ལ་དགའ་བ་བཏབ་པ་ཡིན་ན་དེ་ཁོ་ཡོང་ཉེན་ཅིག་ཡོད་པ་ཅིག་ཡིན་པས་ནས་ཆོས་སྲིད་ལ་འབྲེལ་བ་མེད་ཟེར་ནས་གསུངས། ད་གང་ལྟར་མང་པོ་ཅིག་གིས་ཡང་གཞན་དག་གི་ཟིན་ཡོང་སར་མང་པོ་སླེབས་བསྡད་ཡ་ཅིག་རོ། དེ་ངས་ད་གོང་དུ་ཞུས་པ་དེ་སྡོམ་ཚིག་དེ་ག་རེད། ང་རང་ཚོས་ཀྱི་ཅིག་ཆབ་སྲིད་ཀྱི་མགོ་ལ་བསྡད་མཁན་ད་ད་ལྟ་ང་ཚོ་ལ་བརྗོད་དང་མ་བརྗོད་དང་ཆབ་སྲིད་མགོ་ལ་བསྡད་ཡོད་རེད་བ། ད་སྤྱི་འཐུས་དང་བཀའ་ཤག་ཡིན་ན་སྲིད་ན་དེ་ཚོས་ཀྱི་ང་ཚོ་མང་ཚོགས་ལ་སློབ་གསོ་དེ་འདང་ཐུབ་ཡོད་མ་རེད། མང་ཚོགས་ལ་སློབ་གསོ་དེ་ག་རེ་འདང་ཡོད་མ་རེད་ཟེར་ན་མང་ཚོགས་ལ་སློབ་གསོ་དེ་ང་ཚོས་སྤྱི་ལས་སྒེར་ལས་སྤྱི་གལ་ཆེ་བ་བྱེད་དགོས་རེད་ད། སྒེར་དོན་ལས་འཐབ་རྩོད་གལ་ཆེ་བ་བྱེད་དགོས་རེད་ད་ཟེར་སློབ་གསོ་དེ་རྒྱག་ཐུབ་ཀྱི་ཡོད་མ་རེད། སློབ་གསོ་དེ་མ་འདང་དུས་སྒང་ལ་ཡང་ང་ཚོ་ཀོ་ལེ་ཇི་སློབ་གསོ་དེ་གི་ལྡོག་ཕྱོགས་ལ་ག་རེ་འགྲོ་དགོས་པ་རེད་ཟེར་ན། སྤྱི་ལས་སྒེར་རྩ་ཆེ་བ་ཡིན་པ། འཐབ་རྩོད་ལས་ཆོལ་ཁ་གལ་ཆེ་ཡིན་པའི་བརྩི་ཡ་དེ་གི་སློབ་གསོ་མང་པོ་ཅིག་སྤྲད་བཞག་པ་རེད་ད་གཞོན་པ་ཚོ། དེ་བྱས་དུས་གཞོན་པ་ཚོ་གི་གནས་སྟངས་ཡིན་ན་རེད། ད་ད་ལྟ་གི་གནས་སྟངས་དེ་ག་རེ་རེད་ཟེར་ན་ངས་ད་ལྟ་གཅིག་ཞུ་སྙིང་བྲོད་སོང་། ང་རང་གཞིས་ཆགས་ཁག་ལ་འདྲའི་འགྲོ་དུས་ཀྱི་མཐོང་ཚུལ་ཡིན་ད་རེད་བ་རྒྱ་ཆེ། དཔེར་ན། སྤྱི་ཚོགས་ནང་ལོགས་ཟིང་ཆ་ནང་ལོགས་ལ་རེད་བ། ཆོལ་ཁ་གི་རྩོད་རྒྱག་ཡ་དང་རྡ་རམ་ས་གི་བཀའ་ཤག་གི་རྙོག་དྲ་འདྲ་པོ་ལ་འཛུལ་ཆོག་འཛུལ་དུས་ཀྱི་མང་ཆོག་ཏུ་ལོ་ཚད་ལ་བལྟ་བ་ཡིན་ན་རེད་བ། ལོ་50་ནས་70་བར་ཙམ་རེད། དེ་ཚོ། འོས་ལ་མང་ཆོག་50་བརྒལ་ཚར་ད། དེ་ཚོ་འཐབ་རྩོད་ཀྱི་ས་ལ་གོ་མི་དཔེ་ཉུང་ཉུང་རེད་ད། དེ་ཚོ་གི་ངས་དྲན་དུས་གང་དུ་སློབ་གསོ་དེ་འདང་མི་འདུག་རེད། སློབ་གསོ་ག་རེ་མ་འདང་དེ་སློབ་གསོ་དེ་བོད་མི་སྒྲིག་འཛུགས་དང་ཐོག་མ་1950་60་ལ་སླེབས་ཉིན་ཕ་མ་ཚོ་གི་ཡ་སོ་སོའི་ཕྲུ་གུ་ཚོ་ལ་སློབ་གསོ་དེ་འདང་ཐུབ་ཡོད་མ་རེད། ཕ་མ་ཚོ་གི་ཀླད་པ་ལ་དང་པོ་སློབ་གསོ་སྤྲད་དུས་ནས་དགྲ་བོ་རྒྱ་དམར་གཞུང་ང་ཚོ་ལ་དཀའ་ངལ་འཕྲད་ངེས་རེད་ད། སློབ་གསོ་དེ་མི་ངོ་བྱས། ང་ཚོ་དཀའ་ངལ་མདོ་བ་གཞུང་ལ་དཀའ་ངལ་འཕྲད་རེད་པ་ད་ཟེར། མདོ་བ་གཞུང་ལ་ཁྲིམས་ཀྱིས་མདོ་བ་གཞུང་གིས་ང་ཚོ་ལ་དཀའ་ངལ་འཕྲད་རེད་ཟེར་ཡ་རྒྱག་དགོས། དེ་མཉམ་དུ་ལ་ཆུ་བཞི་སྒང་དྲུག་ཟེར་དེ་མ་གཏོགས་རེད་ད། ཆུ་བཞི་སྒང་དྲུག་ཟེར་དེ་ཇག་པ་རེད་ད་ཟེར། དེ་འདྲའི་གི་ནང་མི་གཅིག་ཀླད་པ་ལ་དེ་མ་བླུགས་ཡོང་དུས། ད་ད་ལྟ་ཁོ་རང་ཚོ་གི་སོ་སོའི་རྒྱུ་ནོར་འདྲ་པོ་དེ་ཁང་པ་དེ་བལྟས་ཏེ་ལོང་ཡོང་དུས་གང་ཨོ་ད་ཁ་ཐོད་དེ་ཆག་དགོས་དེ། ཨ་ནི་བོད་གཞུང་ཟེར་དེ་དེ་འདྲའི་ཅིག་རེད་ཤག་མ་མ་ཁྲེལ་རྐྱང་རྐྱང་བགྱིས་ནས་བ་ལང་གི་བ་ལང་ཚོ་ནི་ཁོ་ཚོ་རེད། རྒྱ་ནི་མི་ཡིས་མཐོང་མ་མྱོང་། ཕ་མའི་སློབ་གསོ་དེ་ཡག་པོ་མ་བྱུང་། ཨ་ནི་དེ་ད་དེ་ནི་རིགས་གཅིག་ལ་ན་ཚ་རེད་ཟེར། ཆུ་བཞི་སྒང་དྲུག་ཟེར་དེ་དཔེ་སྡུག་ཅག་རེད། གནད་དོན་ཅི་ཡང་མེད་ན་དེ་ག་བྱས་ནི་རེད་ཟེར་ཏེ། ཕ་མའི་འདི་ལ་སློབ་གསོ་ར་དེ་ཆུ་བཞི་སྒང་དྲུག་ཟེར་དམག་རྒྱག་ནི་རེད་ད། ཇག་པ་རྒྱག་ནི་རེད་ད། བུད་མེད་ཁྲིད་དེ་གི་རེད་ད། ནང་གི་རྒྱུ་ནོར་སྤྲོད་དེ་གི་རེད་ཟེར་ཏེ་དེ་གིས་མ་གཏོགས་ཕ་གི་གི་ཅིག་ལོ་རྒྱུས་དང་དམངས་ཁྲོད་བྱས་ཏེ་ཁྱོན་ནས་ལོབས་ཡོད་མ་རེད་ད། དེ་ཚོའི་ཀླད་པ་ལ་ཡོད་ངེས་དེ་ཚོས་ད་ད་ལྟ་རྐང་པ་དེ་ལོང་དྲ་རྒྱ་དེ་སླེབས་ཡོད་དུས་མདུན་ལ་དེ་དྲན་དགོས་གི་ད་ཁ་ཐོད་ཆགས་དེ་ཡིན་ས་རེད་ཟེར་ནས་དེ་རང་གི་བསམ་དགོས་གི་འདུག་ད། དེ་ཡིན་དུས་གང་ལ་ངེད་ཀྱི་གདོང་དེ་ད་ལྟ་ལོ་40་མ་བྱས་ཏེ། ལྷག་པར་དུ་ཕྱི་རྒྱལ་ཁག་ལ་སླེབས་མཁན་ཕ་མ་ཚོས་རྣམ་པ་ཚོས་ད་ལྟ་གཞིས་ཆགས་ཁག་ལ་དང་ཕྱི་རྒྱལ་ཁག་ལ་ཚེ་སླེབས་ཚར་མཁན་གྱི་ལོ་30་མ་བྱས་ཀྱི་ཡོད་རེད་བ། དེ་ཚོས་ང་ཚོའི་ཆོས་ཁག་ལ་འཛུལ་མི་དཔེ་ཉུང་ཉུང་རེད། དྲང་པོ་བཤད་ན། ཁོ་རང་ཚོ་གི་ཐོག་ཚད་འདྲ་པོ་གཅིག་འཛུལ་ན་རེད་མ། ཆོས་ཁག་ཟེར་ན་ག་རེ་ཧ་གོ་མེད་ཟེར་འདྲ་པོ་རེད་བ། དེ་ཡང་ཡག་ཤོས་ཅིག་རེད་བ་ད། གཞིས་ཆགས་ཁག་ལ་ཡོངས་སུ་བཟུང་ཅིག་ཕ་མ་གི་ཟས་ཟས་ཀྱི་གཞུང་གི་ལས་བྱེད་ཟུར་པ། ཕ་མ་དེ་ཚོས་གཅིག་གི་ཆོས་ཁག་གི་དབྱིན་ཇི་ཡོད་ན་ཕྲུ་གུ་དེ་རང་བཞིན་ནས་གསོ་སྐྱོང་དེ་ག་རང་བྱེད་དགོས་འདུག་བ་ལ། དེ་བྱེད་དུས་གདོང་རྒྱག་ཡ་དེ་ཕ་མའི་སློབ་གསོ་གི་ཐོག་ནས་ང་ཚོ་ལ་བཙན་བྱོལ་ལ་གནང་གི་མི་འདུག་འཐབ་རྩོད་ལ་ཁྲིད་གི་མི་འདུག་ང་ཚོའི་གཞུང་གི་དབུ་ལ་བསྡད་མཁན་གྱི་བཀའ་སྤྱི་གཉིས་ཀྱི་ཐོག་ལ་ཡིན་པས་ནས་སློབ་གསོ་གི་འདང་ངེས་ཅིག་ཁྲིད་ཐུབ་གི་མི་འདུག་དེ་གཉིས་ཀྱི་ཞན་ཆ་གི་ཐོག་ནས་ཨ་ནི་ང་ཚོ་དེ་འདྲ་འགྲོ་འདུག་འདུག་མ་འོངས་པ་ལ་དེ་འདྲའི་ཆ་ཚང་གི་ཐོག་ནས་དཔེར་ན་དེ་གཞུང་ལ་འགན་ཡོད་རེད། ཕ་མ་ལ་འགན་ཡོད་རེད། ཡང་རྣམ་པ་ཚོ་འདྲ་པོ་བྱས་ནས་འཐབ་རྩོད་པ་ཡིན་དུས་ག་ལ་ཡ། དཔེར་ན་རྣམ་པ་ཚོ་གི་སྤུན་ཀྱག་དང་ཉེ་འཁོར་དེ་ཚོ་ལ་རྣམ་པ་ཚོ་ལ་ཤུགས་རྐྱེན་སྤེལ་ཡོད་རེད་ད། མིག་དཔེ་ལྟ་ས་རྣམ་པ་ཚོ་ཡོད་རེད། རྣམ་པ་ཚོ་གི་ངོས་ནས་འདི་འདྲའི་རེད་ད། གཞན་དག་ཆ་ཚང་ལ་མ་རེད་ནས་སོ་སོའི་གི་ཨ་ཞང་ཨ་ནེ། སོ་སོའི་སྤུན་ཁ་ཆེ་མ་ཆེ་སྤུན་ཀྱག་ཕྲུ་གུ་དེ་ཚོ་གི་ཕྲུ་གུ་དེ་ཚོ་ལ་ཡ། ཁོ་ཅིག་ཇ་ཁ་ལག་འདྲ་ཟ་ཁོར་ཡུག་འདྲ་བཅོས་ཀླད་པ་ལ་བལྟས་བལྟས་བླུག་ཐུབ་པ་ཡིན་ན་ཁོ་ཤུགས་རྐྱེན་དེ་སླེབས་ཀྱི་འདུག་མ་གཏོགས་ད་ཚིག་གི་སྐད་ཆ་མང་འགྲོ་གི་འདུག་རྡུང་རྒྱབ་པ་ཡིན་ན། བཙན་བྱོལ་ལ་ཕ་མའི་གི་སློབ་གསོ་དེ་འདང་གི་མི་འདུག་མི་རབས་རྒན་པ་ཚོ་གི། གཉིས་པ་དེ་ང་ཚོའི་བཀའ་སྤྱི་གཉིས་ཀྱི་མང་ཚོགས་ལ་འཐབ་རྩོད་ཀྱི་སློབ་གསོ་དེ་འདང་གི་མི་འདུག་དེ་གཉིས་ལ་ལྟ་ནས་ང་ཚོ་ད་ལྟ་ནུས་པ་སྤུངས་མ་ཐུབ་པ་དེ་དེ་འདྲ་རེད། དེ་ཉེན་ཁ་གཏོང་དགོས་ན་མ་འོངས་པ་ཕ་མ་ཚོ་གི་ཡིན་པས་ནས་ཕྲུ་གུ་དེར་ཆོས་ཞེན་ཕར་བཞག་ནས་ལུང་ཚན་གྱི་ཞེན་ཁོག་བཞག་ནས། ང་ཚོ་གཉན་ནད་བཏང་མཁན་དེ་རྒྱ་གུང་ཁྲན་ཡིན་པ། རྒྱ་གུང་ཁྲན་གྱིས་བོད་ནང་ལོགས་ལ་མང་པོ་མང་པོ་ཚུར་ཚུར་ཞུས་ཡོད་པ་དང་། ལྷག་པར་དུ་ད་ལྟ་བཙན་བྱོལ་ལ་འདྲ་པོ་བྱས་ན་ལོ་30་40་པོ་མིག་དཔེ་ལྟ་ས་འདྲ་པོ་བོད་གངས་ཅན་ལ་བལྟས་པ་ཡིན་ན་གྲྭ་གྲྭ་པའི་དུས་ཚོད་ལོ་30་ཟེར་བ། དེ་བརྩིས་པའི་མི་150་གི་སྐུ་གཟུགས་ཆུ་མོ་སྤེལ་ས་བོད་གངས་ཅན་ནང་ལོགས་ལ་དེ་ནང་ལོགས་ལ་ལོ་70་ཡར་བརྒལ་ཚར་མཁན་མི་གཉིས་གསུམ་ཅིག་མ་གཏོགས་མེད། དཔེར་ན་མཚོ་སྔོན་ནས་པ་འདྲ་པོ་ཅིག་ཡིན་པ་ཡིན་ན་འདི་པ་འདྲ་པོ་ཡིན་ན་སྐད་གྲགས་ཆེན་པོ་རེད་བ། དེ་འདྲའི་གི་ཚུར་ཚུར་བཏང་སོང་སྟེ་ཕྲུ་གུ་ཚོ་ལ་ཀླད་པ་ལ་བླུག་གི་བླུག་གི་བྱེད་དགོས་ཡ་དང་དེ་འདྲའི་བྱེད་པ་ཡིན་ན་མ་གཏོགས་གཞན་ང་ཚོ་དཀའ་ལས་ཁག་པོ་འདུག་དེ་རང་ཨ་ནི། རྒན་ལགས་བཀྲ་ཤིས་བདེ་ལེགས། ང་རང་སེམས་ནང་ལ་ནམ་རྒྱུན་རྟག་པར་དྲན་བསྡད་ཡ་པཎ་ཆེན་རིན་པོ་ཆེའི་སྐོར་ལ། ང་རང་ང་བོད་ནས་སླེབས་ཡོད་རེད། ཏི་སི་གི་རེད། ཨ་ནི་ང་རང་བོད་ཡིག་དང་དེ་འདྲ་ལ་དགའ་བོ་ཡོད། བྱས་ཙང་ང་རང་ནམ་རྒྱུན་དྲི་བ་མེད་བསམ་ཚུལ། དང་པོ། ད་ལྟ་པཎ་ཆེན་རིན་པོ་ཆེས་གསུང་རྒྱུ་ཡ་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་བོད་མི་རིགས་ཀྱི་བུ་རབས་ཚ་རྒྱུད་ཀྱི་མཚན་སྙན་ལ་གནོད་པའི་ཤུགས་རྐྱེན་ཕྲ་མོ་ཙམ་ཡང་ངའི་མི་ཚེ་ནང་མི་འཇོག་གི་དམ་བཅའ་བརྟན་པོ་བཞག་ཡོད་ཟེར་ཡིན་དུས་ཁྲིད་དུས་ངེས་ཤེས་ན་འདུག་ཡིན་ཙང་ད་ལྟ་ང་ཚོ་སྤྱིར་བཏང་2002 3 4 5 དེ་ཚོ་བོད་ནང་སླེབས་རྒྱུ་ཚང་མ་བོད་ཡག་བ་འདུག་ཟུར་ཁ་སློབ་གྲྭ་ནང་སུ་ཇཱ་དེ་ཚོ་ཚང་མ་པཎ་ཆེན་རིན་པོ་ཆེ་གི་སྐུ་དྲིན་ཉག་གཅིག་རེད་ད། སི་ཏཱ་ལིན་ལོར་མི་རིགས་ཀྱི་རྩ་མེད་བཏང་དགོས་ན་མི་རིགས་དེ་ག་སྐད་དང་ཡི་གེ་རྩ་མེད་བཏང་དགོས་རེད་ཟེར། སྐད་དང་ཡི་གེ་བོད་ནང་ལོགས་རྒྱ་མི་གི་རིག་གནས་གསར་བརྗེ་ལོ་10་ནང་ལོགས་ལ་ལག་པ་ལ་ཕྱེ་མ་འཁྱེར་ཡ་མེད་རྒྱུ། ཁ་ནས་མ་ཎི་འདོན་ཡ་མེད་རྒྱུ་དུས་འཁོར་དེ་འདྲའི་ཆགས་རེད་ད། དེ་ནང་ལོགས་ལ་པཎ་ཆེན་རིན་པོ་ཆེ་གཙོས་པའི་ད་ཚེ་བརྟན་གཞོན་ནུ་དམུ་དགེ་བསམ་གཏན་ཨ་ལགས་དོར་ཞི་ལ་སོགས་པ་ཅིག་གིས་བོད་མི་རིགས་ཀ་ཅིག་སྐད་དང་ཡི་གེ་དེ་ད་དངོས་གནས་རྟ་རྔ་ཙམ་མ་གཏོགས་ལྷག་ཡོད་མ་རེད། མེ་རོ་གསོ་མཁན་འདྲ་བོ་དེ་པཎ་ཆེན་རིན་པོ་ཆེ་རེད། དེ་ང་ཚོ་བཙན་བྱོལ་ནང་མང་ཆེ་བ་ཅིག་གིས་དྲན་ཐུབ་ཀྱི་མི་འདུག་ཚོར་ཐུབ་ཀྱི་མི་འདུག་དམིགས་བསལ་ང་རང་ཚོ་བོད་ནས་ཡོང་མཁན་དེ་ཚོ་གི་གཞས་ཚིག་ཡིན་ན་རེད། ག་རེ་ཡིན་ན་པཎ་ཆེན་རིན་པོ་ཆེ་དངོས་གནས་སེམས་ནང་གི་ཉི་མ་འདྲ་བོ་ཅིག་ར། ཨེ་འདྲ་ཡིན་དུས་ད་ང་རང་པཎ་ཆེན་རིན་པོ་ཆེ་ཨེ་འདྲའི་ཐོག་ནས་རྣམ་པ་ལྷན་རྒྱས་ཀྱིས་ མཛད་པ་ཐམས་ཅད་ནི་གསུང་མཛད་པ་མཆོག་ཡིན་ཟེར་བ་ནང་བཞིན་པཎ་ཆེན་རིན་པོ་ཆེ་ཡིག་འབྲུ་70000་ལ་སོགས་པའི་དེ་ཚོ་ལ་སློབ་སྦྱོང་བྱས་ནས་སོ་སོ་བུ་རབས་ཚ་རྒྱུད་ལ་བོད་སྐད་དང་ཡི་གེ་སློབ་ཡ་དེ་པཎ་ཆེན་རིན་པོ་ཆེ་གི་དམིགས་ཡུལ་འདྲ་བོ་དེ་རེད་བསམ་གྱི་འདུག་བྱས་ཙང་ཁོང་རང་གི་དེ་ཡོད། ཁྱོད་ཀྱིས་བོད་སྐད་ཤེས་ན་ངོ་ཚ་ན་མ་ཤེས་ན་ཆོག་བོད་ལྭ་གྱོན་ན་ངོ་ཚ་ན་ཆོག་འོན་ཀྱང་ཁྱོད་ཀྱིས་ཁྲག་དང་རུས་པ་ཇི་ལྟར་བྱེད་རྒྱུ་ཡིན་ཟེར་བ་ནང་བཞིན་སོ་སོ་བུ་རབས་ཚ་རྒྱུད་ལ་བོད་ཀྱི་སྐད་ཡིག་དང་རིག་གཞུང་འདི་ཚོ་རྒྱུན་འཛིན་བྱེད་ཡ་དེ་པཎ་ཆེན་རིན་པོ་ཆེ་གི་ད་རྗེས་དྲན་བྱེད་ཡ་རྗེས་དྲན་མཆོག་དེ་རེད་དྲན་གྱི་འདུག་ཐུགས་རྗེ་ཆེ། ངས་དེ་དྲི་བ་རང་མེད། ད་ད་ལྟ་དགེ་བཤེས་ལགས་ཀྱིས་སྤྱི་འཐུས་ཀྱི་ངོ་བོ་མེད་ཅེས་ང་ཚོ་འཐབ་རྩོད་ཀྱི་དེ་བྱུང་བགྲོ་གླེང་གང་ཞིག་ཡིན་འདུག་བསམ། སྤྱིར་བཏང་ངེད་ཀྱི་དྲི་བ་དེ་གང་ནས་འགྲོ་ཚར་སོང་། དེ་ལ་ལན་འདེབས་ཀྱི་གནང་ཚར། ད་ངས་དེ་འབྲེལ་བ་ཆེ་ཤོས་དེ་ང་རང་ས་གནས་ལ་ཡ་ནིའུ་ཡོག་གི་ལྷག་དཀར་རྒྱང་ལ་རྒྱུན་ལས་བྱེད་ཅིག་ལས་ཀ་བྱེད་ཅིག་ད་ལོ་12་འགྲོ་གི་ཡོད། དེ་ཡིན་དུས་ཙམ་པ་ལོ་12་འདིའི་ནང་ལོགས་ལ་ཡ་ད་ལྷག་དཀར་རྒྱུན་ལས་ནས་མ་ང་དགོངས་པ་སྤྲོད་རོགས་བྱེད། དགོངས་པ་སྤྲོད་རོགས་བྱེད་ལབ་ནས་ལོ་གསུམ་འགྲོ་སོང་། ང་དགོངས་པ་ཞུ་གི་ལབ་དུས་ཁ་ཤས་ཀྱིས་ང་ཁྱོད་ཞུ་ན་ང་ཚོས་ཞུ་འགྲོ་གི་ལབ། དེ་འདྲ་བྱས་ནས་ཞུ་མ་ཐུབ་པ་གི་གནས་སྟངས་བྱས་ནས་ད་ལྟ་བར་དུ་ལྷག་བསྡད་ཡོད། བྱས་ཙང་ད་འདི་ཡིན་དུས་ཙམ་པ་ད་ལྟ་སྒོར་གཞས་ཀྱི་དྲི་བ་ཁ་ཤས་སླེབས་དུས་ཙམ་པ། ད་འདི་ང་རང་འདྲ་བོ་བྱས་ན་འཐབ་རྩོད་པ་ཅིག་གི་ངོས་ནས་སྒོར་གཞས་ཀྱི་དྲི་བ་དེ་སླེབས་ཡོང་དུས་ཙམ་པ་མཚམས་མཚམས་ད་ངས་འདི་བརྒྱུད་རིམ་འདི་ཆ་ཚང་མཐོང་ཙང་འདིའི་སྒང་ལ་ཚོར་བ་རྣོན་པོ་གི་ཐོག་ནས་ངས་ཀྱི་ཨ་ནི་སྒོར་གཞས་དང་འཐབ་རྩོད་གཉིས་སྤྲེལ་སྤྲེལ་བཏང་ནས་དྲི་བ་སླེབས་ཡ་དེ་ལ་ཡ་རྩོམ་བྱས་ནས་བྲིས་ནས་ང་ཚོ་ནང་བཞག་ཡོད། དེ་ལ་ཡང་ནི་དགའ་མོས་བྱེད་མཁན་དང་མཆན་འབྲི་མཁན་མང་པོ་བྱུང་སོང་། དེ་དུས་ཙམ་པ་ད་ང་རང་འདྲ་བོ་བྱས་ན་2005་ལ་ཨ་རི་སླེབས་རེད། དེ་དུས་ཙམ་པ་ཨ་ནི་གཅིག་དྲན། དེ་ཨ་རི་གི་ཡང་ན་གོང་དུ་དགེ་བཤེས་ལགས་གསུངས་པ་ནང་བཞིན་མཚན་ཚོགས་ཤིག་ཚོགས་ཡོང་དུས་ཙམ་པ། ཨ་ནི་མཚན་ཚོགས་འདུ་ཚོགས་དང་ཌན་སི་པར་ཊི་ཚོགས་ཡོང་དུས་ཙམ་པ་དེ་ནི། ད་དེའི་སྐབས་ཀྱི་ཨ་མ་ལགས་ཁ་ཤས་ཕྱུ་པ་དང་པང་གདན་གྱོན་བྱས་ཌན་སི་འཁྲབ་དུས་མ་བདེ་བ་ཞེ་པོ་ཅིག་ད་ལོ་ཆེན་པོ། དེ་རྗེས་ལ་ཡ་ད་2012་13་ནས་ད་ང་ཚོ་ལྷག་དཀར་འགོ་བཙུགས་ནས་ད་འཛམ་གླིང་ལ་ཡ་ད་ག་རེ་ཞུ་ད་སྒོར་གཞས་དེ་དར་ཁྱབ་ཆེན་པོ་ཞེ་པོ་འགྲོ་ཡོད་པ། དེ་ཡིན་དུས་ཙམ་པ་ད་དེང་སང་ད་དཔེར་ན་ལྷག་དཀར་མང་པོ་བཙུགས་མཁན་གྲྭ་ས་དེ་ཚོ་ལ་ང་ཚོ་གི་འབོད་སྐུལ་ག་རེ་ཞུ་གི་ཡོད་ན། ཁྱེད་རང་གི་སྒོར་གཞས་ཡིན་ན་ཁྱེད་རང་གཟའ་ག་རེ་ལ་འཁྲབ་ན་འགྲིག་གི་རེད། ཡིན་ན་ཡང་ལྷག་དཀར་སྲུང་བརྩི་བྱེད་མཁན་ན་གཟའ་ལྷག་པ་རང་ལ་ཁྱོད་རང་ཚོ་གི་སྲུང་བརྩི་བྱེད། སྲུང་བརྩི་བྱས་པ་ནི་ང་ཚོ་འབོད་སྐུལ་ག་རེ་ཞུ་གི་ན་ལྷག་དཀར་སྲུང་བརྩི་གསར་པ་བྱེད་མཁན་ད་དེང་སང་མང་རུ་མང་འགྲོ། དེ་འདྲའི་མཐོང་བ་དང་ལམ་སང་ང་ཚོ་འབྲེལ་བ་བྱས་ནས་འབོད་སྐུལ་ག་རེ་ཞུ་གི་ཡོད་ན། ལྷག་དཀར་སྲུང་བརྩི་བྱེད་ས་དེ་ལ་ངེས་པར་དུ་བོད་རྒྱལ་དར། བོད་རྒྱལ་ཁབ་ཆེན་པོའི་རྒྱལ་དར་གཅིག་བྱས། སྐྱབས་མགོན་རིན་པོ་ཆེའི་སྐུ་པར་གཅིག་བྱས། སྐྱབས་མགོན་རིན་པོ་ཆེ་གི་རྒྱལ་བའི་ཞབས་བརྟན་བྱས། བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བྱས། བྱུང་ན་བོད་ཀྱི་རིག་གཞུང་དང་ད་མཐུན་པའི་གི་ལས་ཀ་བྱེད་རོགས་བྱེད། དེ་གི་མཚོན་བྱེད་དུ་ང་ཚོ་ནིའུ་ཡོག་ལ་ཡིན་ན་ད་ལེགས་བཤད་ལྗོན་དབང་གི་རྩ་ཚིག་ཅིག་ཨུ་ཚུགས་འཇགས་ཀྱི་དེ་རྐུབ་ལ་རྟག་པར་འདོན་བསྡད་ཀྱི་ཡོད་རེད། བྱས་ཙང་ད་འདི་བརྒྱུད་རིམ་ཁྲོད་ནས་ད་བར་སྐབས་ཅིག་ནས་ད་སྒོར་གཞས་དང་དེ་འདྲའི་ཤུགས་ཆེན་པོ་དར་ཡོང་དུས། ད་སྒོར་གཞས་འདི་དར་ཚེ་ད་སྒོར་གཞས་ལ་མི་ཞེ་པོ་སླེབས་ཀྱི་འདུག་སྐད་འབོད་ལ་སླེབས་ཀྱི་མི་འདུག་ལབ་མཁན་དེ་ལབ་མཁན་རིགས་དེ་དང་ཤོས་དེ་ད་འཐབ་རྩོད་བྱེད་མཁན་གྱི་མི་མ་རེད། ང་རང་གི་ལྟ་བའི་ནང་ལོགས་ལ་འཐབ་རྩོད་ནང་ལ་ཆ་ཤས་མ་ལེན་མཁན་གོ་རྒྱུ་མཐོང་རྒྱུ་མེད་མཁན་དེ་ཚོ་གི་དྲ་རྒྱ་སྒང་ལ་བྲིས་ནས་སྤུར་ནས་རེད་བ། ད་འདི་འདྲ་འགོ་བཙུགས་སོང་། ད་འདི་སྐབས་སུ་ངས་རྩོམ་འདི་བྲིས་ཡིན། ད་འདིའི་ཤུགས་རྐྱེན་འདི་ད་སྙིང་རྗེ་དེང་སང་འཐབ་རྩོད་བྱེད་བསྡད་མཁན་དེ་འདྲས་ཀྱིས་ད་འདི་ད་ག་རང་ཡིན་ས་རེད་བསམ་བྱས། ཨ་ནི་ང་ཚོ་འཐབ་རྩོད་བྱེད་ས་ལ་མི་སླེབས་ཀྱི་མི་འདུག་ད་འདི་ཁོང་ཚོ་གིས་ད་སང་ནམ་ཟླ་གི་སྐད་ཆ་རེད་ད། འཐབ་རྩོད་བྱེད་ས་ལ་མི་སླེབས་ཀྱི་མི་འདུག་འདི་ལབ་ཀྱི་འདུག་ད་ང་འདི་བྱས་ན་ང་ཚོ་འཐབ་རྩོད་བྱེད་ཀྱི་བརྒྱུད་རིམ་ནང་ལོགས་ལ་ང་ཚོ་ལ་བློ་ཕམ་དེ་འདྲ་བྱུང་ནས་མི་མ་སླེབས་ནས། ད་ད་གིན་དགེ་བཤེས་ལགས་གསུངས་པ་ནང་བཞིན་རེད། མི་སླེབས་ན་མ་སླེབས་ན་སོ་སོ་སླེབས་པ་དེ་སོ་སོ་རང་གིས་ཡིད་ཆེས་བྱེད། ག་རེ་བྱས་པ་དེ་མི་གཅིག་ལ་ངོམ་སོ་རྒྱག་ཡ་དང་གཅིག་མིང་འཁྱེར་ཡ་དང་དེ་འདྲའི་ཆེད་དུ་མ་རེད་བ། སོ་སོ་སོ་སོའི་རྒྱལ་ཁབ་དང་སོ་སོའི་མི་རིགས་ཆེད་བྱེད་དུས། ང་ཚོ་འདྲ་བ་བྱས་ན་མི་སླེབས་ན་མ་སླེབས་ན་ག་རེ་བྱས་པ་དེ་སོ་སོ་རང་གི་ཆེད་དུ་བྱས་ཡིན། སོ་སོ་གི་ལས་འགན་བྱས་ཡིན་བསམ་པ་མ་གཏོགས་གཅིག་གིས་ཕར་ཡུལ་བཤད་ས་དང་ཡུལ་འདྲ་བ་ཞིག་ཡོད་པ་ངོས་འཛིན་བྱེད་ཀྱི་མེད། དེ་ཡིན་དུས་ཙམ་པ་ཨ་ནི་ག་རེ་ཞུ་དགོས་རེད། ད་ལྟའི་ཆ་ལ་ལྷག་དཀར་དང་སྒོར་གཞས་ཀྱི་གནས་སྟངས་འདི་ལ་ད་ང་ཚོ་ནིའུ་ཡོག་གི་ལྷག་དཀར་འདྲ་བ་བྱས་ན་ད་ངས་སྔོན་མ་དེ་སྔོན་མང་པོ་ཞུས་ཡིན། ང་ཚོ་ལ་དཀའ་ངལ་ཞེ་པོ་འཕྲད། དང་པོ་ལྷག་དཀར་འགོ་བཙུགས་པའི་སྐབས་སུ་ད་དེ་རིང་འདི་ནང་ལ་ཕེབས་མཁན་མང་ཆེ་དང་པོ་ལྷག་དཀར་འགོ་བཙུགས་པའི་རྒྱབ་སྐྱོར་གནང་མཁན་རྐྱང་རྐྱང་རེད་ཤག་དེ་ཡིན་དུས་ཙམ་པ་དང་པོ་ཡག་པོ་འགྲོ་རེད། ད་བར་དུ་ཕྱིན་ནས་ལྷག་དཀར་འདི་ག་ལ་དགྲ་རྒྱབ་པའི་འགོ་བཙུགས་ཅིག་རང་བཙན་རེད་ཤག་ལབ་ཡ་ལ་སོགས་པ་ལ། སྐྱབས་མགོན་རིན་པོ་ཆེ་ལ་ཁ་གཏད་རེད་ཤག་ལབ་ཡ་ལ་སོགས་པ་འདི་འདྲ་བྱས་ནས་ལྷག་དཀར་ལ་མཐའ་མ་མི་རྩ་ནས་མ་སླེབས་ཀྱི་གནས་སྟངས་ཅིག་ཆགས་སོང་། རྒྱུན་ལས་ཁ་ཤས་ཀྱིས་མི་ལྔ་དྲུག་དེ་འདྲ་འཛོམས་དགོས་ནས་ཐོན་སོང་། འདི་སྔོན་ལ་ང་ཚོ་ལོ་ཁ་ཤས་ཀྱི་རིང་ལ་མི་ཞེ་པོ་སླེབས་པ་མ་ཚད། མ་གན་མེ་ཌི་སན་སི་ཀོ་ཡར་གར་ཌེན་དང་ ཨ་ནི་14 Union Square Garden དང་དེ་ནི་མར་སྲུང་བརྩི་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་ཡོད་པ་དེ་ཆགས། ཡིན་ན་ཡང་ད་འདིའི་རྗེས་ལ་གནོན་ཤུགས་འདི་འདྲ་ཅིག་སླེབས་ཡོང་དུས་ཙམ་པ། གནོན་ཤུགས་དེ་འདྲའི་ཧང་སང་གི་སླེབས་ཡོད་རེད། ཡིན་ན་རྒྱུན་ལྷག་པ་ཆད་མ་ཆད་ཅིག་མུ་མཐུད་ནས་འགྲོ་ཡ་དེ། ང་ཚོ་སྐབས་ཐོག་གི་ལྷ་ཁང་རྒྱུན་ལས་ནང་ལོགས་ལ་ཡ་ད་སྙིང་སྟོབས་དང་མ་སོང་ན་རེ་བ་ཆེ་ཤོས་དེ། དེ་ནས་ང་ཚོ་ཕྱི་རྒྱལ་གྱི་མི་སྣ་གཅིག་སྔོན་མ་སློབ་གྲྭ་ཆེན་པོ་ཞིག་ནང་ལོགས་ལ་ལྷག་དཀར་གདན་འདྲེན་ཞུས་རྗེས་ཨ་ནི་སྒོར་གཞས་འཁྲབ་ཡ་དང་འདི་འདྲས་ཀྱི་གོ་སྐབས་ཤིག་བསྐྲུན་ཡོད། ཁོ་རང་ཨ་ནི་ཕ་གི་སྐྱབས་མགོན་རིན་པོ་ཆེ་མཇལ་བའི་སྐབས་སུ། འདི་པར་དེ་གའི་ཚང་མ་བསྟན་དུས་ཙམ་པ་ཨ་ནི་སྐྱབས་མགོན་རིན་པོ་ཆེ་གིས་ཐ་མ་མར་ལོགས་ཀ་ལ་མ་ལ་ཁོ་ལ་ལས་ཀ་ག་རེ་གནང་འགོ་བཙུགས་རྒྱུ་མ་འགོ་བཙུགས་ཚར་ཏེ་མཇུག་སྐྱོང་དགོས་རེད། དེ་གའི་དེ་ལ་ཡང་ཁྱོད་ཚོ་མཇུག་སྐྱོང་དགོས་ད་ལབ་ནས་ལན་བསྐུར་ནས་ཁོ་རང་ཚོ་ཡོང་ནས་ད་བར་སོ་སོ་ལ་འདི་སྐད་ཆ་དེ་བཤད། འདི་གི་དངོས་གནས་ག་ཚོད་དཀའ་ངལ་ཞིག་འཕྲད་པ་ཡིན་ན། མཐའ་མ་ང་རང་ཚོ་གཡས་གཡོན་ལ་བསྡད་མཁན་དེ་ཚོ་གིས་ད་ཁྱོད་ཚོ་འཇོན་ས་མ་རེད། ད་ཡར་རྩིས་ཕར་ལྷག་པར་ཕར་མེད་པ་བཟོས་བཞག་ན་མ་རེད་ལབ་མཁན་དེ་འདྲ་བྱུང་། ཡིན་ན་ང་ཚོ་འདི་བཀའ་དེ་སེམས་ལ་བཞག་རྗེས་ད་ལྟ་བར་དུ་རྒྱུན་བསྐྱངས་ནས་ད་དེང་སང་ལྷག་དཀར་མང་རུ་མང་རུ་འགྲོ་གི་ཡོད་རེད། ཡིན་ན་ལྷག་དཀར་གྱི་འདི་གཅིག་པོ་མ་བྱས་པ་བྱས་ལྷག་དཀར་སྲུང་བརྩི་གསར་པ་བྱུང་མཁན་དེ་ཚོ་ལ་ང་ཚོ་འབྲེལ་བ་བྱས་ནས་འབོད་སྐུལ་ཞུ་གི་ཡོད་ལ། རྒྱལ་དར་བྱས་སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བྱས་རྒྱལ་གླུ་འདོན་དགོས་ཡ་དང་སྐྱབས་མགོན་རིན་པོ་ཆེ་གི་རྒྱལ་བའི་ཞབས་བརྟན་འདོན་དགོས་ཡ་དེ་འདྲ་བྱེད་ཀྱི་ཡོད། དེ་ཡིན་དུས་ཙམ་པ་ད་ངའི་རེ་བ་གཙོ་བོ་དེ་འཐབ་རྩོད་པ་དེ་ཚོ་གིས་ཨ་ནི་ལྷག་དཀར་སྒོར་གཞས་དང་ལྷག་དཀར་གཉིས་ཀ་ཨ་ནི་དེ་འཐབ་རྩོད་སྒང་ལ་མི་སླེབས་ཀྱི་མི་འདུག་ལབ་ཡ་དེ་འབྲེལ་བ་དེ་འདི་ད་ངས་ཀྱི་འདི་རྨོངས་འཆར་ཞིག་གཏོང་གི་འདུག་འདི་མ་བྱེད་ན་བསམ་གྱི་འདུག་ངས་འདི་འབོད་སྐུལ་འདྲ་ཞིག་དེ་བོད་མི་ཚོ་ཡང་བསྐྱར་རང་བྱས་ནས་ཞུ་བའི་ལོ་ཅིག་གནང་། ལགས་སོ་ཐུགས་རྗེ་ཆེ་གནང་། ཨ་ནི་ད་དེ་རིང་ད་ས་ང་ཚོ་ནིའུ་ཡོག་ནང་ལོགས་ལ་ད་བོད་རང་བཙན་འཐབ་རྩོད་པའི་གི་ཚོགས་པ་དང་སྒེར་ཚང་མའི་ནང་ད་འཐབ་གྲོགས་ཆུང་ཤོས་ལོ་ཆུང་ཤོས་ཨ་ནི་ཁོང་རང་བུད་མེད་རེད། ད་ལྟ་སྒོར་གཞས་འཁྲབ་མཁན་དེ་ཚོ་ཚང་མ་དང་ལོ་མཉམ་རེད། སྒོར་གཞས་ཡག་པོ་འཁྲབ་གི་རེད། ཡིན་ན་རང་བཙན་ག་ལ་དཔེ་མི་སྲིད་པའི་སེམས་ཤུགས་ཆེན་པོ་ཡོད་རེད། ལས་འགུལ་ད་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ཡང་རེད། ད་བཀའ་མོལ་འདི་གནང་ཚར་བ་རེད། ད་ནང་བཞིན་གྱི་མོ་རང་འགྲོ་བཞིན་པ་ཡིན་ན་ཨ་ནི་ཅིག་སོ་སོའི་གི་ཆ་ནས་ཨ་རིའི་ནང་ལ་མཐོ་སློབ་ཐོན་ཚར་ནས་ད་ལྟ་ལས་ཁུངས་ནང་ལ་ཕྱག་ལས་གནང་ཡ་འགོ་བཙུགས་ཚར་བ་རེད། འདི་བོད་རྒྱལ་ཡོངས་རང་བཙན་ལྷན་ཚོགས་ཀྱི་ཨ་ནི་ཨིན་དྲུང་ཡིད་ཚེ་རིང་ལགས། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ། ཚང་མ་ལོ་བཀྲ་ཤིས་བདེ་ལེགས། ཨ་ནི་དེ་རིང་ང་ཚོའི་གི་ད་ལྟའི་དུས་ཆེན་ད་ཨི་ཝེན་ཊི་དེ་འདྲ་ཅིག་ལ་ཨ་ནི་ང་ཚོའི་གི་དམིགས་བསལ་གྱི་སྐུ་མགྲོན་རྒན་ལགས་གོ་དེ་བཞིན་སློབ་དཔོན་པ་གོ་ལ་ཚོ་དེ་འདྲ་ལ་ཨ་ནི་དེ་ག་ཕེབས་པ་དེ་ལ་ཨ་ནི་ང་ཚོ་ཚང་མའི་གི་ད་ང་ཚོ་ཚང་མ་རོགས་པ་རོགས་འཐབ་རྩོད་པ་གཅིག་པ་རོགས་པ་གི་ཚབ་ཞུས་བྱས་ཨ་ནི་ཚོགས་གཙོ་ང་ཚོ་གི་ཚོགས་གཙོ་ལ་གོ་ལོ་བ་ལ་མཇལ་དར་ཅིག་ཕུལ་རོགས་ཞུ་ན། རྒན་ལགས་ལ་མཇལ་དར་ཅིག་ཕུལ་རོགས་ཞུ། ཨ་ནི་དེ་འདྲའི་དེ་རིང་གི་དེ་འདྲའི་དུས་ཚོད་ཐུང་ཐུང་དེ་འདྲ་ཞིག་ལ་ཨ་ནི་གསལ་བསྒྲགས་བྱེད་པ་ཨ་ནི་དེ་འདྲའི་མི་མང་པོ་ཞིག་ཕེབས་ཤག་རོ། མི་ཚང་མ་ང་ཚོ་ནམ་རྒྱུན་ངོ་ཤེས་པ་རྐྱང་རྐྱང་རེད། ད་འཐབ་རྩོད་ལ་100%ལས་ལྷག་བྱེད་མཁན་རྐྱང་རྐྱང་རེད་ཤག་ཨ་ནི་སེམས་པ་གཏིང་ནས་ཨ་ནི་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་དེ་གནམ་གཤིས་ཆར་པ་གི་འདུག་ད་དཔེ་ཆར་པ་ཆད་ཚར་ཤག་ཨ་ནི་ཚང་མ་ལ་གལ་སྲིད་བང་བ་ར་ཞིག་ལ་དགོངས་འགལ་མེད་པ་ཞུ། ཨ་ནི་དེ་རིང་གི་ད་ལྟ་འདི་ང་ཚོ་གི་དེ་རིང་ཊོ་པིག་དེ་བརྗོད་གཞི་འདི་ཨ་ནི་ཀུན་གཟིགས་རྒྱལ་བ་པཎ་ཆེན་རིན་པོ་ཆེ་ལ་ཨ་ནི་དེ་འདྲའི་གི་ཐོག་ནས་ད་དེ་འདྲའི་གི་གལ་ཆེན་པོ་ཅིག་བརྩིས་བྱས་རེད་བ། ཚང་མ་གཟའ་སྤེན་པ་ཉི་མ་མ་གཞི་གུང་སེང་ཡོད་མ་རེད། ཁ་ཤས་ལས་ཀ་བྱས་ཚར་བ་ནས་སླེབས་ཤག་ད་ལྟ་རང་ཨ་ནི་དེ་འདྲའི་གི་སོ་སོ་ཚང་མ་ནང་ལོགས་ལ་བདུན་ཕྲག་ལས་ཀ་རྐྱང་རྐྱང་བྱས་དེ་འདྲའི་གི་དེ་འདྲའི་དུས་ཚོད་དམིགས་བསལ་དང་དེ་འདྲའི་ལས་སླ་པོ་མི་འདུག་བ། དེ་འདྲའི་ལ་ཕེབས་ཤག་ཨ་ནི་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞེས་ཞུ་ཡ་ཡིན། བཀའ་དྲིན་ཆེ། ཚང་མ་ལ་བཀའ་དྲིན་ཆེ། ཨ་ནི་རྒན་འཇམ་དབྱངས་ནོར་བུ་ལ་བཀའ་དྲིན་ཆེ། ལགས་སོ། ལགས་སོ། ཨ་ནི་སྐུ་པར་དུ་པར་དུ་རྒྱག་མཁན་ཡིན་ན། འདི་ཕར་སྡོད་རྒྱུ་ན། གསོལ་ཇ་མཆོད་རོགས་གནང་། ཨ་ནི་བག་ལེབ་ཡོད། རྒན་ངའོ་ལགས།